ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཟླ་བ་སྔོན་མའི་ཚེས་19ནས་དབུ་འཛུགས་ཀྱིས་ཟླ་བ་འདིའི་ཟླ་མཇུག་བར་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་འོས་བསྡུ་ཆེན་མོ་འགྲོ་བཞིན་པ་རེད། འདི་དང་འབྲེལ་ནས་ད་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅའ་བཞུགས་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་དང་རྒྱ་གར་རྒྱལ་ས་ལྡི་ལི་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་Foundation for Non-Violent Alternatives ཞེས་འཚེ་བ་མེད་པའི་ཐབས་ལམ་གྱི་གདམ་ཁའི་ཐེབས་རྩ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་གཉིས་དང་ལྷན་དུ་ད་ད་ལྟ་འགྲོ་བཞིན་པའི་རྒྱ་གར་གྱི་འོས་བསྡུ་ཆེན་མོའི་ཁ་ཕྱོགས་དང་བོད་ཀྱི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ད་དགྲ་འདུལ་ལགས་ལྡི་ལི་ལ་ཡོད་པ་སོང་ཙང་ད་དྲ་རྒྱའི་ཐོག་ནས་ང་ཚོ་འདི་ནང་མཉམ་ཞུགས་གནང་གི་ཡོད། ཨ་ནི་ད་བརྩོན་འགྲུས་ལགས་དང་རྣམ་པ་གཉིས་ཀ་དེ་རིང་ང་ཚོ་འདི་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ཐོག་མ་དེ་ལ་ད་ད་ལྟ་འོས་བསྡུ་ཆེན་མོ་ཞུས་པའི་སྐབས་སུ། ད་ཚང་མ་གི་སེམས་ནང་དྲི་བ་གཅིག་རང་གཅིག་རང་ད་རྒྱལ་ཁ་སུ་ལ་ཐོབ་ཀྱི་རེད་ལབ་ནས་དྲི་བ་འོ་འདི་ཆགས་ཀྱི་འདུག་ཨ་ལ། འདི་ཞུ་དུས་རྣམ་པ་གཉིས་ཀྱི་ངོས་ནས་ད་ད་ལྟའི་གི་འོས་བསྡུ་གི་ཁ་ཕྱོགས་འདི་ག་འདྲ་འདྲ་བོ་ཅིག་ལ་འགྲོ་བ་གཟིགས་ཀྱི་འདུག་བརྩོན་འགྲུས་ལགས་ནས་འགོ་འཛུགས་གནང་། རེད། ད་ད་འོས་བསྡུ་ཚ་ཚ་འུར་འགྲོ་བཞིན་པ་འདི་འདྲ་ཞིག་རེད་བ། དང་པོ་ཐོག་མ་བསམ་དུས་ད་ད་ལྟ་BJPཆབ་སྲིད་ཚོགས་པ་ད་རྒྱལ་ཁ་ཐོབ་ཀྱི་ཡོད་ཤག་བརྩི་ཡ་འདྲ་ཅིག་འདི་འདྲ་ཞིག་འདུག་བ། ཡིན་ནའི་བར་སྐབས་ཅིག་ལ་ཡ། རྒྱ་གར་འོས་བསྡུ་ནང་ལ་ཡ་མཉམ་ཞུགས་བྱེད་མཁན་གྲངས་འབོར་འདི་སྔོན་མ་ཡིན་ན་67་68སླེབས་ཀྱི་ཡོད་རེད། ད་ལོ་ཨ་ནི་ད་61་ནོན་མ་ནོན་དེ་འདྲས་ཅིག་རེད་ཤག་མཉམ་ཞུགས་བྱེད་མཁན་ཏོག་ཙམ་ཉུང་བ་འགྲོ་གི་འདུག་འདི་མི་སོང་ཙང་BJPལ་ཡ་གྱོང་རག་གི་མེད་ན་བསམ་ཡས་ཀྱི་གནས་ཚུལ་འདི་འདྲས་ཅིག་གསར་འགྱུར་ཁག་ལ་བརྒྱུད་ལམ་ཁག་མང་པོ་ཞིག་ནང་ཐོན་སོང་། མ་ཚད་འདིའི་གི་ཐོག་ནས་རྒྱ་གར་གྱི་ཚོང་འབྲེལ་གྱི་ཐོག་ནས་མ་རྩའི་འབོམ་ཁོ་རང་ཨ་ནི་མ་གང་ལ་གང་འཚམ་སྒོར་མོ་ཐེར་འབུམ་མང་པོ་ཨ་ནི་གྱོང་གུན་རག་པའི་གི་གནས་སྟངས་འདི་འདྲའི་ཆགས་སོང་། འདིའི་ཐོག་ནས་ད་གཞུང་འདི་BJPམ་སླེབས་པ་བྱས་ཡང་མནའ་འབྲེལ་གྱི་གཞུང་གསར་པ་ཅིག་སླེབས་མ་ཡོང་བསམ་པའི་གི་སེམས་ཁྲལ་འདི་འདྲའི་ཅིག་སླེབས་སོང་། ཡང་གནད་དོན་དབྱེ་ཞིབ་པ་འགའ་ཤས་ཅིག་གིས་ད་འདི་འདྲ་རང་ད་ཡིན་གྱི་མ་རེད། BJPཚོགས་པ་འདི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ས་མིག་ཨ་ནི་ས་གནས་གྲོས་ཚོགས་ཀྱི་ཚོགས་མི་300ཙམ་ཅིག་ལ་ཡ་ཨ་ནི་སོ་སོའི་ཁ་གཏད་དང་ཨ་ནི་ཁྱད་པར་འདི་ཨ་ནི་འོས་གྲངས་འབོར་འབུམ་2ལས་ལྷག་ཙམ་ཅིག་གི་ཐོག་ནས་ཐོབ་པ་འདི་འདྲའི་མང་པོ་ཡོད་རེད། བྱས་ཙང་འདི་ག་ཅིག་གི་ད་རྗེས་ནོན་མདོག་ཁ་པོ་མ་རེད། བྱས་ཙང་ཆབ་སྲིད་ཚོགས་པ་BJPམུ་མཐུད་ཅིག་སླེབས་མདོག་ཁ་པོ་རེད་ཟེར་བྱས་འདི་འདྲའི་གི་ད་ཚ་ཚ་འུར་འུར་གྱི་འོས་བསྡུ་ད་ལྟ་ད་བགྲོ་གླེང་དང་འོས་བསྡུ་ད་ལྟ་འགྲོ་དང་འགྲོ་བཞིན་པ་འདི་འདྲ་ཅིག་རེད། གཞི་ནས་ད་དངོས་སུ་ཕྱི་ཟླ་6པའི་ཚེས་4ལ་མཐོང་གི་རེད་བ། ང་རང་འདྲ་བོ་ཆ་བཞག་ན་ད་ཨེ་འདྲ་རང་གི་ཉམས་ཞིབ་བྱེད་མཁན་མཁས་དབང་ཨེ་འདྲ་ཡོད་རེད། འདི་ཚོ་ལ་ང་ཚོ་ཨིན་ཇིའི་ཐོག་ཞུ་བ་ན་psephologist ལབ་ཀྱི་རེད་བ། ང་རང་འདྲ་བོ་ཆ་བཞག་ན་འདི་ལྟ་མིན་ཡང་ཆབ་སྲིད་ཚན་རིག་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་འོས་བསྡུ་ག་དུས་སླེབས་ན་རྒྱ་གར་ཙམ་མ་ཡིན་པར་རྒྱལ་ཁབ་ག་རེ་ཡིན་ན་ཡང་སྤྱིར་བཏང་གི་ད་ཨིན་ཇིའི་ཐོག་ཞུ་ན་follow བྱེད་ཡ་གི་ལུགས་སྲོལ་འདྲ་བོ་ཞིག་ཡོད། སོ་ཨ་ད་རྒྱ་གར་གྱི་འོས་བསྡུ་འདྲ་བོ་ལྟ་བ་ཡིན་ན་དཔེ་སྙིང་རྗེ་མོ་འདུག་ག་རེ་ཟེར་ན་ད་རྒྱལ་ཁབ་དམངས་གཙོ་ཙམ་མ་ཡིན་པར་ད་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཅིག་ད་འོས་བསྡུ་སྒང་འགྲོ་གི་རེད། ང་ཚོ་བཙན་བྱོལ་བོད་གཞུང་རྒྱ་གར་ནང་ཆགས་ཡོད་ཙང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག་ཏན་ཏན། ཨ་ནི་རྒྱ་གར་སུ་ཐོབ་ཀྱི་རེད་མ་རེད་ལབ་ཡ་དེ་ད་སྤྱིར་བཏང་མི་ཤེས་ཤིག་མ་རེད། སོ་ང་རང་ངོས་ནས་ད་ཨེ་འདྲའི་མི་མང་པོ་གིས་ད་སྐད་ཆ་བཤད་བསྡད་ཡོད། ད་རྒྱ་གར་འགྲོ་ཡིན་ན་དེང་སང་རྒྱ་གར་གྱི་གསར་འགོད་པ་ཡིན་ན་འདྲ་མི་ཌི་ཡ་ཡིན་ན་འདྲ་ག་རེ་ཡིན་ན་ཚང་མ་ཨི་ལེག་ཤན་སྒང་དོ་སྣང་བྱེད་ཀྱི་ཡོད། ད་དེ་ཚོ་ནང་སྐད་ཆ་རབ་དང་རིམ་པ་མང་པོ་འགྲོ་གི་འདུག་ད་བརྩོན་འགྲུས་ལགས་བཤད་པ་ནང་བཞིན་རེད། དུས་ཚོད་གཅིག་སྐབས་སུ་ད་དམིགས་བསལ་གྱི་དེ་སྔའི་ཀོང་གྷི་རེས་འགྲོ་ཆ་བཞག་ན་Bharat Jodo Yatra གི་ཁོང་ཚོ་ལ་གྲོས་ཞུ་སླེབས་རེད་ད། ཁོང་ཚོ་ལ་ཅིག་འབོད་སྒྲ་དང་ཤུགས་ཆེན་པོ་ཞུ་སླེབས། ཡིན་ཡང་གང་ལྟར་མ་ལྟར་ད་སྤྱིར་བཏང་གི་འདུག་ལྟ་བའི་སྐབས་སུ་ཡིན་ན་མང་ཆེ་གི་ད་འབོད་སྒྲ་གཅིག་གྱུར་རེད་ཤག་BJP ད་ལྟ་སྐབས་སུ་བབས་པའི་རྒྱ་གར་གྱི་གཞུང་ཟིན་མཁན་གྱི་ད་ཆབ་སྲིད་ཚོགས་པ་ཡོད་ར། ཁོང་ཚོ་རང་འཇགས་གཞུང་ལ་སླེབས་ཀྱི་ད་ནུས་པ་ཆེན་པོ་འདུག་ལབ་ནི་འདི་འདུག་ཡིན་ཡང་དམིགས་བསལ་གྱི་སྤྱིར་བཏང་ལྡི་ལི་ག་ཅིག་རང་གི་ད་གྲོས་ཚོགས་འདི་ལྟ་ན་དཔེ་སྙིང་རྗེ་མོ་འདུག་གང་ཡིན་ཟེར་ན་ད་ལྡི་ལི་ལ་ངས་ནོར་མེད་ན་ཕལ་ཆེར་སིཊ་བཞི་ཡོད་རེད་ད། གྲོས་ཚོགས་ག་ཅིག་ཨ་ནི་འདི་ཚང་མ་BJP ཁོ་རང་གི་ཀེན་ཌི་ཌེ་ཊི་ཚང་མ་གསར་པ་བདམས་ཤག་འདི་གིས་ག་རེ་སྟོན་གྱི་འདུག་ན་སྤྱིར་བཏང་གི་གཅིག་དབང་ཆ་གཅིག་ལ་ཡོད་པའི་སྐབས་སུ་འདི་ལ་རྒྱུན་དུ་སྤྲད་ཡ་ཅིག་འདུག་འདི་ལུགས་སྲོལ་འདི་དཔེ་ཡག་པོ་མེད་པ་དང་ང་ཚོ་ཨིན་ཇི་ཐོག་ཞུ་ན་anti incumbency ལབ་ཡོད་ར། འདི་ཤུགས་ཆེན་པོ་ཅིག་ཏན་ཏན་ཅིག་ཡོད་ས་རེད་བསམ་གྱི་འདུག་ཡིན་ཡང་ད་སྤྱི་ཡོངས་ནས་ད་དམངས་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན་ད་BJP ཕལ་ཆེར་ཏན་ཏན་བསྐྱར་དུ་སླེབས་ཀྱི་རེད་ལབ་ནི་དེ་འདྲ་འགྲོ་ཡིན་ས་རེད། ལགས་སོ། ལགས་སོ། ད་རྒྱ་གར་ནང་ལོགས་ཆ་བཞག་ན་ད་ལྟ་BJP དང་ཀོང་རེས་ལ་ཆབ་སྲིད་ཚོགས་པ་གཙོ་བོ་ད་ཆེ་ཤོས་གཉིས་འདྲ་བོ་ཅིག་ཁོ་རང་གཉིས་ཆགས་བསྡད་ཀྱི་ཡོད་ར། ཁོ་རང་ཚོས་ཀྱི་འོས་བསྡུ་གི་ད་བསྒྲགས་གཏམ་དང་ད་དྲིལ་བསྒྲགས་འདི་གའི་ནང་ལོགས་ལ་སྤྱིར་བཏང་ནས་བོད་སྐོར་ལ་ད་ཁོ་རང་ཚོ་གི་བཀོད་ལུགས་སྲོལ་ཞེ་དྲག་ཡོད་མ་རེད་དེ། ཡང་རྒྱ་ནག་འདི་ཁོ་རང་ཚོའི་གནད་འགག་ཆེ་ལོས་འདྲ་བོ་ཅིག་བརྩིས་ཡོད་ན། བརྩོན་འགྲུས་ལགས། ང་ད་ལྟ་དོ་སྣང་བྱེད་པའི་སྐབས་ལ་Aam Aadmi Party ཆབ་སྲིད་ཚོགས་པ་འདིའི་གི་འགོ་བྱེད་ད་ཨར་ཝིན་ཀེ་ཇི་ཝལ་ཁོ་རང་གིས་ད་ལྟ་ད་གསལ་བསྒྲགས་ནང་ལ་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་སྐོར་ལ་དམིགས་བསལ་གྱི་ཐེར་འདོན་རང་བྱས་ནས་ ཨ་ནི་རྒྱ་མིས་རྒྱ་གར་གྱི་ས་མཚམས་ནང་ཚུར་འཛུལ་བ་དང་ས་ཆ་ཟས་པའི་སྐོར་ལ་ལན་འདེབས་ཅིག་ཏན་ཏན་གསལ་པོ་ཅིག་བཟོ་གི་ཡིན་ཞེས་བྱས། འདི་ཡང་དམིགས་བསལ་གྱི་ཐེར་འདོན་འདྲ་བོ་བྱས་སོང་། ད་འདི་ནང་བཞིན། BJP་དང་ཆབ་སྲིད་ཚོགས་པ་གཞན་པས་ཀྱིས་འདི་འདྲའི་བྱས་པ་ཅིག་མངོན་གསལ་དོད་པོ་མཐོང་ཡ་མི་འདུག་འདི་མ་སོང་ཙང་གནད་དོན་གལ་ཆེན་པོ་ཅིག་ཆགས་པ་ཅིག་མཐོང་གི་འདུག་ད་ཨམ་ཨཱ་དམི་པར་ཊི་ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་འདི་ད་ཀོང་རེས་པར་ཊི་དང་མནའ་འབྲེལ་བྱས་ནས་ཨིན་ཌི་ཡ་ཐུན་མོང་གི་ད་ད་ལྟ་ལངས་ཕྱོགས་ཟིན་བྱས་འོས་བསྡུ་ནང་མཉམ་ཞུགས་བྱེད་ཀྱི་ཡོད་རེད། འདིའི་ནང་གི་ད་གལ་ཆེ་ད་ཅིག་ཕ་གི་ནང་ལོགས་ལ་ཡ་མཉམ་ཞུགས་ཀྱི་སྒོ་འབྱེད་གལ་ཆེ་ཤོས་ཅིག་འདི་ཆགས་འགྲོ་གི་རེད། བྱས་ཙང་ཕ་གི་ནང་གནད་དོན་ཅིག་ཏན་ཏན་འདུག་བསམ་གྱི་འདུག་ཡིན་ནའི་ད་བོད་ཀྱི་སྐོར་ལ་ཡང་དམིགས་བསལ་གྱི་ཕ་གི་ནང་གི་ད་ག་འདྲ་གནད་དོན་བཟོས་པ་དེ་མི་འདུག་ལགས་སོ། ལགས་སོ། དེ་ནས་ད་བསྟན་འཛིན་དགྲ་འདུལ་ལགས་འདྲ་བོ་ཆ་བཞག་ན་རྣམ་པ་ཚོ་གི་ཐེབས་རྩ་ཁང་གི་ངོས་ནས་ད་འདི་ལོའི་གི་འོས་བསྡུ་དང་འབྲེལ་ནས་ད་ཆབ་སྲིད་ཚོགས་པ་ཆེ་གཉིས་དེ་ལ་ཡ་ད་BJP་དང་ཀོང་རེས་གཉིས་ལ་ཁོ་རང་ཚོའི་གི་མ་འོངས་འཆར་སྣང་དང་འབྲེལ་བའི་འོས་བསྡུའི་བསྒྲགས་གཏམ་ནང་ལོགས་ལ་བོད་ཀྱི་གནད་དོན་སྐོར་ལ་འཁོད་དགོས་ཡོད་པའི་གི་བསམ་འཆར་ཡིག་ཆ་དེ་འདྲ་ཕུལ་ཡོད་རེད། ད་འདི་དང་འབྲེལ་ནས་ད་ལྟ་ཁོ་རང་ཚོའི་གི་ད་ཡིག་ཆ་ཚང་མ་ཅིག་མར་ཐོན་ཟིན་ཡོད་དུས་འདི་ནང་ལོགས་ལ་ཁོ་རང་ཚོའི་གི་བོད་རེད། ད་ནང་བཞིན་རྒྱ་ནག་གི་ཐོག་ལ་ཡ་ད་དོ་སྣང་ག་ཚོད་འདྲ་བོ་ཅིག་གནང་ཡོད་ན་ལགས། རེད། བཀྲ་ཤིས་ལྷ་མོ་ལགས་རང་གསུངས་པ་ནང་བཞིན་ང་ཚོའི་གི་འདི་སྔོན་རྒྱ་གར་གྱི་ད་འོས་བསྡུ་མ་ཆགས་གོང་ལ་ད་མ་ནི་ཕེ་སི་ཊོ་ནང་བོད་ལ་ཡ་དེ་བླུག་དགོས་ལབ་ནས་Tibet Manifesto 2024 election ལབ་ནས་ང་ཚོ་གི་ཅིག་issue brief, policy brief ཆུང་ཆུང་ཅིག་བཏོན་ཡོད་རེད། དེ་ནང་ལོགས་ང་ཚོ་གི་གསལ་པོ་གསལ་རྐྱང་ལ་འདི་སྔོན་གོང་དུ་གསུངས་པ་ནང་བཞིན་བཀྲ་ཤིས་ལྷ་མོ་ལགས་རང་གིས་བཤད་ད་བཤད་ཚར་སོང་། སྤྱིར་བཏང་གི་སྔོན་མ་དུས་ཚོད་སྐབས་སུ་དམིགས་བསལ་གྱི་ད་BJP་ག་ཅིག་སྔོན་མ་ག་ཅིག་ད་སྔོན་མ་ནས་BJP་མ་ར་ཁོང་ཚོ་གི་ད་ཨེ་འདྲ་དེ་ཤ་བཏང་བ་ཡིན་ན་ཇ་ན་ཏ་པར་ཊི་ལབ་ནས་ཁོང་ཚོ་སྐབས་སུ་ཁོང་ཚོ་གི་སྔོན་མ་election manifesto དེ་ལ་རྒྱ་ནག་གཅིག་པུ་མ་ཡིན་པ་བོད་ཁོ་རང་གི་མིང་ངན་འདྲ་དམིགས་སུ་གསུང་ཡ་འདྲའི་ལུགས་སྲོལ་འདུག་ང་ཚོ་གི་དེ་བཏོན་པའི་ནང་ན་ད་ག་རང་གསལ་ཡོད། ཡིན་ཡང་ད་སྟབས་མ་ལེགས་པ་ཅིག་ལ་ང་ཚོ་གི་བཏོན་ཚར་ནས་ཁོང་ཚོ་གི་ད་ལྟ་སྐབས་སུ་བབས་པའི་མ་ནི་ཕེ་སི་ཊོ་བཏོན་པའི་སྐབས་སུ་བོད་ད་མི་འདུག་དམིགས་བསལ་BJP་འདྲ་བོ་ཆ་བཞག་ན་ཕལ་ཆེར་རྒྱ་ནག་ཡིན་ཐེངས་མ་གཅིག་གཉིས་ལབ་ཡོད་ན། ཀོང་རེ་སི་རྒྱ་ནག་ལ་ནི་ཚིག་གཅིག་གཉིས་ལབ་ཤག་ད་འདི་ཙུན་ལ་ཞུ་ན་ཞིག་ཨམ་ཨཱ་དམི་པར་ཊི་ཨ་ར་ཝིན་ཀེ་ཇི་ཝལ་ཁོ་རང་འགན་འཁུར་ནས་ད་དམིགས་བསལ་གསལ་པོ་press conference ལ་གསུངས་སོང་། རྒྱ་ནག་ལ་འདི་ད་གནད་འགག་རེད་ལབ་ནས་ཁོང་ཚོ་གིས་གསུངས་སོང་། ཡིན་ཡང་སྤྱིར་བཏང་རྒྱ་གར་གྱི་ད་national party ཆེ་གཉིས་གསུང་གི་ར། ད་དེང་སང་མཚམས་མཚམས་ཨམ་ཨཱ་དམི་ཁོ་རང་གི་national party ཡིན་ལབ་ནས་སྐད་ཆ་ཡོད་རེད། ད་ཁོང་ཚོ་ནང་ལོགས་ནས་ད་དམིགས་བསལ་གྱི་བོད་ལ་ནི་ད་ཨེ་འདྲ་གྲགས་མི་འདུག་ད་ང་ཚོ་འདྲ་བོ་ཆ་བཞག་ན་འདི་ཕུལ་བ་ཕུལ་ཚར་ནས་གཉིས་ཀ་གིས་acknowledge བྱས་རེད། acknowledge བྱས་པ་མ་ཟད་ད་BJP་ཁོ་རང་འདྲ་བོ་ཆ་བཞག་ན་ད་མིང་ད་འབོད་ཀྱི་མེད། ཁོང་ཚོ་རང་གིས་ཐད་ཀར་ཁ་པར་སླེབས་ནས་ད་འདི་ནང་དངོས་གནས་དོ་སྣང་བྱེད་དགོས་འདུག་ལབ་ནས་སྐད་ཆ་བཤད་སོང་། ཡིན་ན་ཡང་ད་མཐའ་མ་རྒྱུ་འབྲས་འདི་ལ་ད་National Manifesto ལབ་ཀྱི་ར། དེ་ནང་ཐོན་མ་སོང་། ཡིན་ཡང་འདི་ངས་ང་ཚོ་བཀྲ་ཤིས་ལྷ་མོ་ལགས་གཉིས་བཀའ་མོལ་བྱུང་བའི་སྐབས་སུ་སི་ཀིམ་གྱི་BJP་ག་ཅིག་manifesto ཡོད་ར། དེ་ནང་དམིགས་བསལ་བོད་ད་ཐོན་ཡོད་མ་རེད་དེ། ཁོང་ཚོ་གིས་རྒྱལ་བ་ཀརྨ་པ་དེ་ཚུར་གདན་འདྲེན་ཡ་ལབ་ནས་སྐད་ཆ་དེ་འདྲའི་འགྲོ་བའི་འདྲ་བཤད་བཞག་ཡ། ལགས་སོ། ལགས་སོ། དེ་ནས་བརྩོན་འགྲུས་ལགས་འདི་སྒང་ལ་སྣོན་པ་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན། མཉམ་དུ་དྲི་བ་རྗེས་མ་དེ་ཕུལ་བཞག་གི་ར། ད་སྤྱིར་བཏང་ནས་འོས་བསྡུ་གི་ད་གྲུབ་འབྲས་དེ་ག་འདྲས་ཐོན་གི་ཡོད་མེད་ད་ལྟ་རྣམ་པ་གཉིས་ཀ་གསུངས་པ་ནང་བཞིན་རེད། ཐག་ཆོད་ནས་ད་སུ་གང་གིས་གསུང་ཐུབ་མ་རེད། ཡིན་ནའི་གི་ད་སུ་ལ་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པ་ལ་དེའི་གི་ད་ང་རང་ཚོ་བོད་ཀྱི་གནས་བབ་རེད། ད་ག་ནང་བཞིན་རྒྱ་གར་གྱི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་ལ་ཡ་ཅིག་འགྱུར་བ་ཐེབས་པ་རེད། དེ་ལ་ཡ་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲ་ག་རེ་ཟེར་གྱི་འདུག་ལགས། སྤྱིར་བཏང་ད་ལྟ་རྒྱ་གར་ནང་ལ་ད་ད་ལྟའི་འོས་བསྡུ་བྱས་ནས་གཞུང་གསར་པ་སུ་འདྲ་ཞིག་སླེབས་ཀྱི་ཡོད་ནའི་ད་ལྟ་ང་ཚོ་བོད་སྐོར་ལ་ཡ་འཛིན་པའི་སྲིད་བྱུས་བསམ་བློ་བཏང་བའི་སྐབས་ལ་ང་ཚོ་ཁྱབ་ཆེ་གཅིག་དང་ཕུགས་རྒྱང་རིང་པོ་གཅིག་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདུག་བལྟས་པའི་སྐབས་ལ་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་ནས་ད་ད་ལྟའི་མོ་དི་བར་དུ་མར་ཅིག་བརྩིས་པ་ཡིན་ན། བོད་ཀྱི་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ཅིག་གི་འགྱུར་བ་ཕྲན་བུ་ཕྲན་བུ་ཕྲན་བུ་ཐེབས་ཀྱི་ཐེབས་ཀྱི་བྱས་བྱས་ཡོང་བསྡད་ཡོད་རེད། འདི་ཆབ་སྲིད་ཚོགས་པ་གི་ཅིག་འགན་ལེན་པ་དེ་མ་ཡིན་པ་རྒྱ་གར་རང་གི་བདེ་འཇགས། དཔལ་འབྱོར། རྒྱལ་སྤྱི་ནང་གི་འབྲེལ་བ་ཡག་རུ་ཡག་རུ་ཕྱིན་པའི་སྐབས་ལ་ཨ་ནི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ཡག་རུ་ཡག་རུ་ཕྱིན་བསྡད་ཡོད་རེད། དཔེ་ཆ་བཞག་ན། དང་པོ་ཐོག་མ་པཎྜི་ཏ་ནེ་རུ་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ལ་ག་རེ་ཡོད་ཟེར་ན། རྒྱ་གར་དང་རྒྱ་ནག་གཉིས་ཨ་ནི་གྲོགས་པོ་ཡིན། ཧིན་དི་ཅི་ནི་བྷའི་བྷའི་ཡིན། ཨ་ནི་54ལ་བོད་དེ་རྒྱ་མིའི་ཆ་ཤས་རེད་ཅེས་ལབ། རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡིན་ཟེར་ལབ། ཡང་62ལ་ཨ་ནི་རྒྱ་ནག་གིས་རྒྱ་གར་ལ་ཡ་ཐོལ་རྒྱག་དམག་ཅིག་བརྒྱབ། ཨ་ནི་དེ་ཨ་རུ་ན་ཅལ་གྱི་ས་ཆ་ཁོ་རང་གང་ཚང་ཟིན་བྱས་ཟླ་བ་གཉིས་ཙམ་ཞིག་ཁོ་ཚོས་བཙན་འཛུལ་བྱས་བྱས་ཟིན་བྱས་བྱས་གནས་སྟངས་ཅིག་ཆགས་ཡོང་དུས། རྒྱ་གར་དང་རྒྱ་ནག་བར་ལ་ཡ་འབྲེལ་བ་དེ་སྐྱོ་པོ་ཆགས། རྒྱ་གར་ཞེད་དགོས་གནས་སྟངས་དེ་འདྲ་ཆགས་ཡོང་དུས། ཨ་ནི་རྒྱུན་རིང་པོ་ཅིག་བོད་སྐོར་ལ་སྐད་ཆ་བཤད་དགོས་མེད་པ་ཆགས་བསྡད་ཡོད་རེད། དེ་ནས་88ལ་ཨ་ནི་རྒྱ་གར་གྱི་སྲིད་བློན་དམ་པ་ར་ཇིབ་གྷན་དྷི་ཕ་གི་རྒྱ་ནག་ཕྱིན་པའི་སྐབས་ལ་དེ་དུས་ བོད་དེ་རྒྱ་མིའི་ཆ་ཤས་ཡིན་ཟེར་བྱས་ད་རྒྱ་ནག་དང་རྒྱ་གར་བར་ལ་ཡང་འབྲེལ་བ་བསྐྱར་གསོ་བྱེད་ཆེད་དུ་ཡང་ག་ལ་སྲིད་ཇུས་རང་གི་ཐོག་ནས་བོད་དེ་རྒྱ་མིའི་ཆ་ཤས་ཟེར་བྱས་ལབ་པ་རེད། ཡིན་ནའི་ད་ང་ཚོ་2003་ལ་སླེབས་ཡོང་དུས་ཨ་ཊལ་བི་ཧ་རི་ཝཱཇ་པཱི་རྒྱ་གར་སྲིད་བློན་དམ་འབུལ་བྱས་པའི་སྐབས་ལ་འདི་གཞུག་ནས་ཕར་རྒྱ་ནག་ཅིག་ཕྱིན་པའི་སྐབས་ལ་དེ་དུས་བོད་གཞུང་ལ་འཛིན་པའི་སྲིད་ཇུས་སྐོར་ལ་ཡང་ཨ་ནི་སྤྱི་བཏང་གཞི་རྩའི་ལངས་ཕྱོགས་གཅིག་པ་ཡིན་པ་གང་ཞིག་ལ་ཡང་བཤད་ཕྱོགས་དེ་འགྱུར་བ་བཏང་སོང་ང་། དེ་དུས་ག་རེ་ལབ་སོང་ན་བོད་རང་སྐྱོང་ལྗོངས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་ཅིག་དེ་གི་ཐོག་ནས་ག་རེ་སྟོན་དགོས་ཟེར་ན་གཅིག་ནས་བོད་རང་སྐྱོང་ལྗོངས་འདི་1965་ལ་ཡ་གསར་པ་བཟོས་པ་རེད་བ། འཛིན་སྐྱོང་རང་གི་ཐོག་ནས་ད་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། འདི་ལ་ད་བོད་ཁྱོན་ཡོངས་བརྩི་གི་ཡོད་མ་རེད། བོད་ཀྱི་ལོ་རྒྱུས་ཁྱོན་ཡོངས་རྒྱ་ནག་གི་ཆ་ཤས་ཡོད་པ་འདི་བརྩི་གི་ཡོད་མ་རེད་བ། ལྷག་པར་དུ་རྒྱ་ནག་ལབ་པའི་སྐབས་ལ་ཡང་རྒྱ་ནག་རང་ལབ་གི་མི་འདུག་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གི་འདུག་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་དུས་1949་ལ་ཡ་གསར་པ་བཟོས་པ་རེད་བ། འདི་གི་ཐོག་ནས་སྲིད་བྱུས་ཀྱི་ཨ་ནི་ཚིག་སྦྱོར་གྱི་ཐོག་ནས་ཨ་ནི་རྒྱ་གར་ལ་ནུས་པ་གསར་པ་ཅིག་བསྐྲུན་ཐུབ་པ་དེ་འདྲ་བྱུང་གི་འདུག་བ། ད་འདིའི་ལངས་ཕྱོགས་འདི་ད་ལྟ་བལྟས་པའི་སྐབས་ལ་ད་ལྟ་ཡིན་ནའི་མུ་མཐུད་ཅིག་གནས་ཀྱི་ཡོད་པའི་སྐད་ཆ་རེད། ཡིན་ནའི་2008་ལ་ཨ་ནི་རྒྱ་ནག་གི་སྲིད་བློན་ཝེན་ཅ་པའོ་རྒྱ་གར་སླེབས་པའི་སྐབས་ལ་ཡ་དེ་དུས་ཐེངས་མ་གཅིག་གསུངས་ཤག་འདིའི་གཞུག་ལ་ཨ་ནི་བོད་རང་སྐྱོང་ལྗོངས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་པའི་གི་སྐད་ཆ་བཤད་དགོས་ར་མི་འདུག་བ། འདི་མེད་པ་འདི་ག་རེ་ཟེར་ན་རྒྱ་གར་གྱིས་ཨ་ནི་2007་དང་8་བར་ལ་ཡ་ཨ་རི་མཉམ་དུ་ཨ་ནི་རྡུལ་ཕྲན་མཚོན་ཆའི་གི་གན་རྒྱ་བཞག་ནས་འདི་རྒྱ་གར་དམག་གི་ཐོག་ནས་གང་ལ་གང་འཚམ་གྲ་སྒྲིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་བཞིན་པ་རེད། དེ་དུས་ཡིན་ཀོང་རེ་སི་གི་གཞུང་རེད། ཡིན་པ་ཡིན་ནའི་བོད་འདི་ཨ་ནི་རྒྱ་མིའི་ཆ་ཤས་རེད་ལབ་པའི་སྐོར་མཚམས་བཞག་རེད། ད་ད་ལྟ་བཤད་ཀྱི་སྐོར་ཡོད་མ་རེད། བྱས་ཙང་རྒྱ་གར་གྱི་ནུས་པ་འདི་རང་བཞིན་གྱི་ཐོག་ནས་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐོག་ནས་ནུས་པ་ཆེ་རུ་ཆེ་རུ་འགྲོ་དུས། ཨ་ནི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ཡག་རུ་འགྲོ་ཡ་ཅིག་ད་ད་ལྟ་རྒྱ་མི་གིས་རྒྱ་གར་ས་མཚམས་ལ་འཛུལ་བྱས་རྒྱ་གར་དམག་མི་རྡུང་བསད་བྱེད་ཡ་གི་2020་ལ་ཡ་གནས་ཚུལ་བྱུང་པ་འདི་ནས་རྒྱ་གར་གྱི་སྲིད་བྱུས་ཁོ་རང་ཟིན་བྱས་རྒྱ་གར་རྒྱ་ནག་མཉམ་དུ་ཅིག་གི་ཚོང་འབྲེལ་རེད། ཆབ་སྲིད་རེད། གང་ཅིའི་ཐོག་ནས་ང་ཚོ་དམ་པོ་བྱེད་ཀྱི་ཡིན་ལབ་པའི་འདི་ཅིག་ཡོད་རེད། ཡིན་ན་ཡང་ཆབ་སྲིད་ཕྱོགས་གཞན་པ་བལྟས་དུས་ད་ལྟ་དཔལ་འབྱོར་གྱི་ཐོག་ནས་ད་ལྟ་བར་དུ་རྒྱ་གར་དང་རྒྱ་ནག་བར་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཕན་ཚུན་ཚོང་གི་འབོར་བརྩིས་ན་འབོར་ཆེ་ཤོས་དེ་ད་ལྟ་སླེབས་ཀྱི་འདུག་ཐེར་འབུམ་118་ཙམ་ཅིག་སླེབས་ཀྱི་འདུག་འདི་ལབ་དུས་ཚོང་གི་ཐོག་ནས་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ད་ནན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དཔེར་ན་ཞི་ཅིན་ཕིང་སྔོན་མ་ལོ་རྒྱ་གར་ལ་སླེབས་ཡོད་མ་རེད། རྒྱ་གར་གྱི་ཅིག་གི་སྲིད་བློན་ཡིན་ནའི་རེད། ཨ་ནི་ཕྱི་སྲིད་བློན་ཆེན་ཡིན་ནའི་རེད། རྒྱ་ནག་གི་བློན་ཆེན་མཉམ་དུ་མ་ཐུག་ཡ་དང་སྐད་ཆ་མ་བཤད་ཡ་འདྲ་བོ་ཅིག་དམ་པོ་བྱེད་ཡ། བྱས་ཙང་འདི་སྤྱི་བཏང་གི་ཐོག་ནས་ང་ཚོ་ཁྱབ་ཆེ་ཆེ་ཆེ་ནས་ད་ཡ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་གང་ཅི་རྒྱ་གར་ད་ལྟ་འོས་བསྡུ་བྱས་བྱས་ཨ་ནི་སྟོབས་ཤུགས་ཆེ་རུ་ཕྱིན་བྱས་ཅིག་ཕྱིན་ཡོད་ན་ཏན་ཏན་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་དང་ཨ་ནི་རྒྱ་གར་གྱི་གནས་བབ་འཛམ་གླིང་ཁྱོན་ཡོངས་ལ་ཡ་ནུས་པ་ག་ཚོད་ཕྱིན་པ་ཡིན་ནའི་རང་བཞིན་གྱིས་བོད་ལ་ཡ་ཕན་པའི་གི་གནས་སྟངས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས་སོ། དགྲ་འདུལ་ལགས་འདི་ག་ལ་སྣོན་པ་སྐྱོན་ཡོད་ན། སྣོན་པ་ལབ་ན་བརྩོན་འགྲུས་ལགས་ལབ་པ་ནང་བཞིན་གསལ་པོ་རེད། ང་ཚོའི་ཆ་ནས་འོན་ཏེ་དོ་སྣང་བྱེད་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ནི་རྒྱ་གར་གྱིས་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ནས་འདི་ཡོངས་ཁྱབ་ཀྱི་ཨེ་འདྲས་ང་ཚོ་blanket statement འདྲ་གཡུག་བཞག་དགོས་རེད། དེ་འདྲས་མ་རེད། 2003་ལ་བསྟན་འཛིན་ལགས་གསུངས་པ་ནང་བཞིན། Tibetan Autonomous Region is part of People's Republic of China. དེ་སྤྱི་ལོ་1949་ལ་ཆགས་རྒྱུ་གི་ལུང་པ་ཅིག་རེད་བ། དེ་སྔོན་ནས་ག་རེ་རེད། དེ་སྔོན་ཨ་ནི་རྒྱ་གར་གྱིས་རང་བཙན་གཙང་མ་བརྩི་གི་ཡོད་མ་ཡོད། ང་ཚོ་ལ་ཡི་ད་ག་འདྲས་ལབ་རེད། ང་ཚོ་ཡིན་ན་diplomatic space ལབ་ཀྱི་རེད་ཨིན་ཇི་ནང་། དེ་འདྲས་འདྲ་བོ་ཅིག་བཞག་ཡོད། རྐང་བཙུགས་ནས་བཞག་རེད་བསམ་གྱི་འདུག་ཁ་ཅིག་ནི་རྒྱ་གར་འདྲ་བོ་ཆ་བཞག་ན་national interest ད་ཡིན་པ་བྱས་སོ་སོ་རྒྱལ་ཁབ་ཡིན་ན་ཡང་ད་བོད་དང་རྒྱ་གར་གྱི་འབྲེལ་བ་འདི་ད་ལྟ་གི་འབྲེལ་བ་ཡིན་འདི་ཙམ་མ་རེད། ལོ་མང་པོ་གི་འབྲེལ་བ་ཡིན་ཙང་ཁོང་ཚོས་བོད་ལ་དཔེ་ལྟ་སྟངས་ལོགས་ཀ་ཅིག་ནས་ལྟ་གི་ཡོད་རེད་ངས་ཏན་ཏན་བསམ་གྱི་འདུག་ལགས་སོ། དེ་ནས་ད་ད་ལྟ་དབྱེ་ཞིབ་པ་མང་པོ་ཅིག་གིས་གསུངས་པ་ཡིན་ན་རྒྱ་གར་གྱི་ད་ལྟ་ཡིན་ནའི་ད་བོད་པ་དེ་ཚོ་རྒྱ་གར་ནང་ལོགས་ལ་བསྡད་ནས་ལོ་65་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ནའི་རྒྱ་གར་གྱི་ད་ལྟ་ཡིན་ནའི་གི་Tibet policy ལ་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་གཙང་མ་ཅིག་ཡོད་མ་རེད་ལབ་ནས་གསུང་གི་འདུག་དེའི་ཐོག་ལ་བཙུན་ལགས་དགོངས་ཚུལ་ད་དེ་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེས་རྒྱ་གར་གྱི་སྲིད་བྱུས་འཛིན་སྟངས་སྐོར་ལ་ཡང་སེ་ཅིག་གསུངས་བསྡད་ཡ་དེ་ཚིག་ག་རེ་རེད་ཟེར་ན། རྒྱ་གར་དེ་ཨ་ནི་ཅིག་ག་ལབ་དགོས་རེད། ལྕགས་པོ་རུ་ཞེ་པོ་ཅིག་བྱས་དྲགས་ནས་ཨ་ནི་ཅིག་ལངས་ཕྱོགས་རེ་གསལ་པོ་རུ་ཅིག་སྟོན་མ་ཐུབ་པའི་གནས་སྟངས་ཅིག་འདུག་ཟེར་ཅིག over cautious བྱས་བྱས་དེ་རྒྱལ་བ་རིན་པོ་ཆེས་ཡང་སེ་གསུང་གི་འདུག་ད་དེ་དངོས་ཡོད་གནས་སྟངས་དེ་ད་རྒྱ་གར་གྱི་བྱེད་སྟངས་དེ་འདི་རེད། དེང་སང་ང་ཚོ་ད་རྒྱ་གར་སྲིད་བྱུས་མཁས་པ་འདི་འདྲས་རེད། ཉམས་ཞིབ་པ་འདི་འདྲས་རེད། ཁོང་ཚོ་མཉམ་དུ་གྲོས་བསྡུར་བྱས་པའི་སྐབས་ལ་ཁོང་ཚོ་རྡོག་རྡོག་ག་རེ་ལབ་ཡོད་ཟེར་ན། བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ཁོག་པའི་ནང་ལ་ཟིན་པ་མ་གཏོགས་ཕྱི་ལ་ནི་གསལ་པོ་བྱས་བྱས་མ་བཤད་འདི་རེད། དཔེར་ན་ལངས་ཕྱོགས་འཛིན་སྟངས་བལྟས་པ་ཡིན་ན་ཨ་ནི་ཨ་རུ་ན་ཅལ་གྱི་ས་མཚམས་འདི་ཟིན་པའི་སྐབས་ལ་ཨ་ནི་McMahon Treaty མེག་མོ་ཧན་ས་མཚམས་འདི་ཟིན་དགོས་རེད་བ། མེག་མོ་ཧན་ས་མཚམས་འདི་ཟིན་པའི་སྐབས་ལ་ཨ་ནི་དངོས་སུ་ག་རེ་ལབ་དགོས་ཟེར་ན་ཨ་རུ་ན་ཅལ་འདི་གང་ཚང་འདི་རྒྱ་གར་ཆ་ཤས་ཡིན་ལབ་དགོས་རེད་བ། ཡིན་ནའི་ཤུགས་མ་ཐོབ་པ་ག་ལ་བར་ཟེར་ན་འདིའི་གི་གན་རྒྱ་བཞག་ས་དེ་བོད་རེད་བ། ཨ་ནི་བོད་འདི་མེད་ན་ཨ་ནི་ཨ་རུ་ན་ཅལ་འདི་རྒྱ་གར་ས་མཚམས་ཆ་ཤས་ཆགས་ཡ་སྐོར་ཡོད་མ་རེད་བ། བྱས་ཙང་ཤུགས་མ་ཐོབ་གི་ག་རེ་བཤད་དགོས་ཟེར་ན་བོད་རང་འདིའི་སྐབས་ལ་བོད་འདི་རང་བཙན་རེད། བྱས་ཙང་འདི་ཤུགས་མ་ཐོབ་གི་གོ་ཐུབ་ཀྱི་འདུག་བ། ཨ་ཡང་ད་ལྟ་སྐད་ཆ་འདི་རེད། ཨ་ནི་བོད་རང་སྐྱོང་ལྗོངས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་པ་འདི་ཨ་ནི་བོད་རང་སྐྱོང་ལྗོངས་འདི་ཨ་ནི་1965་ལ་རྒྱ་ནག་གི་འཛིན་སྐྱོང་གི་ཆེད་དུ་དམིགས་བསལ་གྱི་ལོགས་སུ་བཟོས་བཞག་པ་དེ་འདྲ་ཞིག་རེད་བ། བྱས་ཙང་འདི་ངོས་འཛིན་བྱེད་དགོས་རེད། འདི་ལབ་དུས་ཨ་རུ་ན་ཅལ་འདི་རྒྱ་གར་ཆ་ཤས་ཆགས་ཡ་འདི་1951་གི་ཕྱི་ཟླ་2་པའི་ནང་ལ་ཡ་བརྩི་དགོས་རེད། འདི་ལབ་ཡོང་དུས་རྒྱ་གར་གྱི་ཨ་རུ་ན་ཅལ་འདི་ཨ་ནི་རྒྱ་ནག་གི་བོད་རང་སྐྱོང་ལྗོངས་མ་བཟོས་པའི་སྔོན་ལ་ཡ་རྒྱ་གར་ཆ་ཤས་ཡིན་ལབ་འདུག་རྡོག་རྡོག་བཤད་པ་ཡིན་ན་ཤུགས་མ་ཐོབ་ཀྱི་རྒྱ་གར་གྱི་བོད་འདི་རང་བཙན་ཡིན་པའི་རྒྱལ་ཁབ་ཅིག་བརྩི་གི་ཡོད་རེད་ལོ་རྒྱུས་ཐོག་ནས། ད་ད་ལྟ་ག་རེ་བརྩི་དགོས་རེད་ཟེར་ན་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་བོད་རང་སྐྱོང་ལྗོངས་ཟེར་ཡ་གཅིག་པུ་འདི་ཨ་ནི་ཆ་ཤས་ལ་ཡ་ཟིན་བསྡད་ཡོད་རེད་ལབ་ཡ་ཅིག་ད་ད་ལྟ་ཨ་རི་གི་ག་རེ་སྲིད་བྱུས་གསར་བ་ཅིག་ནི་ད་ད་ལྟ་གྲོས་ཚོགས་འོག་མའི་ནང་ཕྱིན་ཚར་རེད། གོང་མའི་ནང་འགྲོ་བསྡད་ཡོད་རེད། འདིའི་ནང་ལ་ཨ་ནི་ལོ་རྒྱུས་རང་གི་ཐོག་ནས་ཨ་ནི་བོད་དེ་རང་བཙན་རེད། ཨ་ནི་བོད་འདི་ད་ལྟ་ཨ་ནི་བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་བྱས་འདི་ཐེར་འདོན་ཅིག་བྱེད་ཀྱི་འདུག་བ། རྒྱ་གར་གྱིས་འདི་མ་བྱེད་ཡ་འདི་ད་ལྟ་རྒྱ་གར་གནད་དོན་དབྱེ་ཞིབ་པ་མང་པོ་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། དམག་གི་ཐོག་ནས། དཔལ་འབྱོར་གྱི་ཐོག་ནས། ལྷག་པར་དུ་ས་མཚམས་ཀྱི་ཐོག་ལ་ཡ་ཀི་ལོ་མི་ཊར་4000་ཅིག་རྒྱ་ནག་གི་དམག་དཔུང་རང་ཕར་ཟིན་བྱས་ཕ་ག་བསྡད་ཡོད་པ་སོང་ཙང་ཉེན་ཁ་དེ་ཁ་ཡོད་ལག་ཡོད་ཀྱི་ཉེན་ཁ་ཡིན་པ་སོང་ཙང་ཨ་ནི་ཐེར་འདོན་བྱས་བྱས་བོད་ཀྱི་ཕྱོགས་ལ་ཡ་འཛིན་པའི་སྲིད་བྱུས་ཅིག་ཡང་ན་ད་ལྟ་བཙན་བྱོལ་གཞུང་ལ་ཡ་ལྟ་ཕྱོགས་ཅིག་གསལ་པོ་ཅིག་མ་ལབ་པའི་རྒྱུ་མཚན་ནི་འདི་རེད་ཟེར་བྱས་འདི་འདྲས་ཅིག་འགྲེལ་བཤད་རྒྱག་གི་འདུག་ལགས་སོ། ལགས་སོ། དགྲ་འདུལ་ལགས་ནས་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་ཡང་མཐོང་ཚུལ་ག་འདྲ་འདྲ་ཞིག་ཡོད་ན་ལགས་གཟིགས་ཟིན། ཕལ་ཆེར་ག་ལ་གང་འཚམ་ད་བརྩོན་འགྲུས་ལགས་ཀྱིས་བཤད་ཚར་སོང་། ཡིན་ཡང་ངས་ད་སྣོན་པ་འདྲ་བོ་ཅིག་ཞུ་བ་ཡིན་ན་རྒྱ་གར་ནང་ལོགས་ཀྱི་ད་ཁོང་ཚོ་གི་འགོ་ཁྲིད་པ་དང་སྣེ་ཁྲིད་པ་དམིགས་བསལ་གྱི་ད་ཕྱི་སྲིད་ཀྱི་དྲུང་ཆེ་དང་ཕྱི་ཡོང་རྒྱུ་ད་བོད་རྒྱ་ཡིན་རྒྱུ་འདི་འདྲ་མང་པོ་ཡོད་ར། ཁོང་ཚོ་སྐབས་སུ་སྐད་ཆ་ཤོད་ཁོང་ཚོ་བོད་ནང་ང་ཚོ་ང་ལས་ལྷག་པ་དང་ཅི་དང་བོད་པ་དཀྱུས་མ་ལས་ལྷག་པ་བོད་སྒང་ཁོང་ཚོ་ཤེས་ཡ་འདུག་འདི་གསལ་པོ་རེད་ཤག་འོན་ཀྱང་ནི་མཚམས་མཚམས་ང་ཚོ་གི་ད་སྲིད་བྱུས་མི་འདུག་སྲིད་བྱུས་མི་འདུག་ལབ་ན་སྲིད་བྱུས་ད་ཏན་ཏན་ཅིག་ཡོད་རེད་བསམ་གྱི་འདུག་དེ་སྲིད་བྱུས་འདི་ཡང་དངོས་སུ་གསལ་པོ་ཅིག་ད་ཡོད་མ་རེད། ད་ཤོག་གུ་ལ་ནི་Tibet policy འདི་རེད་ལབ་ནི་འདི་སྟོན་ཡ་ཡོད་མ་རེད། འདི་ད་ལུང་པ་ཕལ་ཆེར་ད་ལྟ་ད་ཨ་རི་ཡིན་ན་ཡང་ད་འོང་གི་སྲིད་བྱུས་ཡིན་ན་ག་རེ་ཡིན་ན་Tibet Policy Support Act ར་ད་འདི་འདི་ད་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཉི་མ་པཱས་བྱེད་མཁན་མང་པོ་ཡོད་རེད། ད་འདི་ཚོ་ང་ཚོ་པོ་ལི་སི་མཁན་ཡིན་པས་2014་ལ་Tibetan Rehabilitation Policy ལག་ལེན་བསྟར་ཡོད་ར། འདི་ཚོ་དཔེ་ཚང་མ་དཔེ་ད་ག་འདྲ་ལབ་དབྱིན་ཇི་ཐོག་ཤོད་ན། ང་ཚོ་strategic ambiguity ཞུ་གི་རེད། དཔེར་ན་རྒྱ་ནག་དང་ཐའེ་ཝན་བར་ལ་ཨ་རི་གིས་ག་འདྲའི་འདི་བྱེད་ཤག་འདི་ནང་བཞིན་རྒྱ་གར་དང་རྒྱ་གར་དང་རྒྱ་ནག་བར་ལ་བོད་འདི་ཨེ་འདྲ་བྱས་ནས་ཁ་བསྡད་པའི་སྐབས་སུ་ལུང་པ་ཕན་ཚུན་གྱི་ཚང་མ་གི་སོ་སོའི་གི་གནས་བབ་ལ་ལྟ་ཁེ་ཕན་དང་གྱོང་དེ་ཚོ་ཚང་མ་ལྟ་ནས་སྲིད་ཇུས་ཡང་དག་པ་ཅིག་ལེན་དགོས་རེད་ཏན་ཏན་བསམ་གི་འདུག་ཨ་ནི་ང་ཚོ་ཚོགས་པ་འདྲ་ཆ་བཞག་ན་ཤུགས་རྒྱག་ཡ་ད་བྱེད་རེད། ཉེ་ཆར་སྔོན་མ་ལོ་ཞུ་དགོས་ར། སྔོན་མ་ལོ་2023་གྱི་སྤྱི་ཟླ་དང་པོའི་སྐབས་སུ་ང་ཚོ་གི་ཡིག་ཆ་ཅིག་བཏོན་རེད། ཕལ་ཆེར་ཚང་མས་ཀྱི་མཁྱེན་གསལ་རེད། དེ་Resetting India's Tibet Policy། རྡོག་རྡོག་དེ་གི་India's Tibet Policy ཅིག་ཡོད་པ་སྟོན་དགོས་རེད། ད་དེ་རི་སེཊ་བྱེད་དགོས་འདུག་ལབ་ཞིག་ནས་འགྱུར་བ་གཏང་དགོས་འདུག་ལབ་ནས་ང་ཚོ་ཨེ་འདྲ་འདྲ་ཅིག་ཞུས་ཡོད་རེད། འདི་ཕལ་ཆེར་རྒྱ་གར་ཁོ་རང་གི་ད་ཧ་ད་རྒྱ་གར་འདི་ལོ་ལྟར་རེ་བཞིན་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། རྒྱ་ནག་ཡི་སྟོབས་ཤུགས་ཆེ་རུ་འགྲོ་གི་རེད། དེ་སྐབས་སུ་རྒྱ་གར་ཡི་འདུ་འཛི་ལ་དཔག་པའི་གཟིགས་ཀྱི་གཟིགས་ཀྱི་བྱས་ནས་བོད་སྒང་ལ་ཏན་ཏན་དོ་སྣང་བྱེད་ཀྱི་རེད་བསམ་གྱི་འདུག་བྱེད་དགོས་ཡ་ཅིག་རེད། ཁ་ཅིག་བརྩོན་འགྲུས་ལགས་ཞུ་བ་ནང་བཞིན་རྒྱ་གར་དང་རྒྱ་ནག་བར་གྱི་ས་མཚམས་ཀི་ལོ་མི་ཊར་4000་ལྷག་དེ་དངོས་གནས་བྱས་ན་བོད་དང་རྒྱ་གར་བར་གྱི་ས་མཚམས་རེད། གནས་ཚུལ་དེ་ལ་གཏུགས་ནས་རྒྱ་གར་གྱིས་དོ་སྣང་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་དགྲ་འདུལ་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཆོག་ཅིག་ད་ད་ལྟ་BJP་ཆབ་སྲིད་ཚོགས་པ་འདྲ་བོ་ཡིན་ན་ད་2014་ནས་ཕྱིན་ད་ལྟ་2024་ལ་ནི་ལོ་10་ཞིག་འགྲོ་གི་ཡོད་རེད། ད་ཁྱེད་རང་གིས་ཏོག་ཙམ་ཉམས་ཞིབ་གནང་བའི་ཁྲོད་ལ་ཡ་ད་ཁོ་རང་ཚོས་ཀྱི་དང་པོ་ཐོག་མར་2014་ལོ་ལ་གཞུང་འཛིན་ནང་ལོགས་ལ་སླེབས་པའི་སྐབས་སུ་དང་ད་ད་ལྟ་ཁོ་རང་ཚོས་ཀྱི་བོད་རེད་དམིགས་བསལ་རྒྱ་ནག་ཐོག་ལ་འཛིན་པའི་གི་སྲིད་བྱུས་འདི་ལ་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་སོང་། ཨེ་འདྲ་འདྲ་བོ་ཅིག་ཆགས་ཡོད་འདུག་ངས་སྐད་ཆ་ཤོད་པ་ན་སྔོན་མ་ཡིན་ན་དུས་ཚོད་མི་མང་ཆེ་མཉམ་སྐད་ཆ་བཤད་པའི་སྐབས་སུ་སྔོན་མ་དུས་ཚོད་ཅིག་60་70་80་སྐབས་སུ་རྒྱ་གར་དང་རྒྱ་ནག་བར་དུ་འབྲེལ་བ་བྱེད་པའི་སྐབས་སུ་བོད་ལབ་འདི་གནད་འགག་ཆེ་ཤོས་ལབ་ནས་གཉིས་ཀ་གིས་ཟེར་གྱི་འདུག་ད་ག་ལེ་ག་ལེ་ལུགས་ང་ཚོ་དུས་ཚོད་འདི་འགྱུར་བ་འགྲོ་གི་ར། འདི་ང་ཚོ་རྟག་པར་དྲན་པ་གསོ་དགོས་བསམ་གྱི་འདུག་མཚམས་མཚམས་ཧ་ད་སྐད་ཆ་འདི་ཧ་ད་རང་གི་གཞི་བཞག་ནས་སྐད་ཆ་བཤད་ཡ་ཅིག་འདུག་ཀོན་ཊེག་སི་ཅིག་མེད་རྒྱུ་སྐད་ཆ་བཤད་ཡ་འདི་ཚོ་ང་ཚོ་གིས་ཐུགས་སྣང་བྱེད་དགོས་ཡ་རེད་བསམ་གྱི་འདུག་དངོས་གནས་བྱས་ན་ཉེ་ཆར་ཀོ་བིད་བྱུང་ཟེར་ད་ང་ཚོ་ཚང་མ་ཀོ་བིད་སྐོར་དྲན་པ་ཡི་བརྗེད་ཚར་ཡོད་དུས་ཙང་། དངོས་གནས་བྱས་ན་འདི་བལྟས་ནས་རྒྱ་ནག་ལ་ད་ཡ་ལ་ག་ཚོད་མོག་མོག་སྤྲད་སྤྲད་རེད། ཡིན་ན་ཡང་ད་གང་ལྟར་མ་ལྟར་BJP་གིས་ད་ལོ་10་རིང་ཁོང་ཚོ་གིས་རྒྱ་ནག་ལ་སྲིད་བྱུས་ཟིན་ནས་དམིགས་བསལ་བོད་ལ་འགྱུར་བ་འདི་ད་ཨིན་ཇི་ཐོག་ཤོད་ན་མོ་དི་BJP་གི་ཊརམ་དང་པོ་དང་གཉིས་པ་བར་དུ་དངོས་གནས་གསལ་བོ་རེད་བསམ་གྱི་འདུག་ཁོང་ཚོ་གི་ཊརམ་དང་པོ་སྐབས་སུ་ 2014་ནས་2019་བར་དུ་ཁོང་ཚོ་ཙམ་མ་རེད། ལུང་པ་འཛམ་གླིང་གི་ལུང་པ་གང་ས་ག་ནས་ཞི་ཅིན་ཕིང་ཁོ་རང་རྒྱ་ནག་གི་དཔོན་པོ་ཆགས་ཚར་སོང་བ། དེ་སྐབས་སུ་རྒྱ་ནག་ལ་ད་སྙན་སེང་ག་ཚོད་ཞུས་མོ་ཞུས། ད་ཨིན་ཇི་ཐོག་ཞུས་ན་ཨ་པིས་མེན་ཊི་གི་པོ་ལི་སི་དེ་དག་གི་དཔེ་ཤུགས་ཆེན་པོ་བྱས་རེད། ང་ཚོ་ད་བོད་པ་ད་ང་ཚོ་ཚང་མ་མཁྱེན་གསལ་ར། དེ་སྐབས་སུ་དེ་སྐབས་ཀྱི་བཀའ་ཤག་གིས་ཁོང་ཚོ་ད་ལས་འགུལ་དམིགས་བསལ་ཅིག་སྤེལ་ཡོད་རེད། Thank you India ལབ་ནས། འདི་ལ་ཡང་རྒྱ་གར་དབུས་གཞུང་གིས་བཀའ་བཏང་ནས་རྒྱ་གར་ལས་བྱེད་བཅར་ཆོག་མེད་ལབ་ནས། སྐབས་དང་པོའི་སྐབས་སུ་འདི་བྱུང་རེད། ཡིན་ཡང་འདི་བྱུང་བའི་སྐབས་སུ་ཡང་Tibetan Rehabilitation Policy ལག་ལེན་བསྟར་ཡོད་རེད། བི་ཇེ་པི་གི་ཊརམ་གཉིས་པ་ཞུ་གི་ར། 2019་མཇུག་ནས་དམིགས་བསལ་གྱི་གལ་ཝན་གྱི་གནས་ཚུལ་བྱུང་ནས་གསལ་པོ་གསལ་རྐྱང་རྒྱ་གར་གྱི་སྲིད་བྱུས་རྒྱ་ནག་དང་དམིགས་བསལ་ནི་བོད་ལ་ག་འདྲ་བྱེད་ཀྱི་འདུག་ལབ་ན། བོད་སྐོར་ལ་དོ་སྣང་སྔར་ལས་ལྷག་པ་ཅིག་སྤྲད་དེ་ཤུགས་རྐྱེན་དམིགས་བསལ་གསལ་པོ་མཐོང་གི་འདུག་ང་རང་འདྲ་བོ་ཆ་བཞག་ན་ལས་ཀ་བྱེད་ས་དམིགས་བསལ་ད་ག་རང་གང་བྱེད་པའི་སྐབས་སུ་རྒྱ་གར་མི་མང་པོ་ཡིས་སྐད་ཆ་དྲིས་ཏེ་བོད་སྐོར་སྔོན་མ་ལས་མང་བ་ང་ཚོའི་འགན་འཁྱེར་མཁན་གྱིས་ཁོང་ཚོ་མཉམ་སྐད་ཆ་བཤད་པའི་སྐབས་སུ་རེད་ཤག་ད་དེ་འདྲ་འདྲ་བོ་ལབ་ཡ་ཅིག་ན་ཡིན་ང་ཚོ་ཨིན་ཇི་ཐོག་ཤོད་ན་བོད་དེ Tibet is the talk of the town ལབ་ནས་དེ་འདྲའི་སྐད་ཆ་གླེང་གི་འདུག་ཡིན་ཡང་འདི་ག་ཚོད་ད་རྒྱུན་སྲིང་གི་རེད། འདི་ཡི་སྐད་ཆ་རེད་ཤག་ཉེ་ཆར་Eurasian Times ནང་ཁོང་ཚོ་གི་མི་གཅིག་གིས་འདི་གང་ཨར་ཊི་ཀལ་ར་ད་རྩོམ་ཅིག་བྲིས་ཤག་འདི་ནང་ཡང་གནས་ཚུལ་དཔེ་སེམས་པ་གི་ཡིད་སྐྱོ་ཡ་གི་གནས་ཚུལ་འདྲ་བོ་ཅིག་འདུག་གང་ཡིན་ཟེར་ན་ཁོ་རང་གི་ལབ་སྟངས་བྱས་ན་རྒྱ་གར་གྱི་ད་སྲིད་བྱུས་སྤེལ་མཁན་ལབ་ཀྱི་རེད་བ། ད་འདི་གི་འགན་འཁྱེར་མཁན་ཅིག་National Security Advisor གཅིག་གིས་གཞི་བཟུང་བྱས་ན་2028་ད་འདི་འགོ་ནས་ཊརམ་གཅིག་རེད་དོ། ད་ད་ལོ་2024་ར་འགོ་ནས་ད་སུ་གཞུང་ཟིན་པ་ཡིན་ན་2028་29་ད་ཟིན་གྱི་རེད་བ། འདི་སྐབས་སུ་བོད་སྒང་ལ་སྐད་ཆ་འདི་གང་ལྟར་ནང་བཞིན་སི་ཊེ་ཊས་ཀོ་ལབ་ཀྱི་རེད་བ། ད་རྒྱ་ནག་དང་རྒྱ་གར་བར་དུ་འདི་མེན་ཊེན་བྱས་ཡིན་ལ། ད་འདི་མེན་ཊེན་བྱས་ན་ད་འགུལ་སྐྱོད་ཅིག་རྒྱག་ཡ་མེད་པ་གི་ཡང་འཆར་སྣང་འདྲ་བོ་ཞིག་སྟོན་གྱི་འདུག་འདི་ཏན་ཏན་རེད་མ་རེད་ལབ་ཡ་དེ་ང་ཚོ་འདི་གང་དཔྱད་པ་བྱེད་ཆོག་རེད་བསམ་གྱི་འདུག་རེད། ང་ད་ལྟ་འདི་བསམ་གྱི་འདུག་ད་ལྟ་ད་ལྟའི་རྒྱ་གར་གྱི་སྲིད་བློན་མོ་དི་ཆ་བཞག་པ་ཡིན་ན་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ཁ་ཤུགས་ཆེན་པོ། གཞུང་གི་ཐོག་ནས་ཐག་ཆོད་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲས་ཅིག་བརྩི་གི་ཡོད་རེད། ཡིན་ནའི་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་ལ་བལྟས་པ་ཡིན་ན། ཞི་ཅིན་ཕིང་ཐེངས་མ་གསུམ་རྒྱ་གར་ལ་གདན་འདྲེན་ཞུ་མཁན་དེ་མོ་དི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་པའི་སྐབས་ལ་རེ་བ་ཞེ་པོ་ཅིག་ཆེ་རེད། རྒྱ་གར་ལ་ཡ་མ་རྩ་ཕོན་ཆེན་པོ་ཅིག་དགོས་ཀྱི་ཡོད་རེད། རྒྱ་གར་ལ་བཟོ་གྲྭ་བཙུགས་ཡས་ཀྱི་དཔེ་འདོད་པ་ཡོད་རེད། མི་འབོར་ཆེན་པོ་རེད། སློབ་སྦྱོང་ཡག་པོ་ཡོད་རེད། ཡིན་ནའི་མ་རྩ་བཙུགས་མཁན་ཅིག་ཕོན་ཆེན་པོ་ཅིག་རྩ་བ་ཉིད་ནས་མ་རག་པ་བྱས་ནས། ད་རྒྱ་ནག་གི་མ་རྩ་ཅིག་བཙུགས་ཡོང་བསམ་ནས་2014་ལ་དང་པོ་ཐེངས་མ་གཅིག་གདན་འདྲེན་ཞུས་སོང་། 2016་ལ་ཐེངས་མ་གཅིག་རེད། དེ་ནས་2019་ལ་ཐེངས་མ་གསུམ་གདན་འདྲེན་ཞུས་པའི་སྐབས་ལ་རྒྱ་ནག་གིས་ག་དུས་ཡིན་པ་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་མ་རྩའི་གི་ཚོད་དུ་ཨ་ནི་ཨ་རིའི་སྒོར་མོ་ཐེར་འབུམ་ས་ཡ་100་ཙམ་ཅིག་ཨ་ནི་རྒྱ་གར་ནང་ལ་ཡ་ཨ་ནི་མ་རྩ་བཙུགས་ཀྱི་ཡིན་ཟེར་བྱས་འདི་འདྲས་ཀྱི་སྐད་ཆ་བྱུང་ཡོད་རེད། ཡིན་པ་ཡིན་ན་དངོས་སུ་ལག་བསྟར་བྱས་པའི་སྐབས་ལ་ད་ལྟ་ཡིན་པ་ཡིན་ནའི་ལོ་10་ནང་ལ་རྒྱ་ནག་གི་མ་རྩ་བཙུགས་པ་དེ་ཐེར་འབུམ་7་དང་8་བར་ལ་རེད་ལབ་ཀྱི་འདུག་བ། དངོས་སུ་མ་རྩ་བཙུགས་ཡ་དེ་ཉུང་ཉུང་བྱས། དེ་ཡིན་པ་མ་ཚད། ཞི་ཅིན་ཕིང་ཐེངས་མ་ག་དུས་དེ་ཅིག་གི་རྒྱ་གར་ལ་སླེབས་ཀྱི་ཡོད་ནའི་དངོས་སུ་མདུན་ལ་སོ་སོ་ཐོན། རྒྱབ་ལོགས་ལ་ཡ་བོད་ཀྱི་ས་མཚམས་ནས་རྒྱ་གར་ས་མཚམས་ལ་དམག་མི་འཛུལ་ཡོང་ཡ་གི་གནས་སྟངས་དེ་འདྲས་བྱུང་ཡོད་རེད། དུས་ཚོད་གསུམ་ཆར་ལ་ཡ་དེ་འདྲ་ཞིག་བྱུང་ཡོད་རེད། ད་ད་ལྟ་ཡག་པོ་བལྟས་ཡོང་དུས། རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་གིས་ཨ་ནི་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་ནོར་འཁྲུལ་ཕྱིན་པ་ནང་བཞིན་མོ་དི་གིས་ད་རང་ནོར་འཁྲུལ་ཕྱིན་བཞག་ཟེར་གྱི་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་གལ་ཝན་ལུང་གཤོང་ནང་ལོགས་ལ་ཡ་གནས་ཚུལ་བྱུང་པ་ནས་བྱས་ནས་ད་རྒྱ་གར་གྱིས་ད་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་མཁྲེགས་པོ་ཅིག་དང་ནན་པོ་ཅིག་བྱེད་ཡ་དེ་འདི་ཡང་སྲིད་བློན་མོ་དི་གིས་བྱུང་བསྡད་ཡོད་རེད། ཡིན་ནའི་མོ་དི་གི་ཐོག་ནས་ཡང་གནད་འགག་ཆེན་པོ་ཅིག་ག་རེ་བྱས་ཟེར་ན། རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་ལབ་ཡ་ཅིག One Belt One Road ལབ་ཡ་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་ཚོང་མ་རྩ་བཙུགས་ནས་ལམ་ཁ་བཟོས། རི་ལི་ལྕགས་ལམ་བཟོས། ཟམ་པ་བཟོས་བྱས་འཛམ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་100་ལྷག་ཙམ་ཅིག་གིས་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡིན། མནའ་འབྲེལ་བྱེད་ཀྱི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་པའི་སྐབས་ལ་རྒྱ་གར་གཅིག་པུ་གིས་འདི་ལ་ཡ་ཨ་ནི་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས། ད་ད་ལྟ་བལྟས་ཡོང་དུས་རྒྱ་གར་དེ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་བསམ་བློ་བཏང་ཐུབ་མཁན་ཡོད་པའི་གི་རྣམ་པ་ཅིག་ད་ལྟ་དཔེ་མངོན་གསལ་དོད་པོ་མཐོང་གི་འདུག་འདི་ཡང་མོ་དི་གི་གཟི་བརྗིད་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་ད་གང་ཅི་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་དང་རྒྱ་གར་བར་ལ་ཡང་འབྲེལ་བ་འདི་ག་འདྲས་ཆགས་ཤག་འདིའི་ཐོག་ནས་མ་འོངས་པའི་ཐོག་ནས་ང་ཚོ་ལ་ཡང་ལྟ་ཡ་ཅིག་ག་རེ་འདུག་ང་རང་སྒེར་ཡིན་པ་ཡིན་ན། རྒྱ་གར་ཡིན་ནའི་རེད། ཨ་རི་ཡིན་ནའི་རེད། རྒྱལ་ཁབ་སུ་འདྲ་ཅིག་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་བོད་ལ་ཡ་ཡ་ང་སྙིང་རྗེ་ཅིག་ཐོག་ནས་སྙིང་རྗེ་ལ་ནི་རྒྱབ་སྐྱོར་བྱས་ཏེ་རྩ་བ་ནས་ཡོང་ཡ་ཡོད་མ་རེད། ཨ་རི་ཡིན་ནའི་རྒྱ་གར་ཡིན་ནའི་སོ་སོའི་ཁེ་ཕན་ཨང་དང་པོ་བཞག་སོ་སོའི་ཁེ་ཕན་ཡོད་ན་ཨ་ནི་ཡང་ཅིག་རྣམ་པ་ཅིག་གི་ཐོག་ནས་ཨ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་གནང་ཡ་འདྲ་བོ་ཅིག་དང་ཨ་ནི་ཡང་བོད་པའི་ཆོས་དང་རིག་གཞུང་དང་ཅིག་ཐོག་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཅིག་རེད་ལབ་ཡ་འདི་འདྲའི་གི་སྐད་ཆ་འདི་ད་ སྲིད་ཇུས་འདི་ཟིན་པའི་སྐབས་ལ་འདི་འདྲ་མར་བབས་ཡོང་གི་འདུག་བ། ཡིན་ནའི་ད་ང་ཚོ་ད་ལྟ་འདི་བལྟས་ཡོང་དུས་ད་རྒྱ་ནག་རང་གི་བྱེད་སྟངས་ཀྱི་ཐོག་ནས། གཅིག་ནས་ད་ལྟ་ཏོག་དབྱིབས་ན་ཚ་གི་ཁྱབ་སྤེལ་དེ་གཅིག་གཉིས་ནས་ཁོ་ཏོག་དབྱིབས་ན་ཚ་ཁྱབ་སྤེལ་བྱུང་པའི་སྐབས་ལ་རྒྱ་ནག་ལ་འཛམ་གླིང་རྒྱལ་ཁབ་ཕལ་ཆེར་100་ལྷག་ཙམ་ཅིག་གིས་འཕྲུལ་ཆས་དང་དངོས་རྫས་ཀྱི་སྐྱབས་བཅོལ་དེ་རེད། སྐྱབས་བཅོལ་བ་འདིས་རྒྱ་ནག་གི་ཨ་ནི་ལག་ཆ་ལ་བེད་སྤྱོད་བཏང་བྱས། ཨ་ནི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་ཡ་གྱོང་གུན་སྤྲད་ཡ། དུས་ཐོག་ལ་དངོས་རྫས་དང་ཨ་ནི་འཕྲུལ་ཆས་མ་སྤྲད་ཡ། ཨ་ནི་སྤྲད་པའི་སྐབས་ལ་ངོམ་སོ་བྱེད་ཡ། འདིའི་ཐོག་ནས་རྒྱལ་ཁབ་མང་པོ་ཅིག་ལ་ཚོང་གི་ཐོག་ནས་གྱོང་གུན་རག་པ་སོང་ཙང་། ད་དེང་སང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ནས་ཅ་ལག་དང་དངོས་རྫས་ཉོ་ཡ་དང་ཨ་ནི་བཤུག་ཡ་དེའི་ཚབ་ལ་ཨ་ནི་ཝེད་ནམ་དང་ཐེ་ཝན་དང་། ཐའི་ལེན་དང་བང་ལ་དེཤ་དང་རྒྱ་གར་དང་བྲ་ཛིལ། མེག་སི་ཀོ་རྒྱལ་ཁབ་གཞན་པའི་ནང་འགྲོ་ཡ། འདིའི་ཐོག་ནས་ད་རྒྱ་ནག་ནང་ལོགས་ཚོང་གི་ཐོག་ནས་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། རྒྱ་ནག་ལ་ཡ་འདི་འདྲའི་གི་ཚོང་གི་ཐོག་ནས་གྱོང་གུན་ཆེན་པོ་རག་ཡ་དང་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བཅད་ཡ། ལྷག་པར་དུ་ཟུར་ཕུད་བྱེད་ཡ་གི་གནས་སྟངས་དེ་འདྲའི་སླེབས་པའི་སྐབས་ལ་རང་བཞིན་གྱིས་བོད་ལ་ཡ་རེ་བ་ཆེ་ཅིག་དང་། ཨ་ནི་ཨ་རི་ཡིན་པའི་ནས་ད་ད་ལྟ་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ཤུགས་ཆེ་ཤོས་དེ་འཁྱེར་ཡོང་ཡ་དེ་བོད་ལ་བཀའ་དྲིན་མ་རེད། ཁོ་རང་ཚོ་རང་རྒྱ་ནག་ལ་ཡ་ཁ་གཏད་བཅག་དགོས་པའི་གནས་སྟངས་དེ་འདྲས་ཅིག་ཡོད་རེད། ད་འདི་བོད་པའི་གི་གནས་སྟངས་བལྟས་པས་ན་གཏམ་བཟང་རེད། ད་ཨ་རི་གིས་བྱས་པ་འདི་མ་འོངས་པ་ཡོ་རོབ་མནའ་འབྲེལ་རྒྱལ་ཁབ་མང་པོ་གིས་འདི་འདྲས་ཀྱི་སྲིད་བྱུས་ཟིན་སྲིད་ཀྱི་རེད། འདིའི་ཐོག་ནས་ཕན་ཐོགས་རེད། འདི་འདྲའི་ག་ཚོད་ཤུགས་ཆེ་བྱས་ནས་རྒྱ་ནག་ནང་ལོགས་ལ་དམངས་གཙོ་དང་རང་དབང་ཡོང་ཡ། རྒྱ་ནག་རང་གི་ཐོག་ནས་མ་འོངས་པ་ཅིག་གི་དམངས་གཙོ་དང་ཨ་ནི་ཅིག་གི་རང་དབང་ལྷག་པར་དུ་ཨ་ནི་སྨྲ་བརྗོད་རང་དབང་ཡོང་ཐུབ་པའི་གི་རེ་བ་འདི་རྒྱ་ནག་ལ་ཁེ་ཕན་ཏན་ཏན་ཡོད་རེད་བསམ་གྱི་འདུག་ད་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་བསམ་བློ་བཏང་པ་ཡིན་ནའི་རེད། དམིགས་བསལ་གྱིས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱ་གར་རང་གི་མི་སེར་ད་ལྟ་ས་ཡ་50་ལྷག་གི་སྐོར་ལ་བསམ་བློ་བཏང་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། གནད་དོན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ད་གནད་དོན་འདིའི་ཐོག་ནས་ཡིན་ནའི་རེད། ཡང་ཕན་ཚུན་གུས་བརྩི་དང་དེ་འདྲ་གི་ཐོག་ནས་ད་ལྟ་བར་དུ་རྒྱ་གར་གྱི་སྲིད་བློན་ཟུར་པ་མང་ཆེ་བ་གིས་ད་༸གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་ཡ་དང་དེ་འདྲ་བྱུང་ཡོད་རེད། ཡིན་ནའི་ཧ་ད་མོ་དི་གིས་ད་ལྟ་བར་དུ་མཇལ་འཕྲད་གནང་ཡོད་མ་རེད་ལབ་དེ་ང་ཚོ་བོད་པའི་གི་ད་བསམ་ཚུལ་ནང་ལོགས་ལ་ཤུགས་ཆེན་པོ་བསྡད་བསྡད་ཡོད་རེད། དེའི་ཐོག་ལ་བརྩོན་འགྲུས་ལགས་ཀྱི་དགོངས་ཚུལ་ག་རེ་ཡིན་ན། ད་དེ་ཨེ་འདྲས་བསམ་གྱི་འདུག་གཅིག་ནས་ད་ད་ལྟའི་སྲིད་བློན་མོ་དི་གིས་འགོ་བཙུགས་དུས་ནས་ཞི་ཅིན་ཕིང་མཉམ་དུ་གྲོགས་པོ་བསྒྲིགས་བྱས་ཨ་ནི་འབྲེལ་བ་ཅིག་ཉོ་གི་ཡིན་ཅིག་བཟོ་གི་ཡིན་ད་བསམ་ཡས་ཀྱི་དཔེར་ན་པཎྜི་ཏ་ནེ་རུ་གིས་བྱས་པ་ནང་བཞིན་རེད། གྲོགས་པོ་བསྒྲིགས་བྱས་ཨ་ནི་ཐུན་མོང་གི་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་འགྲོ་གི་ཡིན་ལབ་ཡ་ཅིག་ད་འདི་ད་ལྟ་ལོ་10འི་ནང་ལོགས་ལ་ཡ་མོ་དི་གི་སྲིད་བྱུས་ཟིན་པའི་ནང་ནས་ནོར་འཁྲུལ་ཆེ་ཤོས་འདི་ཕྱིན་རེད་བསམ་གྱི་འདུག་ཨ་ནི་ཁོ་རང་གི་རེ་བ་ཆེ་ཤོས་འདི་ནང་བརྒྱབ་རེད་བ། འདི་ལས་གལ་སྲིད་2014་རང་ནས་ཨ་རི་ལ་མཉམ་དུ་འབྲེལ་བ་ཡག་ག་བྱུང་ཡོད་ན་ཏན་ཏན་ད་ལྟ་ལ་རྒྱ་གར་གྱི་ཁེ་ཕན་ཞེ་དྲག་གི་ཡག་ག་ཆགས་བསྡད་ཡོད་རེད། ད་ཡིན་ནའི་འདི་དེང་སང་མངོན་གསལ་དོད་པོ་ཅིག་རྒྱ་གར་ནང་ལ་བཤད་ཀྱི་མི་འདུག་བ། མང་ཅིག་བཤད་ཀྱི་འདུག་བ། བྱས་ཙང་འདི་འདྲ་ཅིག་རེད། ད་ཡིན་ནའི་འདི་བལྟས་ཡོང་དུས་སྲིད་བློན་མོ་དི་གི་ཐོག་ནས་ཆབ་སྲིད་ཚོགས་པ་སུ་འདྲ་ཡིན་པ་ཡིན་ནའི་ཕྱོགས་གཅིག་ནས་གཞུང་ཟིན་ཡ་ཅིག་རེད་དེ། ཕྱོགས་གཉིས་ནས་སོ་སོའི་ཆབ་སྲིད་ཚོགས་པ་དེ་མུ་མཐུད་བྱས་རྒྱལ་ཁ་ཐོབ་ནས་གཞུང་ཟིན་ཐུབ་ཡ་འདི་དམིགས་ཡུལ་ཅིག་ཆབ་སྲིད་ཚོགས་པ་ཚང་མས་ད་ག་རང་བྱེད་ཀྱི་རེད། བྱས་ཙང་ད་ལྟའི་BJP་ཆབ་སྲིད་ཚོགས་པ་གིས་ད་ག་རང་ཐབས་ཤེས་ཅིག་བྱས་པ་ཅིག་མངོན་གསལ་དོད་པོ་ཅིག་རེད་ཤག་ད་མ་འོངས་པ་ང་ཚོ་ག་རེ་ལྟ་ཡ་ཡོད་རེད་ཟེར་ན། ད་མོ་དི་གཞུང་འདི་འགོ་ནས་ཡང་བསྐྱར་ཅིག་སླེབས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་ཡ་རྣམ་པ་ཅིག་ག་རེ་བསྟན་གྱི་རེད། ཡང་ཨ་རི་མཉམ་དུ་འབྲེལ་བ་ཉར་བྱས། ད་དུས་རྒྱུན་གྱི་རྒྱ་གར་ལ་ཡ་ཞེད་སྣང་ཅིག་དང་སེམས་འཚབ་ཅིག་ག་རེ་ཡོད་ཟེར་ན། རྒྱ་ནག་ག་དུས་ན་ཨ་རི་མཉམ་དུ་ཕྱིན་པ་ཡིན་ན་ཨ་རི་གི་རྒྱུག་ཁྱི་རེད་ལབ་པའི་ཅིག་འདི་འདྲའི་གི་རྣམ་པ་ཡིན་མཐོང་མ་ཡོང་ཡ། འདི་གི་ཐོག་ནས་རྒྱ་གར་ཡིན་པ་ཡིན་ན་ཁེ་ན་ཌ་ལ་དང་པོ་སྡང་མཛུབ་བྱེད་ཡ་ཅིག་ཧྥ་རན་སི་ལ་ནས་སྡང་མཛུབ་བྱེད་ཡ་ཅིག་ཨ་རི་ལ་ནས་སྡང་མཛུབ་ཀྱི་ཐོག་ནས་འབྲེལ་བ་བཟོ་གི་བཟོ་གི་བཟོ་གི་བྱེད་ཡ་ཅིག་འདི་འདྲའི་གི་རྣམ་པ་ཅིག་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་འདི་གི་ཐོག་ནས་ད་རྒྱ་གར་འདི་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་རི་གི་གྲོགས་པོ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་དམག་གི་ཐོག་ནས་དཔལ་འབྱོར་ཆབ་སྲིད་གང་ཅི་གི་ཐོག་ནས་ནུས་པ་གསར་བ་ཅིག་རྣམ་པ་སྟོན་ཐུབ་ཡ་འདི་ད་མོ་དི་གི་དམིགས་ཡུལ་གཙོ་བོ་ཅིག་རེད་བསམ་གི་འདུག་ལགས་སོ། ལགས་སོ། དེ་ནས་དགྲ་འདུལ་ལགས་ནས་ད་ལྟ་འདི་ད་མ་འོངས་པ་གལ་སྲིད་ཡང་BJP་འགོ་ནས་ཐོབ་པ་འདྲ་བོ་ཅིག་ཡིན་ན་ཡང་མོ་དི་གིས་གོང་ས་མཆོག་དང་མཇལ་འཕྲད་གནང་པ་འདྲ་བོ་དང་འདི་འདྲའི་གི་ཅིག་གནས་སྟངས་ཆགས་སྲིད་པ་དེ་འདྲ་གཟིགས་འདུག་ལགས། རེ་བ་ད་ཏན་ཏན་ཡོད་བསམ་གི་འདུག་ཡང་འདི་ལ་ངེད་ཀྱིས་གསལ་བཤད་ཅིག་ཞུས་ན་སྤྱིར་བཏང་གི་འདི་འདྲའི་ལུགས་སྲོལ་འདྲ་བོ་ཞིག་འདུག་སྲིད་བློན་མོ་དི་འདྲ་བོ་ཆ་བཞག་ན་ཁོ་རང་CM་གུ་ཇ་རཱཏ་CM་སྐབས་སུ་སྐུ་མདུན་མཇལ་ཡོད་རེད་ད། དེ་ཡང་ང་ཚོ་དྲན་པ་གསོ་དགོས་བསམ་གི་རེད། སྲིད་བློན་ཆགས་ནས་ བྱེད་ཅེས་མི་འདུག་ཡང་ད་ལྟ་ད་འདི་ད་དངོས་གནས་རང་རེད་ཤག་འདི་ཙམ་མ་ཡིན་པ་སྲིད་བློན་མོ་དི་ཙམ་མ་རེད། འདི་ངས་ཕལ་ཆེར་ཨ་ཏལ་བི་ཧ་རི་ཝཱཇ་པེ་ཁོ་རང་སྲིད་བློན་སྐབས་སུ་བརྗེད་མི་འདུག་འདི་ང་ཚོའི་གི་འདི་ངས་FNVAགི་ཅིག་election manifestoའདི་ནང་གསལ་བོ་བཀོད་ཡོད། ཉམས་ཞིབ་བྱེད་པའི་སྐབས་སུ་དེ་ཚོ་གསར་བ་ཤེས་ཀྱི་འདུག་མང་པོ་ཅིག་ཤེས་ཀྱི་འདུག་ད་ང་ཚོའི་ངོས་ནས་ཚང་མ་གིས་ཨ་ནི་འདི་བརྒྱུད་ནས་འདི་ཐུག་མ་ཐུག་ལབ་ཤག་དཔོན་པོ་ཐུག་མ་ཐུག་དེ་བརྩོན་འགྲུས་ལགས་ཀྱིས་ཞུ་བ་ནང་བཞིན་རེད། གཅིག་ད་སོ་སོ་རྒྱལ་ཁབ་ཀྱི་interest ཞུ་གི་ར་ཨིན་ཇི་ནང་འདི་དང་འདི་ལྟ་གི་རེད། ཡིན་ཡང་འདི་ལས་ལྷག་པ་ང་ཚོ་གིས་དེའི་བསམ་བློ་རྒྱ་ཆེན་པོ་བཏང་ན་ག་རེ་སྟོན་གྱི་འདུག་ན་རྒྱ་ནག་འདི་དཔེ་སྟོབས་ཆེན་པོ་ཆགས་ཤག་ད་སྔོན་མ་གི་འགོ་ཁྲིད་དེ་ཚོ་སྐུ་མདུན་ཐུག་ཡ་དང་དེ་མཇུག་ནས་རྒྱ་ནག་སྟོབས་ཆེན་པོ་ཆགས་པའི་སྐབས་སུ་སྐུ་མདུན་ཐུག་ཡ་དེ་ཉུང་རུ་འགྲོ་འདུག་རྒྱ་གར་ཙམ་མ་རེད། ང་ཚོ་ཐའེ་ཝན་གྱི་འདི་སྔོན་གྱི་president ཞུ་གི་ར་ཚའེ་ཨིང་ཝང་མོ་རང་ཡིན་བརྗེད་མི་འདུག་ཇོ་བྷའི་ཌེན་ཊྲམ་རབ་དང་རིམ་པ་དཔོན་པོ་མང་པོ་ཅིག་རྒྱ་ནག་སྟོབས་ཆེན་པོ་ཆགས་པའི་མཇུག་ལ་སྐུ་མདུན་འདི་མ་མཇལ་ཡ་དེ་ཁོང་ཚོ་གི་ལངས་ཕྱོགས་ཅིག་ཟིན་རེད་བསམ་གི་འདུག་གང་ཡིན་ལུང་པ་ཚང་མ་ངས་འདི་སྔོན་གོང་དུ་ཞུ་བ་ནང་བཞིན་2013་14ནས་བཟུང་ཞི་ཅིན་ཕིང་སླེབས་པའི་སྐབས་སུ་རྒྱ་ནག་ལ་ད་ཨིན་ཇི་ཐོག་མ་ཞུ་ན་ཨ་ཏི་ཞེས་ཀྱི་ལུགས་སྲོལ་ཤུགས་ཆེན་པོ་ཞིག་འདུག་ཡིན་ན་ཡང་ད་དྲི་བ་གང་འགྲོ་བ་ཡིན་ན་ད་བཀྲ་ཤིས་ལྷ་མོ་རང་གིས་གསུངས་པ་ནང་བཞིན་རེད། གོ་གནས་སྲིད་བློན་དམ་པ་མོ་དི་བསྐྱར་དུ་ད་ཐོབ་པ་ཡིན་ན། སྐུ་མདུན་མཉམ་མཇལ་ཏན་ཏན་ཡོད་བསམ་གི་འདུག་གང་ཡིན་ཟེར་ན་ད་BJPའདྲ་བོ་ཆ་བཞག་ན་ཁོང་ཚོ་གི་ད་main ལག་པ་འདྲ་བོ་ཅིག་ད་RSSཞུ་གི་ར། ཁོང་ཚོ་ནི་ལོ་ཁ་ཤས་སྔོན་ལ་སྐུ་མདུན་རང་གི་གཟིམ་ཤག་ལ་ཕེབས་ནས་འགན་འཁྱེར་མཁན་ཁོང་ཚོ་རྗེས་སུ་འདི་ཙམ་མ་ཡིན་པ་སྔོན་མ་ལོ་2023ང་ཚོ་Global Buddhist Summit ནང་པའི་ཚོགས་ཆེན་ཆེན་པོ་དེའི་སྐབས་སུ་དཔེ་ཡ་མཚན་རེད་ཤག་ཉི་མ་དང་པོ་སྲིད་བློན་མོ་དི་ཕེབས་སོང་། ཉི་མ་གཉིས་པ་སྐུ་མདུན་ཕེབས་སོང་། ང་རང་གི་རེ་བ་ལ་ཁོ་གཉིས་ཀ་མཉམ་དུ་སྡིངས་ཆ་གཅིག་སྒང་ག་རེ་ཕེབས་མེད་ན་ལབ་ནས་དྲི་བ་ཆེན་པོ་བྱུང་སོང་། ཡང་ད་དེ་དུས་ཚོད་ལ་དཔག་པའི་ཡང་འགྱུར་བ་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་རེད་རེད། ཡང་ཁོ་རང་དམ་འབུལ་མཛད་སྒོ་སྐབས་སུ་ཡང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་གདན་འདྲེན་ཞུ་ཡས་ད་དེ་འདྲའི་བྱུང་ཡོད་རེད་བ་ལ། ལགས་འོང་། ད་འདི་དང་འབྲེལ་ནས་ད་ད་ལྟ་ལགས་འོང་། ད་ད་ལྟ་འོས་བསྡུ་གི་མཚམས་དེ་ལ་ཆབ་སྲིད་ཚོགས་པ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་གི་སོ་སོ་གི་མ་འོངས་ལོ་ལྔ་དེ་ག་འདྲས་བྱེད་ཀྱི་ཡིན་པས་ཁོ་རང་ཚོ་གི་སྲིད་ཇུས་འཛིན་ཕྱོགས་རེད། དེ་གའི་ཚང་མ་ལ་བསྐྱར་ཞིབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འོས་བསྡུ་དེ་ཚར་བ་ཡིན་ན་ལམ་སང་ཚར་མ་ཐག་ལ་ད་སུ་ལ་རྒྱལ་ཁ་ཐོབ་པ་ཡིན་ནའི་ཁོ་རང་ཚོ་གི་མ་འོངས་ལོ་ལྔ་དེ་འཆར་གཞི་ད་སྒྲིག་ཡས་ཀྱི་གནས་བབ་ཅིག་ལ་ཆགས་འགྲོ་གི་རེད་བ། དེ་དང་འབྲེལ་ནས་ད་གཞུང་འཛིན་ཚོགས་པ་ནང་ལ་སུ་སླེབས་པ་ཡིན་ན་རེད། ཕྱོགས་འགལ་ཚོགས་པ་ཡིན་ན་ཀྱེ་ཁོ་རང་ཚོ་ད་ཤུགས་ཆེན་པོ་ཡོད་དུས་ག་ལ་ཁོ་རང་ཚོ་གི་བོད་ཀྱི་གནད་དོན་སྒང་ལ་ཏིས་ཅིག་བཞེངས་ཕྱོགས་ཁྲ་ག་དང་ཤུགས་ཆེ་བ་འཛིན་ཡས་ལ་ང་རང་ཚོ་གི་བོད་པའི་ཐོག་ནས་ག་རེ་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ཚེ་རིང་ལགས། རེད། བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་རྒྱ་གར་ལ་ཡ་སླེབས་ཡ་འདི། རྒྱ་ནག་གི་རྒྱ་གར་ལ་ཡ་སྲིད་བྱུས་ག་ཚོད་ཅིག་གི་ནོན་པ། ཨ་ནི་སྣ་ཁ་ཤུགས་ཆེ་ཅིག་ཟིན་ཡོད་ནའི་རང་བཞིན་གྱི་བོད་ཀྱི་ཅིག་གནད་དོན་འདི་རྒྱ་གར་ལ་ཡ་གལ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་འདི་རང་བཞིན་ཆགས་བསྡད་ཡོད། དཔེར་ན་འབྲོག་ལམ་གྱི་ས་མཚམས་རྙོག་དྲ་བྱུང་བའི་སྐབས་ལ་བོད་པའི་དམག་མི་ཕ་གིར་འཁེལ་སྡོད་པའི་གི་གནས་སྟངས་འདི་འདྲ་ཅིག་བྱུང་ཡོད་རེད། འདི་ནས་གལ་ཝན་ལུང་གཤོང་ནང་ལ་ཡ་ཨ་ནི་འཛིང་རེས་ཐུག་པའི་སྐབས་ལ་བོད་པའི་དམག་མི་ཕ་གིར་ཕྱིན་པ་མ་ཚད་ད་ལྟ་དཔའ་བོ་ཉི་མ་བསྟན་འཛིན་ལགས་ཨ་ནི་སྐུ་སྲོག་ཤོར་བྱས་རྒྱ་གར་ཁྱོན་ཡོངས་ལ་ཡ་བོད་པའི་དམག་མི་གི་ཐོག་ནས་ཨ་ནི་བོད་ཀྱི་གནས་ཚུལ་རྒྱལ་བ་རིན་པོ་ཆེ་གི་མཚན་བསྟོད་རྒྱ་གར་ཁྱོན་ཡོངས་ལ་ཡ་ཨ་ནི་ཁྱབ་སྤེལ་ཅིག་གི་གོ་རྟོགས་མ་སོང་ན་གསར་བ་འཕེལ་ཐུབ་པ་ཡ་གནས་སྟངས་འདི་འདྲའི་བྱུང་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ནས་ད་ད་ལྟ་རྒྱ་གར་ཁྱོན་ཡོངས་ནང་ལོགས་ལ་ཡ་ས་མཚམས་སྲུང་ཡ་ལ་རྒྱ་གར་དམག་མི་ཡོད་པ་མ་ཚད་བོད་པའི་དམག་མི་གིས་ཞེ་པོ་ཅིག་ཕན་ཐོགས་ཡོད་པ་དེ་དཔེ་གསལ་པོ་ཅིག་མཐོང་ཐུབ་དེ་འདྲ་བྱུང་བསྡད་ཡོད་རེད། ད་གང་ཅི་མཐའ་མ་རྡོག་རྡོག་ག་རེ་ཟེར་བ་ཟེར་ན་རྒྱ་གར་དང་རྒྱ་ནག་བར་ལ་ཡ་ས་མཚམས་སྒང་ལ་ཡ་ཨ་ནི་རྙོག་དྲ་ག་རེ་ཡོང་གི་ཡོད་ནའི་མཐའ་མ་འདི་བོད་རང་གི་ས་རེད། བོད་ཀྱི་ས་མཚམས་རེད། འདི་རྒྱ་ནག་གིས་ཤེས་ཀྱི་ཡོད་རེད། རྒྱ་གར་གྱིས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཕྱོགས་གཉིས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཚོང་འབྲེལ་གྱི་ཐོག་ནས་ཅིག་ད་འགྲིག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པའི་གི་རྣམ་པ་སྟོན་ཡ་ཅིག་རེད་མ་གཏོགས་དངོས་སུ་དཀའ་ངལ་སེལ་ཐུབ་པ་མེད་པ་དེ་ཕྱོགས་གཉིས་ཆ་ཤེས་ཀྱི་ཡོད་རེད། ད་ད་ལྟ་ས་མཚམས་སྐད་ཆ་ཡོད་ནས་ད་ལྟ་ས་མཚམས་རང་གི་དཀའ་ངལ་སེལ་ཡ་རང་གི་ཆེད་དུ་ཨ་ནི་ཚོགས་འདུ་རབ་དང་རིམ་པ་ད་ཐེངས་མ་21་22ལ་སླེབས་བསྡད་ཡོད་རེད། སླེབས་ཡོད་ནས་དཀའ་ངལ་སེལ་མེད་པ་དེ་ཕྱོགས་གཉིས་ཆས་ཤེས་ཀྱི་ཡོད་རེད། ལ་མ་ཚད་ད་དུང་ཁྱབ་བསྒྲགས་བྱེད་ཀྱི་འདུག་ང་ཚོ་ད་ཅིག་གི་གྲུབ་འབྲས་ཐོན་པའི་གི་ཨ་ནི་ལམ་ཅིག་ད་དུང་རྙེད་མ་སོང་ཟེར་བྱས་དེ་འདྲས་ལབ་ཀྱི་འདུག་བ། བྱས་ཙང་དངོས་སུ་མཐོང་དུས་ཅིག་གི་བོད་ཀྱི་དཀའ་ངལ་མ་སེལ་བར་དུ་རྒྱ་ནག་དང་རྒྱ་གར་བར་ལ་ཡ་དཀའ་ངལ་སེལ་མེད་པ་དེ་མངོན་གསལ་དོད་པོ་རེད། མ་ཚད་རྒྱལ་ཁབ་གཉིས་ཆ་དཔལ་འབྱོར་ཆབ་སྲིད་ཀྱི་ཐོག་ནས་ནུས་པ་ག་ཚོད་ཆེ་རུ་ཕྱིན་ནས་འདིའི་བར་ལ་ཡ་གདོང་ཐུག་གི་གནས་ཚུལ་འདི་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་ལྷག་པར་དུ་ད་ཞི་ཅིན་ཕིང་ཡིན་ན་ཁོ་རང་ནང་ལོགས་ལ་ཡ་གཞུང་གི་འཛིན་སྟངས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཞིག་ཡོད་རེད། མོ་དི་ཡིན་པ་ཡིན་ནའི་ད་ལོ་10འཛིན་སྐྱོང་བྱས་རེད། ནང་ལོགས་ལ་ཡ་སྐྱོན་བརྗོད་བྱེད་མཁན་འདི་ལས་མང་བ་འགྲོ་གི་ཡོད་རེད། གཅིག་བྱས་ན་ མ་འོངས་པ་སོ་སོའི་གཞུང་དེ་བརྟན་པོ་ཡོང་བའི་ཆེད་དུ་འཐབ་རྩོད་རྒྱག་ཡ་དང་ཨ་ནི་གདོང་ཐུག་མང་རུ་འགྲོ་མ་སྲིད་པ་མ་རེད། བྱས་ཙང་འདི་འདྲའི་ཅིག་སྐབས་ལ་བོད་ཀྱི་གནས་ཚུལ་རང་བཞིན་ཡོང་གི་རེད། སྔོན་མ་གལ་ཝན་ལུང་གཤོང་ནང་ལ་གནས་ཚུལ་བྱུང་བ་ནས་བྱས་ནས་རྒྱ་གར་དམག་མི་ལ་ད་དེང་སང་བོད་ཀྱི་ཆོས་རིག་གཞུང་ལྷག་མ་ཐ་ན་བོད་ཡིག་ཡིན་གཅིག་ནས་རྒྱ་གར་དམག་མི་ལ་བསླབ་པའི་གི་གནས་སྟངས་འདི་འདྲ་ཅིག་ཆགས་འདུག་བ། འདི་ག་རེ་ཟེར་ན། བོད་ཀྱི་གནས་ཚུལ་མ་ཤེས་པ་ལ་རྒྱ་གར་ས་མཚམས་སྲུང་སྐྱོབ་བྱེད་ཐུབ་པའི་སྐོར་ཡོད་མ་རེད་བ། འདི་མ་སོང་ཙང་ད་རྒྱ་གར་དམག་མི་ལ་ད་དེང་སང་བོད་ཡིག་བསླབ་གི་འདུག་བ། རྒྱ་གར་དམག་མི་55་གྲངས་ཅིག་གིས་རྡ་རམ་ས་ལ་སླེབས་བྱས་བོད་གཞུང་ང་ཚོའི་ད་ལྟ་དཔེ་མཛོད་ལ་ཨ་ནི་བོད་ཡིག་དང་བོད་སྐད་སྦྱང་ག་སླེབས་རེད། ཨ་ནི་དཔེར་ན་དར་ཆའི་གི་ཚོན་ཁྲ་ལྔ་དེ་དོན་དག་ག་རེ་རེད། རླུང་རྟ་དར་ལྕོག་གི་ཚོན་ཁྲ་ལྔ་གི་དོན་དག་ག་རེ་རེད། ཨ་ནི་བོད་ནང་ལ་ཡ་སྟོད་མངའ་རིས་ནང་ལ་སྐད་ག་འདྲས་རྒྱག་གི་ཡོད་རེད། ཨ་རུ་ན་ཅལ་གྱི་ས་མཚམས་ཀྱི་སྒང་ནས་མོན་གྱི་ཁུལ་ལ་ཡ་སྐད་དེ་ག་འདྲས་ཡོད་རེད། མ་འདྲ་བ་ག་རེ་ཀོང་པོ་སྐྱིད་རོང་། ཨ་ནི་སྟོད་གཙང་ཁུལ་ལ་ཡ་སྐད་མ་འདྲ་ག་འདྲ་ག་འདྲ་ཡོད་རེད། ཆས་གོས་ག་འདྲ་ཡོད་རེད། ཟ་ཡ་ག་རེ་ཟ་གི་ཡོད་རེད། ད་དེ་ནི་གཞི་ནས་སྦྱང་གི་ཡོད་རེད། འདི་དངོས་ཡོད་བདེན་དོན་ལ་ཡ་རྒྱ་གར་ཀློག་དེབ་ནང་ལ་ཡ་གཞི་རྩའི་དམའ་རིམ་སློབ་གྲྭའི་ནང་ལ་ཡ་བཅུག་དགོས་ཡ་རེད་དེ་ཡོད་མ་རེད། རྒྱ་གར་ཁྱོན་ཡོངས་ཀྱི་སློབ་གྲྭ་གང་རིགས་ཤིག་ཡིན་པའི་ནས་རྒྱ་གར་གྱི་ཉེ་འཁོར་རྒྱལ་ཁབ་ཚང་མའི་གི་སྐོར་ལ་ཡ་གནས་ཚུལ་ཡོད་རེད་དེ་བོད་ཀྱི་སྐོར་ལ་ཡོད་མ་རེད། བོད་འདི་རྒྱ་གར་གྱི་ས་མཚམས་ཡོད་སའི་རྒྱལ་ཁབ་ཆེ་ཤོས་དེ་བོད་ཆགས་ཀྱི་ཡོད་རེད་དེ་བོད་སྐོར་ལ་ཚིག་གཅིག་ཡོད་མ་རེད། འདི་མེད་ཡ་དེ་ག་རེ་ཟེར་ན་འགོ་བཙུགས་དུས་ནས་རྒྱ་གར་དང་རྒྱ་མི་གྲོགས་པོ་ཆགས་ཀྱི་ཡིན་ལབ་རེད་བ། ད་ལྟ་ཡིན་ནའི་གྲོགས་པོ་ཡིན་པའི་གི་རྣམ་པ་འདྲ་ཞིག་སྟོན་བྱས་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་རྒྱ་གར་གྱི། This is act of denial ལབ་ཀྱི་འདུག་རྒྱ་གར་གྱི་གཅིག་གི་བོད་མེད་པའི་རྣམ་པ་འདྲ་བོ་ཅིག་ནས་བསྡད་ཡོད་རེད། འདི་རྒྱ་གར་གྱི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ཀྱི་ནོར་འཁྲུལ་ཆེ་ཤོས་འདི་ད་བོད་དེ་མེད་པའི་ནང་བཞིན་རྣམ་པ་ཟིན་བྱས་བྱས་རོགས། འདི་ནོར་འཁྲུལ་ཆེ་ཤོས་འདི་རེད། འདི་གི་ད་རྒྱ་གར་ཡིན་པའི་ནས་ད་གྱོང་གུན་ཆེ་ཤོས་ད་རང་བསྡད་ཡོད་རེད། མ་འོངས་པ་ལ་ཡ་འདིའི་དཀའ་ངལ་བོད་ཀྱི་དཀའ་ངལ་འདི་ངོས་འཛིན་མ་བྱས་བར་དུ་རྒྱ་གར་མུ་མཐུད་བྱས་མྱངས་བསྡད་ཀྱི་རེད། བརྩོན་འགྲུས་ལགས་རང་ཚང་མ་བདེན་པ་འདྲ་མཐོང་སོང་། དམིགས་བསལ་གྱི་ང་ཚོའི་ངོས་ནས་ཤུགས་རྒྱག་ཡ་ཅིག་ཡོད་ར། ཁ་ཅིག་ད་རྒྱ་གར་ད་ལྟའི་སྐབས་སུ་གི་རྒྱ་གར་གྱི་སྲིད་བྱུས་དང་རྒྱ་གར་གྱི་ད་ཆབ་སྲིད་འགན་འཁྲི་མཁན་ཚང་མ་ཡི་ཁ་ལ་བོད་སྒང་དོ་སྣང་ཤུགས་ཆེན་པོ་ཅིག་ཡོད་སྐབས་སུ་ང་ཚོའི་ངོས་ནས་གོ་སྐབས་འདི་ཟིན་ནས་གོ་སྐབས་འདི་མ་ཤོར་བ་བྱས་ཏེ་ཁོང་ཚོ་ལ་གང་ཐུབ་ཐུབ་བོད་ལབ་ན་ག་རེ། བོད་ལབ་ན་ཆོལ་ཁ་གསུམ་གྱི་བོད་ལབ་དེ། ཁོང་ཚོ་གིས་བོད་རང་སྐྱོང་ལྗོངས་ཀྱི་བོད་ལབ་དེ་འདི་སྒང་ལ་ཡི་ཨེ་འདྲ་འདི་ཚོ་གསལ་བཤད་ཆུང་ས་ནས་འདི་ཚོ་གི་གསལ་བཤད་དང་གསལ་བཤད་རབ་དང་རིམ་པ་མང་པོ་བྱས་ཡོད་བསམ་གི། ཡིན་ཡང་འདི་སྒང་ལ་ངས་ག་རེ་ཅིག་བསམ་གི་ལབ་ན་སྤྱིར་བཏང་ང་ཚོ་ད་བཙན་བྱོལ་ལ་སླེབས་ནས་ད་ཧ་ལམ་ལོ་60་70་ལྷག་ཙམ་འགྲོ་གི་རེད། ད་བོད་པ་གིས་ད་རྒྱ་གར་གྱི་སྲིད་བྱུས་རྒྱ་གར་གྱི་ཆབ་སྲིད་འདི་སྒང་ཉམས་ཞིབ་བྱེད་ཡ་གི་ད་དངོས་གནས་བྱས་ན་ད་སྔོན་མ་ནས་བྱེད་དགོས་རེད། ང་ཚོ་ངོས་ནས་ད་འདི་ཤུགས་ཆེན་པོ་བྱེད་དགོས་འདུག་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་རྒྱ་གར་གྱི་ད་ཆབ་སྲིད་སྲིད་བྱུས་ཡིན་ན་ལ་གང་ཡིན་ན་འགྱུར་བ་འགྱུར་ལྡོག་འགྲོ་དགོས་ཡིན་ན་ང་ཚོ་ཡིས་ཁོང་ཚོ་བ་ཅིག་འདི་ནང་འཛུལ་ནས་ག་ལེ་ག་ལེ་ད་སྤེལ་དགོས་ར། འགུ་ཅོ་མ་སོང་ན་ད་ལྟ་ད་འགུ་ཅོ་རྒྱག་དགོས་མ་རེད། ཡང་འགུ་ཅོ་རྒྱག་གི་མི་འདུག་ལབ་ནས་ང་ཚོ་བསྡད་བསྡད་པ་ཡིན་ན་ང་ཚོ་ནོར་འཁྲུལ་རེད་བསམ་གྱི་འདུག་ང་ཚོའི་ངོས་ནས་འདི་སྒང་ལ་ཉམས་ཞིབ་བྱེད། ཨ་ནི་བཙུན་ལགས་ཁོ་རང་འདྲ་ཆ་བཞག་ན་འདི་ངོས་ཉེ་ཆར་རང་ཧི་མ་ལ་ཡ་གངས་རྩ་སྐོར་ར་བསྐྱོད་ནས་རྒྱ་གར་གྱི་མངའ་སྡེ་ལྔ་ལ་རྒྱ་གར་བོད་ཀྱི་ལབ་ཡ་དེ་ག་རེ་ཡིན་པ་གསལ་པོ་སྤེལ་ཡོད་ར། དེ་འདྲས་ཀྱི་ལས་འགུལ་ད་ལྟ་དང་མ་གནང་རྒྱུ་འདྲ་ཡོད་ར། སྤྱིར་བཏང་ལས་འགུལ་ཁག་ཅིག་གནང་བསྡད་ཡ་ཅིག་ཡོད་རེད། དེ་ད་ཡིན་པ་བྱས་ད་མ་གནང་རྒྱུ། ང་ཚོ་ས་ཆ་སྟོང་པ་ནས་མང་པོ་ཐོན་གྱི་འདུག་འདི་གང་ང་ཚོ་གི་གོ་སྐབས་འདི་བཟུང་ནས་ལས་འགུལ་ཙམ་མ་རེད། མི་ལ་སྐད་ཆ་བཤད་ཡ་འདྲ་དང་ལྟད་མོ་སྟོན་ཡ་འདྲ་ཐ་ན་ལྟད་མོ་སྟོན་ཡ་འདྲ་དེ་འདྲས་མང་པོ་བྱེད་དགོས་རེད་བསམ་གྱི་འདུག་ཁ་ཅིག་ནས་ཧ་ད་དུས་ཚོད་འདི་ལ་རྒྱ་གར་གྱི་ཨམ་ཅོག་ཉན་ཡ་འདི་ག་འདྲ་འདྲ་བ་དང་ཨིན་ཊི་ཊུ་ཤན་ནལ་རེ་ཌི་རེད་ཤག་ད་ང་ཚོ་གོ་སྐབས་དཔེ་ཡག་པོ་འདུག་སོ་འདི་སེམས་ནས་ང་ཚོའི་ངོས་ནས་ད་ཤུགས་འཕར་མ་ཅིག་རྒྱག་དགོས་རེད་བསམ་གྱི་འདུག་རེད། ད་ད་འདྲ་དགྲ་འདུལ་ལགས་གསུངས་པ་འདིའི་སྒང་ལ་ཁ་སྣོན་དེ་ནས་ད་ཁ་ཡོད་ལག་ཡོད་བྱེད་ཐུབ་ཡས་འགའ་ཤས་ཅིག་ཞུ་ན་བསམ་སོང་། འདི་ངས་དཔེ་གནད་འགག་ཆེན་པོ་རེད། ག་ན་དེ་རིང་ང་ཚོ་ད་རྒྱ་གར་གྱི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། འདིའི་སྒང་ལ་ད་ང་ཚོ་མི་མང་དཀྱུས་མ་གཅིག་ནས་བརྩིས་ནས་ང་ཚོ་བཙན་བྱོལ་བོད་གཞུང་བར་དུ་ཚང་མས་ཀྱིས་བྱེད་དགོས་ཡ་འགའ་ཤས་ཤིག་འདུག་གཅིག་ག་རེ་ཟེར་ན། སྔོན་མ་ཡིན་པ་ཡིན་ན་Festival of Tibet ལ་བོད་ཀྱི་དུས་སྟོན་ལ་ནི་བོམ་བེ་ལ་ཚུགས་ཡོད་རེད། ལྡི་ལི་ལ་ཚུགས་ཡོད་རེད། ས་ཆ་མང་པོ་ལ་ཚུགས་ཡོད་རེད། འདི་གང་ལ་གང་འཚམ་བར་སྐབས་ཅིག་ནས་བརླག་ཉེན་འདྲ་བོ་བྱས་སོང་། འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག Festival of Tibet བོད་ཀྱི་དུས་སྟོན་ལབ་པའི་སྐབས་ལ་བོད་པའི་ཆོས་རིག་གཞུང་ཨ་ནི་རྒྱ་གར་དང་འབྲེལ་བ་གློག་བརྙན་སྟོན་ཨ་ནི་ཅིག་མོག་མོག་རེ་ཅིག་བཙོང་ཨ་ནི་གཞས་རེ་འཁྲབ་ཡོད་དུས་རྒྱ་གར་གྱི་འདི་ཡིད་འཕྲོག་པོ་ཞིག་དང་དགའ་བོ་ཞིག་ཡོང་གི་འདུག་བ། འདི་ལོ་རྟག་པར་ཡིན་གཅིག་མིན་གཅིག་ཚོགས་ཀྱི་འདུག་དེ་བོམ་བེ་ལ་ཚོགས་ཀྱི་འདུག་ལྡི་ལི་ཚོགས་ཀྱི་འདུག་འདི་ནང་བཞིན་སྦེང་ལོར་ལ་ཚོགས་ཀྱི་འདུག་ར། འདི་ནི་ཕར་ཀ་ལི་ཀ་ཏ་ནི་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་འདི་ཁུལ་ལ་ཡིན་གཅིག་མིན་ཚོགས་ཀྱི་འདུག་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱིས་བྱེད་ཐུབ་ཡས་ཅིག་རེད་འདུག་གཅིག་བྱས། གཉིས་པ། ད་ང་ཚོ་བོད་ཀྱི་སྐོར་ལ་རྒྱ་གར་ནང་ལ་དྲིལ་བསྒྲགས་བྱེད་ཡོད་ལབ་དུས་རྒྱ་གར་མི་འབོར་དཔེ་ཆེན་པོ་ར་ཁག་ཁོ་ཚོ་འགྲོ་ཐུབ་ཡས་མི་འདུག་བ། ནས་ད་སྲིད་བྱུས་ཟིན་བྱས། བྱེད་སྟངས་གནད་འགག་གི་ཐོག་ནས་ག་པར་འགྲོ་དགོས་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་གཅིག་གཉིས་པ་ཤེས་ཡོན་པ་དང་ཨ་ནི་མཐོ་རིམ་སློབ་གྲྭ་ནང་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་གཉིས། གསུམ་པ་གཞུང་རང་ལ་ཡ་ཨ་ནི་ས་གནས་སྲིད་གཞུང་ཡིན་ནའི་རེད། དབུས་གཞུང་ཡིན་ནའི་རེད། ཆབ་སྲིད་ཚོགས་པ་ཡིན་ནའི་རེད། ཁོང་ཚོ་ལ་ཡ་མུ་མཐུད་བྱས་ཨ་ནི་ཞུ་གཏུག་རྒྱག་ཡ། ཡི་གེ་བཏང་ཡ། མི་ཐུག་ག་འགྲོ་ཡ། རྔན་པ་སྤྲད་ཡ། མོག་མོག་སྤྲད་ཡ་བྱུང་ན་ལག་པས་ངས་སྤྲད་རོགས་བྱེད། རེད་བ། སྐད་ཆ་གཅིག་འབྲེལ་བ་བཟོས་ཅེས་རེད་བ། འདི་ང་ཚོ་ཚང་མས་ཀྱིས་བྱེད་དགོས་རེད། འདི་བོད་གཞུང་གིས་བྱེད་ཐུབ་ཡ་རེད། གཞུང་འབྲེལ་མིན་པ་ཚོགས་པས་བྱེད་ཐུབ་ཡ་རེད། མཐོ་རིམ་སློབ་གྲྭ་མང་པོ་ཅིག་ཡང་ཚོགས་པ་དེ་འདྲ་ཡོད་རེད། ཁོང་ཚོའི་ངོས་ནས་བྱེད་ཐུབ་ཡ་རེད། ཨ་ནི་ཤུགས་ཆེ་ཅིག་ད་ལྟ་སོ་ཊར་བཙོང་མཁན་གྱི་ལས་ཀ་བྱེད་ཡ་དེ་ད་དཔེ་ཡག་པོ་བྱེད་ཀྱི་འདུག་བསམ། ང་རའི་མཐོང་ཚུལ་ལ་ཡ་ད་ལྟ་བར་དུ་བོད་ཀྱི་གནས་ཚུལ་རྒྱ་གར་ནང་ལ་ཡ་དྲིལ་བསྒྲགས་བྱེད་མཁན་གཙོ་བོ་ཅིག་སོ་ཊར་བཙོང་མཁན་བྱས་ཤག་བསམ་གྱི་འདུག་སོ་ཊར་བཙོང་མཁན་ཚོ་དཔེ་དེ་རྒྱ་གར་གྲོང་ཁྱེར་200་ལྷག་ཙམ་ནང་འགྲོ་གི་ཡོད་རེད། ད་ལྟ་བར་དུ་ང་ཚོ་ཧམ་ཏི་པ་ཏི་ཧེ་ལ་ནི་ག་བ་ག་ས་ལ་ཡ་ཅིག་ཐ་མ་སོ་ཊར་བཙོང་པའི་གི་འགྱིག་ཤོག་འདི་སྒང་ལ་ཡ་ཨ་ནི་བོད་ཀྱི་ས་བཀྲ་དང་འདི་འདྲས་བྲིས་ཀྱི་ཡོད་རེད། དེ་ང་དཔེ་ངོ་སོ་དེ་བོ་མཐོང་གི་འདུག་བྱས་ཙང་འདི་ང་ཚོ་ཚང་མས་ཀྱིས་བྱེད་དགོས་ཡ་འདི་རེད་ཤག་བར་སྐབས་གཅིག་ལ་བོད་པ་ཕྱི་རྒྱལ་ལ་འགྲོ་ཡ་མང་རུ་ཕྱིན། ཨ་ནི་དབྱིན་ཇིའི་གི་ཐོག་ནས་དྲིལ་བསྒྲགས་བྱེད་རུ་ཕྱིན། རྒྱ་གར་རང་ལ་ཡ་དོ་སྣང་བྱེད་ཡ་དེ་སྐྱོ་རུ་ཕྱིན་ཤག་བྱས་ཙང་འདི་ལ་ང་ཚང་མས་ཤུགས་རྒྱག་དགོས་འདུག་རྒྱ་གར་ལ་ཤུགས་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། བོད་རང་བཙན་མ་ཐོབ་བར་དུ་རྒྱ་གར་མུ་མཐུད་བྱས་རྒྱ་ནག་ལ་ཡང་གྱོང་གུན་རག་ཡ་དང་དཀའ་ངལ་འཕྲད་ཡ་དེ་100%་ངེས་པ་ངེས་དེ་རེད་ད། འདི་ཡིན་པ་སོང་ཙང་རྒྱ་གར་རང་གི་ཁེ་ཕན་ཆེད་དུ་ཨ་ནི་བོད་ཕྱོགས་ལ་ཡང་འཛིན་པའི་སྲིད་བྱུས་ཅིག་ཟིན་ཡ་དེ་ཁོ་རང་ཚོ་རང་ཁེ་ཕན་ཡོད་རེད། བྱེད་ཀྱི་རེད། ད་ཡིན་ནའི་འདི་ལ་ཡང་ཤུགས་རྒྱག་ཡ་དེ་ང་ཚོའི་ངོས་ནས་ངོ་སྤྲོད་བྱེད་ཡ། ང་ཚོའི་ངོས་ནས་ཞུ་གཏུག་རྒྱག་ཡ། ང་ཚོའི་ངོས་ནས་འཁྲབ་སྟོན་བྱེད་ཡ། ང་ཚོའི་ངོས་ནས་ཧི་མ་ལ་ཡའི་རྒྱལ་རྒྱུད་ཚང་མ་ལ་ཡ་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་ཡ་ཅིག་ང་ཚོ་ཕ་གིའི་ལྡི་ལི་ལ་ཡ་ཨ་ནི་གཞས་ཅིག་འཁྲབ་ཀྱི་ཡོད་ན་ལ་དྭགས་མིའི་སྐད་དང་མོན་གྱི་མིའི་སྐད་དང་བལ་ཡུལ་དང་འབྲུག་དང་ཨ་ནི་ལ་ཧུལ་སྤི་ཏི་ཁུ་ནུ་དར་ཆུ་ལ་ཚང་མ་ནས་མི་སྐད་བཏང་བྱས་མཉམ་དུ་རུ་ཅིག་རྣམ་པ་སྟོན་ཡ་ཅིག་ད་འདི་བོད་པའི་ཆོས་དང་རིག་གཞུང་འདི་ཧི་མ་ལ་ཡའི་རྒྱལ་རྒྱུད་ཆ་ཚང་ལ་ཡ་ཕན་ཐོགས་ཀྱི་ཡོད་རེད། འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་གནས་ཆེན་པོ་རེད། བྱས་ཙང་འདི་ཚང་མ་མཉམ་དུ་རུག་རུག་བཟོ་ཐུབ་ཡས་ཀྱི་ནུས་པ་འདི་བོད་པ་ལ་འདུག་ག་བྱས་ཙང་འདི་གི་ཐོག་ནས་འགྲོ་སོང་བཏང་ཐུབ་ཡས་འདུག་ང་ཚོ་དངོས་སུ་རྒྱུག་བྱས་ལས་ཀ་བྱེད་ཐུབ་ཡས་འདུག་ད་འདི་ལ་ང་ཚོ་ཚང་མས་ཀྱི་ལས་ཀ་བྱེད་ཐུབ། བྱས་ཙང་འདི་ལ་ཡ་ཚང་མས་ནུས་པ་བཏོན་རོགས་གྱིས་ཞེས་བྱས་ངས་འདི་དེ་རིང་སྡིངས་ཆ་འདི་གི་མདུན་ནས་རེ་སྐུལ་བྱས་ཡིན། ལགས་སོ། ལགས་སོ་བརྩོན་འགྲུས་ལགས། ཨ་ནི་ད་ལྟ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ད་གནང་དགོས་འདི་གས་འདི་གསུངས་སོང་། ད་ད་ལྟ་གནང་བཞིན་པའི་ནང་ལོགས་ལ་འདུག་བལྟས་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ད་ག་ནང་བཞིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་རྒྱ་གར་ནང་ལོགས་ལ་དུས་ནས་དུས་སུ་ད་བོད་དོན་ཞུ་གཏུག་དང་ད་ཨེ་འདྲའི་བོད་དོན་གོ་རྟོགས་ཀྱི་ལས་འགུལ་དེ་འདྲ་ཁོ་རང་ཚོ་སྤེལ་གནང་གི་ཡོད་རེད་བ། ཡིན་ནའི། ག་ཚོད་གནང་པ་ཡིན་ནའི་གི་རྒྱ་གར་གྲོས་ཚོགས་ནང་ལོགས་ལ་བོད་ཀྱི་སྐོར་ལ་གླེང་སློང་ད་ང་ཚོས་ཀྱི་ཏིས་ཅིག་སྙོབ་ས་ཉུང་ང་ས་ཆ་དེ་ཚོ་ལ་བལྟས་པ་ཡིན་ནའི་ཕ་གི་ལ་ཕྱིན་ང་རང་ཚོ་སྐུ་མདུན་ཕ་གིར་ཆིབས་བསྒྱུར་གནང་། ཡང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་ཨེ་འདྲ་གནང་པའི་སྐབས་སུ་ཡང་ཁོ་རང་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་ཅིག་གྲོས་ཆོད་བཞག་ཡ་འདྲ་བོ་དང་དེ་འདྲས་ཀྱི་གནད་དོན་ཡོང་གི་འདུག་ནི་རྒྱ་གར་གྲོས་ཚོགས་ནང་ལོགས་ལ་འདི་རིགས་ཅིག་ཡོང་གི་མི་འདུག་འདིའི་རྒྱབ་ལོགས་ལ་དགེ་རྒན་འདྲ་ཅིག་ག་རེ་ཟེར་གྱི་ཡོད་ན་འདི་གནང་ཐུབ་པ་ག་འདྲ་ཟེར་ཡོང་གི་ཡོད་ན། རེད། ད་འདི་ཆབ་སྲིད་ཟེར་མཁན་འདི་ད་གཙོ་བོ་དེ་འདི་རེད་ད། ཆབ་སྲིད་ཟེར་མཁན་འདི་གཙོ་བོ་དོན་དག་ག་ལ་དགོས་རེད་ཟེར་ན་སོ་སོའི་ཁེ་ཕན་ལ་དགོས་རེད་བ། པོ་ལི་ཊིག་སི་ལབ་དུས་སོ་སོའི་ཁེ་ཕན། སོ་སོའི་ཁེ་ཕན་དེ་སོ་སོས་སྒྲུབ་དགོས་ཀྱི་རེད་ད། ང་ཚོ་བོད་པའི་གི་ཁེ་ཕན་ཅིག་གི་རྒྱ་གར་ནང་ལ་སྒྲུབ་དགོས་ཀྱི་ཡོད་ན་འདི་ང་རང་ཚོ་རང་གིས་སྒྲུབ་དགོས་ཀྱི་ཅིག་སྒྲུབ་དགོས་ཀྱི་ཡོད་རེད། རྒྱ་གར་གྱིས་སྒྲུབ་ཀྱི་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་བོད་འདི་བེད་སྤྱོད་བཏང་བྱས་རྒྱ་གར་ཁེ་ཕན་སྒྲུབ་ཀྱི་རེད་ད། ཐ་ན་ཨ་རི་གིས་བོད་དེ་བེད་སྤྱོད་བཏང་བྱས་ཨ་རི་གི་ཁེ་ཕན་སྒྲུབ་ཀྱི་འདུག་བ། འདི་ནང་བཞིན་བྱས་ཙང་ང་ཚོ་ང་རང་ཚོའི་ཁེ་ཕན་ཅིག་སྒྲུབ་དགོས་ཀྱི་ཡོད་ན་ང་རང་ཚོ་རང་གིས་ཤུགས་བརྒྱབ་ནས་ཨ་ནི་ང་རང་ཚོ་རང་གི་ཁེ་ཕན་འདི་རྒྱ་གར་ནང་སྒྲུབ་དགོས་ཀྱི་ཡོད་རེད། ད་འདི་ག་འདྲ་སྒྲུབ་དགོས་ཀྱི་ཡོད་ཟེར་ན་ཆབ་སྲིད་ཚོགས་པ་ནང་སླེབས་ཡ་ལ་མི་མང་ནང་འགྲོ་ཡ་གཅིག་མི་མང་ནང་འགྲོ་ཡ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་འགྲོ་ཡ་གཅིག་དང་ཤེས་ཡོན་པ་དང་ཨ་ནི་མཐོ་རིམ་སློབ་གྲྭ་ནང་ལ་ཡ་རྒྱུན་བྱས་འགྲོ་ཡ་གཅིག་ཆབ་སྲིད་ག་རེ། གསར་འགྱུར་བརྒྱུད་ལམ་ཁག་ལ་ག་ཚོད་མང་ང་སླེབས་ན་ཆབ་སྲིད་ཚོགས་པ་གི་རང་བཞིན་གྱི་དོ་སྣང་ཅིག་རེད། ཆབ་སྲིད་ཚོགས་པ་གི་དོ་སྣང་བྱས་ན་ཆབ་སྲིད་པས་ཨ་ནི་གྲོས་ཚོགས་ནང་ལ་བཀའ་མོལ་འདི་གླེང་ཡ་ཆགས་ཀྱི་རེད། བྱས་ཙང་གྲོས་ཚོགས་ཚོགས་མི་གིས་ཉན་གྱི་མེད་ན་གསར་འགྱུར་བརྒྱུད་ལམ་ཁག་ནང་འགྲོ་དགོས་རེད། གསར་འགྱུར་བརྒྱུད་ལམ་ཁག་འདི་རྨང་གཞི་གི་མི་མང་གི་མགྲིན་ཚབ་རེད། ཕ་གི་ནང་ལོགས་ལ་ཡ་ང་ཚོ་གནས་ཚུལ་སྤེལ་ཡོད་རེད། ཁོང་ཚོ་གི་བགྲོ་གླེང་བྱས་ཡོད་རེད། ད་གསར་འགྱུར་བརྒྱུད་ལམ་ཁག་ལ་ང་ཚོ་ག་འདྲ་བཟོ་དགོས་རེད་ཟེར་ན། ལྡི་ལི་དང་གྲོང་ཁྱེར་ཆེ་ཁག་ཆེ་ཁག་ནང་ལོགས་ལ་ཡ་ཚོགས་འདུ་ཚོགས་ཡ། བགྲོ་གླེང་ཚོགས་ཡ། འཁྲབ་སྟོན་དང་ཨ་ནི་འགྲེམས་སྟོན་བྱེད་ཡ། འདི་ཚོ་ང་ཚོ་ག་ཚོད་མང་ང་བྱས་ན། ད་འདི་ཡང་གཅིག་གི་ཁ་ལོ་རེད། ང་ཚོ་ལྟད་མོ་ཆེན་པོ་ཡོད་ལབ་ཡ་འདི་ཙམ་མ་ཡིན་པ། རྒྱ་གར་གྱི་ཕོག་ཡ་གི་དཔེར་ན་ལ་དྭགས་དང་བོད་ཀྱི་ས་མཚམས་བར་ལ་ཡ་སྐད་ཆ་བཤད་དང་། མེག་མོ་ཧོན་ས་མཚམས་ཀྱི་སྐོར་ལ་རྒྱ་གར་ལྡི་ལི་རང་ནང་ལོགས་ལ་ཚོགས་ཆེན་ཆེན་པོ་ཞིག་ཚོགས་དང་རྒྱ་གར་རང་བཞིན་གྱི་ཉན་གོ་བྱེད་ཀྱི་རེད་བ། འདིའི་ཐོག་ནས་ཨ་ནི་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་སླེབས་ནི་ཨ་ནི་རྒྱ་གར་གྲོས་ཚོགས་ཚོགས་མི་གི་རང་བཞིན་གྱི་གླེང་དགོས་བྱེད་ཀྱི་རེད་བ། དེ་ང་ཚོ་བྱེད་ཐུབ་ཡ་འདུག་བ། དེ་ཚོ་ཕྲན་ང་ཚོ་འགྲོ་སོང་བཏང་ཐུབ་ཡ་ཡོད་རེད། དཔེར་ན་ད་བཙན་བྱོལ་གཞུང་ཡིན་པ་ཡིན་ན་འགྲོ་སོང་འཕར་མ་སླེབས་བསྡད་ཡོད་རེད། ད་དེ་ཡིན་ན་ད་དེ་ཚོའི་ནང་ལ་འགྲོ་སོང་བཏང་དགོས་ཡ་ཡོད་རེད། དཔེར་བྱས་ན་ད་ལྟ་རྒྱ་གར་གྱི་ས་མཚམས་ལབ་དགོས་ཡོད་ན། འབྲས་ལྗོངས་ཀྱི་མངའ་སྡེ་གིས་ཨ་ནི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ཀྱི་ཡང་ན་ཕ་གི་གི་ས་མཚམས་འདི་རྒྱ་གར་གྱི་རྩིས་སྟངས་ཁག་ཁག་ཅིག་རེད། མེག་མོན་ཊི་རི་ཊི་གི་ས་མཚམས་ཀྱི་ཐོག་ནས་མེག་མོན་ས་མཚམས་འདི་ཁག་ཁག་ཅིག་རེད། ལ་དྭགས་ཀྱི་ས་མཚམས་སྐོར་ལ་ཡ་དཔེ་རྙོག་དྲ་ཆེན་པོ་རེད། ཇོན་སན་ལའིན་ལབ་ནི་ལ་དྭགས་གང་ཚང་ཟིན་མཁན་གཅིག་ཡོད་རེད། མ་ཀོར་ནི་ལབ་ནི་ས་མཚམས་གཅིག་བརྩི་གི་ཡོད་རེད། འདི་ནས་ད་ད་ལྟ་མཐའ་མ་འདི་ཨ་ནི་གལ་ཝན་ཝེ་ལི་གི་ས་མཚམས་འདི་གཅིག་སླེབས་ཀྱི་འདུག་ད་འདི་ཚོའི་སྐོར་ལ་ང་ཚོ་བགྲོ་གླེང་ཤེས་ཡོན་པའི་གི་མཁས་དབང་གི་བགྲོ་གླེང་ང་ཚོས་གྲ་སྒྲིག་བྱས་པ་ཡིན་ན་རང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁང་སླེབས་ཀྱི་རེད། གསར་འགྱུར་བརྒྱུད་ལམ་ཁང་སླེབས་པ་ཡིན་ན་གསར་འགོད་འདི་གི་གསར་འགོད་པ་ཁོ་མཁས་པ་འདི་གྲོས་ཚོགས་ཚོགས་མི་གི་གྲོས་ཚོགས་ནང་གླེང་དགོས་པའི་གནད་དོན་འདི་འདྲ་ཅིག་ད་འདི་ཚོ་དྲན་འགྲོ་སྟངས་འདི་འདྲ་འདི་ཚོ་ཚང་མས་ཀྱི་བྱེད་ཐུབ་ཡ་ཅིག་དང་བྱེད་དགོས་ཡ་ཅིག་རེད་སོང་། འདི་ཡས་པ་ད་དགོས་ངེས་ཅན་ཅིག་དང་ཛ་དྲག་གི་ངོས་ནས་བྱེད་དགོས་ཡ་དེ་འདྲ་ཅིག་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་བསྟན་འཛིན་དགྲ་འདུལ་ལགས། རྣམ་པ་ཚོ་ཐེབས་རྩ་ཁང་གི་ངོས་ནས་ད་ལྟ་ཉེ་ཆར་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་བ་ད་ལྟ་ཀོང་རེས་དང་BJP་གཉིས་ལ་ཡང་བསམ་འཆར་ཡིག་ཆ་ཕུལ་བའི་ནང་ལོགས་ལ་ཕལ་ཆེར་ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ཁོ་རང་ཚོ་ལ་ཁེ་ཕན་བོད་ཀྱི་གནད་དོན་སྐོར་ལ་གླེང་སློང་དང་ཅིག་ལག་པ་ག་ཚོད་མང་ང་འཆང་པ་ཡིན་ནའི་ཁོ་རང་ཚོ་ལ་ཁེ་ཕན་ག་རེ་ཡོད་པ་དེ་སྟོན་ཡས་ཀྱི་ཐབས་ཤེས་གནང་འདུག་འདྲ་བོ་ཅིག་བསམ་སོང་ར། དེ་ཕྱིན་ནས་ཡང་རྣམ་པ་ཚོས་ཀྱིས་ད་ལྟ་བསམ་འཆར་ཡིག་ཆ་ཕུལ་བ་དང་འདི་གས་ཀྱིས་ཡང་ཁོ་རང་ཚོ་ལ་ཡང་ཅིག་ངེས་པ་རྙེད་པ་བཟོ་ཡས་དང་ཅིག་ཤུགས་རྐྱེན་ཐེབས་པ་འདྲ་བོ་ཅིག་གཟིགས་སོང་། དོན་དངོས་ཡོད་ལག་ཡོད་ལ་ད་ཁོ་ཚོ་གིས་དངོས་སུ་བསྐྱོད་ཡོད་མ་རེད། ཡིན་ཡང་བོད་ལབ་འདི་ག་རེ་ཡིན་པ་དེ་ང་ཚོ་གི་འདི་ན་གསལ་པོ་བསྟན་ཡོད་རེད། ད་འདི་གང་ཧ་ད་གི་ད་ཁོ་ཚོ་གི་ད་འོས་བསྡུ་ཅིག་འཁོར་ལོ་ལབ་ཀྱི་རེད་བ། འདི་ཅིག་འགྲོ་བཅར་བའི་རྒྱུག་ད་སྤོ་སྤོ་ཡར་སུ་སླེབས་སྐབས་སུ་འདི་ལ་ང་ཚོ་བཅར་ཡ་བྱས། འདི་གང་དམིགས་བསལ་གྱི་ཡང་ད་ལྟ་ད་བོད་གཞུང་དང་དམིགས་བསལ་ང་ཚོ་ལྡི་ལི་ལ་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཡོད་ར། India Tibet Coordination Office། ཁོ་ཚོ་གི་ལས་ཀ་ཡག་པོ་ཅིག་བྱེད་དགོས་བསམ་གྱི་འདུག All India Party Parliamentary Forum for Tibet། དེའི་ཡིག་ཚང་འདི་ག་ཚོད་ཤུགས་ཆེ་ཡོད་ན་དམིགས་བསལ་གྱི་ཡང་ད་དྲི་བ་འདི་ད་གྲོས་ཚོགས་ནང་ལ་རྒྱ་གར་སྐད་ཆ་རྒྱ་གར་གྱི་བོད་སྒང་སྐད་ཆ་ག་ཆེ་འགྲིག་གི་མི་འདུག་ལབ་ཡ་དེ་ར། དེ་ཤུགས་ཆེན་པོ་ག་ཚོད་ཡོད་ན་སྐད་ཆ་སླེབས་ཀྱི་རེད་བསམ་གྱི་འདུག་མཚམས་མཚམས་ང་ཚོའི་ངོས་ནས་སྣང་མེད་བཏང་གི་འདུག་ཉེ་ཆར་APIPFT མེམ་བར་དང་སྐུ་ཞབས་སུ་ཤིལ་ཀུ་མར་མོ་དི་རང་ཤག་རེད་ད། དེ་སྒང་ལ་བོད་པ་རང་གིས་གདུང་སེམས་མཉམ་སྐྱེད་བྱས་དང་དེ་གསལ་པོ་མཐོང་མ་སོང་ང་རང་ངོས་ནས་ཡང་། སོ་ང་ཚོའི་ངོས་ནས་དེ་འདྲའི་འཕྲོ་ཤོར་འགྲོ་ན་ཕར་ཕྱོགས་མི་གིས་ད་བོད་པ་གིས་ང་ཚོའི་གི་བྱེད་སྒོ་དེ་ནི་དོ་སྣང་སྤྲད་ཀྱི་མི་འདུག་ཨེ་འདྲའི་སྐད་ཆ་སླེབས་སྲིད་པ་མ་རེད་བསམ་གྱི་འདུག་ད་མང་ཆེ་ནི་ང་ཚོའི་ངོས་ནས་དོ་སྣང་ཆེན་པོ་བྱེད་དགོས་ཡ་དང་ག་དུས་ཡིན་ན་མི་སུ་ཐུག་དགོས་འདུག་མི་སུ་མ་ཐུག་ངེད་ལ་མི་དེ་གི་རྒྱབ་ལྗོངས་ག་རེ་བཤད་འདུག་ཚོ་ང་ཚོ་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོའི་ངོས་ནས་ང་ཚོ་ཚོགས་པ་ངོས་ནས་ད་ཕྱི་ཟླ་6་པའི་གི་ཏ་རིག་4་ལ་ད་རྒྱ་གར་གྱི་འོས་བསྡུ་འདི་མཚམས་བཞག་དགོས་རེད། ཨ་ནི་རྒྱུ་འབྲས་ཚང་མ་ཐོན་གྱི་རེད། དཔོན་པོ་གསར་པ་སླེབས་ཀྱི་རེད། དེ་ཚོ་མཉམ་ཐུག་ཡ་དམིགས་བསལ་ཐུག་ཙམ་མ་ཡིན་བོད་དོན་སྒང་དང་བོད་ལབ་དེ་ག་ཚོད་གནད་འགག་ཡིན་པ་རྒྱ་གར་ལ་དེ་ད་ཡིན་པ་བྱས་ང་ཚོ་ཚོགས་པ་ཙམ་མ་ཡིན་པ་ང་ཚོ་བོད་པ་གི་ཚོགས་པ་བོད་པ་བོད་དོན་སྒང་ལ་ལས་ཀ་བྱེད་ཀྱི་ཚོགས་པ་ཚང་མ་གི་ཤུགས་རྒྱག་རེད་འོ་སེ་རེད་བསམ་གྱི་འདུག་ནི་གང་དུ་བརྩོན་འགྲུས་ལམ་ཁ་ནས་བརྩོན་འགྲུས་ལགས་ཀྱིས་གསལ་པོ་བསྟན་སོང་། གང་དེ་བྱེད་དགོས་ཡོད་བ། ལམ་ཁ་དུང་ཚུར་རིག་ནས་ཐོན་ན་ང་ཚོ་ཉེས་པ་ཅིག་མ་ཤེས་གྱོང་ད་ཅེས་རག་གི་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་བརྩོན་འགྲུས་ལགས་ལ་བཀའ་འདྲི་ཞུ་གི་རེད། ད་ད་ལྟ་ང་ཚོ་སྐད་ཆ་བཤད་ཡོད་སྐབས་སུ་མང་ཆེ་ཡང་ད་ཀོང་རེས་དང་BJP་ལ་ནི་ཁོ་རང་ཚོ་གི་ད་རྒྱབ་ལྗོངས་དང་དེ་གའི་ལྟ་བསྡད་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་བོད་ཀྱི་གནད་དོན་སྒང་ལ་བཞེངས་ཕྱོགས་འཛིན་ཡས་དང་བོད་དོན་ལ་རྒྱབ་སྐྱོར་གནང་ཡས་དང་ཆེད་དུ་ཡང་རྒྱ་གར་གྱི་ཆབ་སྲིད་ཚོགས་པ་གཞན་པ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་འདི་ངས་ལ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ཡང་ད་ས་མ་ཇ་ཝ་དི་ལ་ནི་སྤྱི་ཚོགས་བདེ་དོན་གྱི་ཚོགས་པ་འདི་ནང་ལོགས་ནས་ད་ལྟ་ཁོ་རང་ཚོ་མིང་ད་ལྟ་རམ་མ་ནོ་ཧར་ལོ་ཧི་ཡ་དང་ཇའི་པྲ་ཀཱཤ་ནཱ་ར་ཡན་ལ་ནི་ཐོན་གྱི་འདུག་འོ་འདི་གི་རྒྱབ་ལྗོངས་ལོ་རྒྱུས་ཅིག་གསུང་རོགས་གནང་། རྒྱ་གར་ནང་ལོགས་ལ་ད་བོད་དོན་གྱི་ཐོག་ལ་ཡ་ད་བཞེངས་ཕྱོགས་མཁྲེགས་པོ་འཛིན་ཡས་དང་བོད་དོན་རྒྱབ་སྐྱོར་གྱི་ཅིག་ད་རྒྱབ་ལྗོངས་ལོ་རྒྱུས་འདྲ་བོ་ཞིག་བལྟས་པ་ཡིན་ན། རེད། ད་ད་ལྟ་ང་དགྲ་འདུལ་ལགས་ང་གཉིས་བགྲོ་གླེང་བྱས་པའི་སྐབས་ལ་ཅིག་རྒྱ་གར་གྱི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ལས་དོན་ང་ཚོ་ཆབ་སྲིད་རང་གི་ཐོག་ནས་ཤེས་དགོས་རེད་བ། ཨ་ནི་བོད་པའི་གི་ཁེ་ཕན་ཅན་དང་རྒྱ་གར་ཁེ་ཕན་ཤེས་དགོས་རེད་བ། རྒྱ་གར་གྱི་ཐེངས་དང་པོ་བོད་སྐོར་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་རྒྱ་གར་གྱི་ཁེ་ཕན་རྩ་བ་ཉིད་ནས་བཤད་ཡོད་མ་རེད། ཁ་ཡོད་ལག་ཡོད་བདེན་པ་བདེན་སྡུག་གི་ཐོག་ནས་ཨ་ནི་བོད་ལ་ཡང་དྲང་པོ་བྱུང་མི་འདུག་བོད་ནང་ལ་ཡོད་པའི་བོད་པའི་གི་གདུག་རྩུབ་མྱོང་སོང་། རྒྱ་མི་གི་བཙན་འཛུལ་བྱས་སོང་ཟེར་ལབ་ནས་དང་པོ་ཐེར་འདོན་བྱེད་ཀྱི་སྐད་ཆ་བཤད་མཁན་འདི་རམ་མ་ནོ་ཧར་ལོ་ཧི་ཡ། ཨ་ནི་ཇའི་པྲ་ཀཱཤ་ནཱ་ར་ཡན་ཁོང་གཉིས་ཀྱིས་འགོ་ཁྲིད་བྱས་ནས་ཨ་ནི་ཅིག་ད་འདི་འདི་ཚོ་དེང་ས་མ་ཇ་ཝ་དི་རྒྱ་གར་ནང་ལོགས་ལ་ཡ་ལངས་ཕྱོགས་ཟིན་མཁན་ཅིག་ཡོད་རེད། ད་ཁོང་ཚོ་དེང་སྤྱི་ཚོགས་རང་གི་ཁེ་ཕན་གྱི་རང་གི་ཆེད་དུ་ཨ་ནི་ལངས་ཕྱོགས་བྱེད་མཁན་རེད། ཁོང་ཚོ་དེང་ད་འདི་ག་ལ་ཇོརྗ་ཧྥེ་ནན་ཌིས་ར་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད། འདི་ག་ལ་ད་མཉམ་དུ་ད་འདྲ་ད་མུ་ལམ་སིང་ཡ་དབ་ཁོ་རང་ཉེ་ཆར་ཁ་རེ་ལོ་འགའ་ཤས་སྔོན་ལ་འདས་གྲོངས་ཕྱིན་པ་རེད། ཨ་ཊལ་བི་ཧ་རི་ཝཱཇ་པ་ཇི་དང་ཕ་གི་ནང་གི་ཚོགས་མི་བྱས་ནས་ཨ་ནི་ཁ་འདོན་ཚོགས་པ་ལ་ཡོད་པ་ལ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཤེས་མཁན་གྲས་ཅིག་རེད། འདི་ནས་ད་ད་ལྟ་དངོས་སུ་བཞུགས་པ་ཨ་ནི་ཡ་ཤ་ཝན་སིན་ཧ་ཇི། ཇ་སི་ཝན་སིན་ཧ། ཨ་ནི་འདི་སྐབས་ལ་ད་ལྟ་བི་ཧར་རང་ནས་ཡང་ལངས་ཕྱོགས་ཟིན་བསྡད་མཁན་མི་ལྷག་པར་དུ་ད་ལྟ་བི་ནོ་བ་བྷ་ཝེ་ཁོང་ཚོའི་གི་ག་རེ་ས་རུག་རུག་བྱས་བྱས་རྒྱ་གར་མི་མང་ལ་ཡ་བགོ་འགྲེམས་བྱེད་མཁན་འདི་ཚོའི་རྒྱབ་སྐྱོར་བྱེད་མཁན་ཁག་མང་པོ་ཞེ་པོ་ཅིག་བི་ཧར་དང་ཡུ་པི་རང་ནས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོན་འདུག་བྱུང་བས། ད་འདི་ཚོའི་གྲས་ཆབ་སྲིད་ཀྱི་སྐད་ཆ་མ་རེད། ཁ་ཡོད་ལག་ཡོད་ཀྱི་བོད་ལ་ཡ་ཨ་ནི་ཤ་ཚ་བྱས་བྱས་རྒྱབ་སྐྱོར་བྱེད་མཁན་ཕྲེང་རེད། ད་ཐུན་ཚེ་ཕྲེང་ད་བོད་ལ་རྒྱབ་སྐྱོར་བྱེད་མཁན་དང་པོ་དེ་རེད། ད་འདིའི་གཞུག་ལ་ཡ་ཨ་ནི་ད་དཔེར་ན་ད་ད་ལྟ་ཡིན་པ་ཡིན་ན་ཨ་ནི་བྷ་ར་ཏི་པ་ས་ཧྱོག་མན་ཆ་ལབ་པའི་འདི་འདྲའི་ཅིག་སླེབས་བསྡད་ཡོད། འདི་1998་ལ་ཡ་གསར་འཛུགས་བྱས་པ་འདི་འདྲའི་ཅིག་རེད་ཤག་འདི་ནས་Indo-Tibetan Friendship Society འདི་སྔོན་མ་སྔོན་མ་ནས་ཡོད་རེད། ད་ལྟ་Professor Anand Kumar་JNU གི་སློབ་གྲྭ་ག་རེ་དགེ་རྒན་ཆེན་མོ་ཨ་ནནྡ་ཀུ་མར། ད་ལྟ་ཡིན་ནའི་ཕ་གི་རང་གི་འགོ་ཁྲིད་འགོ་འབྱེད་བྱས་བྱས་རྒྱ་གར་ཁྱོན་ཡོངས་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ཡ་རྒྱབ་སྐྱོར་བྱེད་ཡ་འདི་ཁག་ཅིག་ཡོད་རེད། ད་བྷ་ར་ཏི་པ་ས་ཧྱོག་མན་ཆ་འདི་RSS གི་རྒྱ་གར་གྱི་ད་ལྟ་བ་ལངས་ཕྱོགས་ཧིན་རྡུ་ལྟ་བ་ལངས་ཕྱོགས་ཟིན་བསྡད་མཁན་ཁོང་ཚོའི་བརྒྱུད་ནས་རྒྱབ་སྐྱོར་བྱེད་མཁན། ད་འདི་ཁོང་ཚོས་ཡང་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་ཡང་ཧི་མ་ལ་ཡ་པ་རི་ཝར་ལབ་ནས་ཡང་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཅིག་འདི་འདྲའི་བཟོ་ཐུབ་པ་འདི་འདྲའི་བྱུང་ཡོད་རེད། ད་ཉེ་ཆར་འདིའི་ནང་ལོགས་ལ་ཡང་དབྱེ་བ་གསར་པ་དེ་འདྲ་སླེབས་ཀྱི་འདུག་འདི་ནང་ལ་བྷ་ར་ཏི་པ་ས་མན་ཝེ་སང་ལབ་ཅིག་འདི་འདྲའི་ཅིག་སླེབས་ཀྱི་འདུག་དེ་ནས་ད་གང་ཅི་རྒྱབ་སྐྱོར་བྱེད་མཁན་གང་ལ་གང་འཚམ་སླེབས་བསྡད་ཀྱི་ཡོད་རེད། ད་ཡང་ཆབ་སྲིད་ཚོགས་པ་ལ་འབྲེལ་བ་མེད་པ་ཅིག་ད་ལྟ་འདི་རེད། Friends of Tibet ལབ་ནས། ད་འདི་ནང་ལ་ང་རང་ཡི་ཆ་ཤས་ཅིག་ཡིན། ང་ཚོ་1999་ལ་བོམ་བེ་ལ་ཐེངས་མ་ང་ཚོ་གཞི་རྟེན་བྱས། ད་ལྟ་ཡིན་པས་ནས་དང་དུ་བླངས་ནས་སོ་སོ་རང་གི་འགྲོ་སོང་བཏང་བྱས་བོད་དོན་རྒྱབ་སྐྱོར་ལས་འགུལ་བྱེད་བསྡད་མཁན་རེད། ད་ང་ཚོ་ད་ལྟ་རྒྱ་གར་གྲོང་ཁྱེར་13་ཅིག་ནང་ལ་ཨ་ནི་སོ་སོ་དང་བླངས་བྱས་ནས་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་ང་ཚོ་གཞི་རྟེན་གཙོ་བོ་བོམ་བེ་ལ་བྱས་རེད། ད་ལྟ་ཀེ་ར་ལ་ནང་ལ་ཨ་ནི་ཡང་སྦེང་ལོར་གྱི་སྨན་རྩིས་ཁང་དང་འབྲེལ་བ་བྱས་ནས་སྨན་བཅོས་ལྟ་སྐྱོང་དང་ཨ་ནི་མཉམ་དུ་བོད་དོན་དྲིལ་བསྒྲགས་བྱེད་ཡ་ལས་འགུལ་དེ་འདྲའི་བྱེད་བསྡད་མཁན་དེ་འདྲ་བྱུང་ནས། གང་ཅི་རྒྱ་གར་ནང་ལོགས་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། ཆབ་སྲིད་ཚོགས་པ་ཡང་མང་པོ་ཡོད་རེད། ད་ཡང་འགའ་ཤས་སྒེར་རང་གི་ཐོག་ནས་ལས་ཀ་ཤུགས་ཆེ་བྱེད་བསྡད་མཁན་ཡོད་རེད། དཔེར་ན་བི་ཇེ་ཀྲན་ཏི་འདྲ་བོ་བྱས་ན་ད་ལོ་40་ཙམ་ཞིག་གི་ཁོ་རང་ལོ་གཞོན་གཞོན་སྒང་ལ་གསར་འགོད་པ་ཡིན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་སྒྲོན་བྱས་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་བསྡད་མཁན། ད་ལྟ་ཡིན་ནའི་མུ་མཐུད་ཅིག་བྱེད་བསྡད་མཁན་དེ་འདྲས་རེད། འདི་ག་ལ་ཨ་ཤ་ཨན་ཊི་དེ་འདྲ་མ་དྲ་སི་ནང་ལོགས་ལ་རེད་བ། ཨ་ནི་ཇོ་ཏི་སར་ལབ་མཁན་ཅིག་ཨེམ་ན་བཱད་ལ་ཡོད་རེད། ད་འདི་ནས་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་ད་དམ་པ་རེད་བ། ཨ་ནི་མཚོ་སྣ་རིན་པོ་ཆེ་སྔོན་མ་དམ་པ་ཕ་གི་ཨ་རུ་ན་ཅལ་ཁུལ་ནས་ད་མང་པོ་ཅིག་སྒེར་གྱི་ཐོག་ནས་བྱས་བསྡད་མཁན་དཔེ་མང་པོ་ཡོད་རེད། ཡིན་ནའི་གང་ཅི་ཁྱོན་ཡོངས་རྡོག་རྡོག་ག་རེ་ཟེར་ན་རྒྱ་གར་ཁྱོན་ཡོངས་ལ་ཡ་བོད་དང་རྒྱལ་བ་རིན་པོ་ཆེ་ལབ་པའི་སྐབས་ལ་ཡ་སེམས་ཐག་ཉེ་པོ་ཅིག་དང་ང་ཚོའི་རང་གི་གནད་དོན་ཡིན་བསམ་ཡ་འདི་རིགས་ཅིག་ཡོད་རེད། བྱས་ཙང་འདི་དགྲ་འདུལ་ལགས་ད་ཅི་གསུང་ཡིན་རེད། སྤྱི་བཏང་གི་སེམས་ཚོར་ཡོད་པ་གང་ཞིག་ལ་ཡང་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་བྱས་གོ་སྒྲིག་ཡས་བྱོས་ར། འདི་ལ་ང་ཚོས་ཏན་ཏན་ཤུགས་བརྒྱབ་ན་བརྒྱབ་ཐུབ་ཡས་ཅིག་ལྷག་པར་དུ་ད་གལ་ཝན་ལུང་གཤོང་ནང་གི་གནས་ཚུལ་བྱུང་པ་ནས་བྱས་ནས་རྒྱ་གར་འཕར་མ་ཅིག་ཨ་ནི་སེམས་ཚོར་ཅིག་དང་ཨ་ནི་རྒྱ་ནག་ལ་ལྷག་པར་དུ་སྡང་པོ་བྱེད་པའི་དུས་ཚོད་འདི་འདྲའི་ཅིག་ལ་ཨ་ནི་བོད་ཀྱི་གནས་ཚུལ་འདི་སླེབས་བྱས་ཨ་ནི་བོད་ཀྱི་གནས་ཚུལ་རྒྱབ་སྐྱོར་ག་ཚོད་བྱུང་པ་ཡིན་ན་ཨ་ནི་རྒྱ་གར་རང་ལ་ཁེ་ཕན་ཡོད་རེད་ཟེར་བྱས་འདི་ང་ཚོས་ཤུགས་བརྒྱབ་དགོས་དེ་གནད་འགག་ཆེན་པོ་ཞིག་རེད་ཤག་ལགས་སོ། ད་རྒྱལ་སྤྱིའི་ཁྲོད་ལ་སྤྱི་བཏང་ནས་ད་བོད་ཀྱི་གནད་དོན་ཐོག་ལ་ཡ་ཐུགས་ཁུར་ག་ཚོད་འདྲ་བོ་ཅིག་བཞེས་ཀྱི་འདུག་ལྟ་ཡ་དེ་ད་ང་ཚོ་རྒྱལ་ཚོགས་ནང་ལོགས་ལ་ཁོ་རང་རྒྱལ་ཁབ་ཚང་མ་གི་སྐུ་ཚབ་ཡོད་པའི་སྐབས་སུ་ད་གླེང་སློང་གནང་ཡ་དེ་ཆགས་ཀྱི་ཡོད་རེད། གཅིག་དེ་ད་ལྟ་ད་འདི་སྔོན་ལ་ད་Universal Periodic Review ལབ་ནས་འགྲོ་བ་མིའི་ཐོབ་ཐང་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་དུས་བཀག་བསྐྱར་ཞིབ་དེ་ཆགས་ཀྱི་ཡོད་རེད། སྐབས་དེ་དུས་སྒང་ལ་ད་བློ་ཕམ་པ་ཞུ་དགོས་རེད། རྒྱ་གར་གྱི་ངོས་ནས་ཁོ་རང་ཚོའི་གི་དེའི་ནང་ལ་ད་ཅིག་ཤུགས་དྲག་ཆེན་པོ་ལབ་ནས་གསུང་ཁོ་ར་ཐུབ་མ་སོང་། གལ་ཀུ་ཆ་འདི་འདྲ་ཐུབ་ཡོད་མ་རེད། ད་ནི་ཕྱོགས་གཞན་པ་ཅིག་ནས་ད་ལྟའི་རྒྱ་གར་གྱི་གནས་བབ་ལ་བལྟས་པ་ཡིན་ན་ད་དེ་སྔོན་ལོ་དེ་ལ་ཁོ་རང་ཚོའི་G20་ལྷན་ཚོགས་དེ་དུས་གོ་སྒྲིག་གནང་ཡ་ཆགས་བསྡད་ཡོད་རེད། རྒྱ་གར་དེ་ད་མོ་དི་ཁོ་རང་གི་དམིགས་ཡུལ་ནང་ལོགས་ལ་རྒྱ་གར་དེ་རྒྱལ་སྤྱིའི་གི་ད་སྟོབས་ཆེན་རྒྱལ་ཁབ་ཅིག་ལ་Global Super Power་དེ་ནང་ལོགས་ལ་ཁྲིད་ཀྱི་ཡིན་ལབ་གསུང་གི་ཡོད་རེད། ཡང་དེ་དང་འདི་འདྲའི་ཅིག་གི་ད་རྒྱལ་སྤྱིའི་གི་སྟོབས་ཆེན་རྒྱལ་ཁབ་ཅིག་གི་གནས་བབ་ཐོག་ནས་ཆེ་མཐོང་དང་འདི་ཡོད་པ་མཉམ་དུ་ཡང་ཁོ་རང་ཚོ་ལ་འགན་ཅིག་ཡོད་རེད་བ། ད་ཨ་རི་འདྲ་བོ་ཆ་བཞག་ན་ཁོ་རང་ཚོ་འགན་དེ་འཁྱེར་དགོས་རེད། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་འགན་ཡོད་པའི་ཆ་ནས་ཨ་ནི་ག་རེ་རྒྱ་ནག་ལ་ད་ཚོང་དང་ཨེ་འདྲ་གི་ཐོག་ནས་ག་ཚོད་ཡོད་པ་ཡིན་ནའི་ཨ་འདྲའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་སློང་གནང་ཡ་དང་བོད་ཀྱི་སྐོར་ལ་གླེང་སློང་གནང་ཡ་གི་དེ་གནང་དགོས་རེད་བ། རྒྱ་གར་ལ་འདི་ག་ཅིག་འགན་ཅིག་ཡོད་མ་རེད། རྒྱ་གར་ཁོ་རང་གི་ནུས་ཤུགས་ལ་དཔག་ཡོད་ད་འགན་ག་ལ་གང་འཚམ་འཁྱེར་དགོས་བསམ་གྱི་འདུག་ད་བཀྲ་ཤིས་ལྷ་མོ་ལགས་རང་གིས་གསུངས་པ་ནང་བཞིན་ཨ་རི་གི་འགན་འཁྱེར་དགོས་དང་ལུང་པ་ཕར་ཚུར་སོ་སོ་གི་རྒྱལ་ཁབ་ཀྱི་འདི་གང་ལྟ་གི་རེད། ད་ཨ་རི་འདྲ་ཆ་བཞག་ན་ད་ང་འདི་གང་མང་པོ་ད་ཞུ་ཡ་མེད། ད་ཨི་ཟི་རེལ་དང་འདི་གི་རྙོག་དྲ་བྱུང་ཨ་རི་གི་ག་རེ་ལངས་ཕྱོགས་ཟིན་ཤག་འདི་ང་ཚོ་གསལ་པོ་རེད། འདི་གང་བཤད་དགོས་ཡ་ད་ཡོད་མ་རེད། འདི་ཡིན་ཙང་རྒྱ་གར་ཁོང་ཚོ་གིས་སོ་སོ་ལ་ལངས་ཕྱོགས་ལ་དཔག་པའི་ག་ལ་གང་འཚམ་ཟིན་དགོས་རེད། དམིགས་བསལ་གྱི་ད་ལོ་ད་རྒྱ་གར་གྱི་ཕྱི་སྲིད་ཀྱི་ཚོགས་འདུ་ཆེ་ཤོས་Raisina Dialogue ལབ་ཀྱི་རེད། འདི་ལ་བཅར་ཡ་གོ་སྐབས་བྱུང་སོང་། འདི་བཅར་བའི་སྐབས་སུ་རྒྱ་གར་གྱིས་འདི་ནང་སྐད་ཆ་བཤད་མཁན་མི་སུ་སྐད་བཏང་ཤག་རྒྱ་གར་གྱི་འབོད་སྒྲ་འདི་དཔེ་ཧང་སང་། ང་རང་རྒྱ་གར་བོད་པ་ཅིག་རེད། ཡིན་ཡང་རྒྱ་གར་ལ་སྐྱེས་མཁན་གྱི་བོད་པ་ཅིག་རེད། འདི་གཟི་བརྗིད་འདྲ་བོ་ཚོར་སོང་། ཁ་ཡིན། In a way, international, India was calling the shots. དུས་ཚོད་འདི་སྐབས་སུ་གཅིག་བྱས་ན་འདི་དངོས་ཡོད་མེད་ཀྱི་རེད། But སྐབས་དུས་ཚོད་ལ་དངོས་གནས་ཁོ་རང་ཧང་སང་བྱེད་ཀྱི་འདུག་དམིགས་བསལ་གྱི་ང་ཚོ་དེང་སང་གི་འཛམ་གླིང་གི་ང་ཚོ་ བགྲོ་གླེང་བྱེད་པའི་སྐབས་སུ་Global North དང་Global South ལབ་ནས་སྐད་ཆ་ཅིག་ཡོད་རེད། དེ་ནང་Global South གི་འགན་འཁྱེར་མཁན་སྣེ་ཁྲིད་པ་ཆེ་ཆེ་རྒྱ་གར་རེད། ཡིན་ཡང་ད་བོད་ལབ་དེ་ག་པར་སླེབས་ཀྱི་འདུག་ལུང་པ་གཞན་པ་ག་པར་སླེབས་ཀྱི་འདུག་འདི་ད་ཏན་ཏན་ལྟ་ཆོག་རེད་བསམ་གྱི་འདུག་ཡང་སོ་སོ་ལུང་པ་གི་ཁེ་ཕན་དང་སོ་སོ་ལུང་པ་ཡར་འཁྱེར། དམིགས་བསལ་གྱི་ཡང་ད་རྒྱ་གར་གཞུང་ཙམ་མ་ཡིན་པ་ཁོང་ཚོ་གི་ཆ་ཤས་འཆར་སྣང་ཆེན་པོ་ཅིག་ཡོད་རེད། 2047རྒྱ་གར་ལོ་100འཁོར་བའི་དུས་ཆེན་རང་དེ་སྐབས་སུ་Viksit Bharat ལབ་ནས་Evolution India རྒྱ་གར་དུས་ཚོད་དེའི་སྐབས་སུ་Developed Nation ལབ་ནས་ཆགས་ཡ་གི་ཁོང་ཚོ་གི་འཆར་སྣང་ཡིན་ན་འདྲ་གང་ཟག་ཕུགས་རྒྱང་རིང་པོ་གི་འཆར་གཞི་ཅིག་དགོས་རེད། ད་ང་ཚོའི་ངོས་ནས་ཡང་དེ་འདྲའི་འགྲོ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ལྟ་སྐབས་སུ་བབས་པའི་བཀའ་ཤག་16པ་གི་འཆར་སྣང་ཅིག་ཟིན་ཡོད་རེད། དེ་ནང་བཞིན་ང་ཚོས་ཀྱིས་དེ་འདྲའི་བྱེད་དགོས་རེད་བསམ་གྱི་འདུག་ད་ལྟ་སྐབས་སུ་བབས་པའི་གི་སྐད་ཆ་ལ་བཤད་ཀྱི་བཤད་ཀྱི་ང་ཚོ་འབུད་རྒྱག་བཏང་གི་བཏང་གི་བྱེད་པ་ལས་ད་ཕུགས་རྒྱང་རིང་པོ་གི་བསམ་བློ་ཡང་འདྲ་བཏང་དགོས་ཡ་གི་གནས་སྟངས་རེད་བསམ་གྱི་འདུག་ང་ཚོའི་ངོས་ནས། རེད། ཁ་སྣོན་གཅིག་ཞུ་ཡས་ལ། ག་རེ། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གནད་དོན་དབྱེ་ཞིབ་བྱས་བྱས་རྒྱ་ནག་སྐོར་ལ་ཡ་དབྱེ་ཞིབ་བྱས་པའི་སྐབས་ལ་རྒྱ་གར་གྱིས་འདི་སྐབས་ལ་རྒྱ་ནག་རྒྱབ་སྐྱོར་བྱས་ཡོད་མ་རེད། བར་གནས་བྱས་འདིར། འདི་ཡང་བར་གནས་བྱེད་ཡ་དང་རང་ལངས་ཕྱོགས་གཅིག་རེད། རྒྱལ་ཁབ་ག་རེ་རྒྱ་ནག་ལ་ཡ་ཨ་ནི་བསྟུན་མཁས་བྱས་ཏེ་ངས་རྒྱལ་ཁབ་མང་པོ་ཅིག་དཔེར་ན་པ་ཀི་སི་ཐན་འདྲ་བོ། རྒྱ་གར་འདྲ་བོ། ཁ་ས་འདི་བལ་ཡུལ་འདྲ་བོ། ཡང་ཕ་གི་ནང་གི་ཨ་ཧྥི་རི་ཀ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་བསྟུན་མཁས་རང་བྱས་ནས་ཕ་གི་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་འཕྲད་ཀྱི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་དེ་ཤེས་བཞིན་དུ་ད་དུང་ཨ་ནི་རྒྱ་ནག་ག་རེ་བྱས་པ་དེ་འགྲིག་སོང་ཞེས་བྱས་ལབ་བསྡད་ཀྱི་འདུག་རྒྱ་གར་གྱིས་འདི་སྐབས་ལ་བར་གནས་བྱས་འདི་རེད། ད་རང་ལངས་ཕྱོགས་གཅིག་རེད། ལགས་སོ། འདི་གང་དེ་ནས་བཀྲ་ཤིས་ལྷ་མོ་ལགས། ངས་བཀྲ་ཤིས་ལྷ་མོ་ལགས་འདི་UPR འདི་གང་ངས་ཞུ་ན་ག་ང་ཡི་ལས་འགུལ་འདི་ལ་འཆར་གཞི་ལེན་པ་ཅིག་རོ། འདི་བྱེད་པའི་སྐབས་སུ་ང་ཚོ་ངོས་ནས་ཏིས་རྗེས་ལུས་ཐེབས་ཤག་ད་UPR སང་ཉིན་ཟླ་བ་ཁ་ཤས་མཇུག་ལ་བྱེད་ཀྱི་ཡོད། ང་ཚོ་ལས་འགུལ་ཟླ་བ་ཁ་ཤས་མཇུག་ལ་བྱེད་ན་མ་རོགས། དངོས་གནས་བྱས་ན་UPR ཚོགས་ཡ་འདི་ལོ་ཁ་ཤས་སྔོན་ལ་ཡིན་པ་ཚང་མ་གིས་གསལ་པོ་ཧ་གོ་གོ་ར། ང་ཚོའི་ངོས་ནས་འདི་ཚོ་ཐུགས་སྣང་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་རྒྱ་གར་ལ་དེ་རིང་རང་སྐད་ཆ་བཤད་སང་ཉིན་རང་ཡང་འདི་འགྲུབ་ཡ་ཡོད། རྒྱ་གར་ཙམ་མ་རེད། ལུང་པ་ག་བ་ཡིན་ན་ཡང་འདི་འདྲ་འགྲུབ་གི་མ་རེད་བསམ་གྱི་འདུག་དུས་ཚོད་ཅིག་སྤྲད་པའི་སྐབས་སུ་ང་ཚོའི་ངོས་ནས་ལོ་སྔོན་སྐོར་སུ་སྐད་ཆ་བྱས། དམིགས་བསལ་གྱིས་ཨ་ནི་ང་རང་ཡང་བློ་ཕམ་གྱི་འདུག་ད་འདི་ལ་ག་རེ་ཟེར་ན་རྒྱ་གར་གྱི་UN representative Miss Ruchita ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ཅེ་ལགས་ཅིག་ཡོད་རེད། མོ་རང་ལྡི་ལི་ལ་ཕེབས་སོང་། དེ་དུས་ང་ཚོ་བོད་པ་ག་ཅིག་ནས་འགྲོ་ཡོད་མ་རེད། དེ་འདྲའི་གི་དྲི་བ་སླེབས་ཀྱི་འདུག་མཚམས་མཚམས་ང་ཚོའི་ངོས་ནས་འཐུས་ཤོར་འགྲོ་རྒྱུ་འདི་ངོས་ལེན་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་བྱེད་མ་ཐུབ་ན་ཧན་ག་འདྲའི་གོམ་པ་སྤོས་ཡིན་ན་ཧན་ང་ཚོའི་ངོས་ནས་ཡོད། རེད། ད་འདི་ང་ཚོའི་ང་རང་ཚོ་རྒྱ་གར་ནང་བསྡད་མཁན་ད་དམ་འདུས་ལགས་དང་ང་དང་བརྩིས་པའི་ང་ཚོ་ཚང་མས་ཀྱི་ཁ་ལོ་རེད། ད་འཐུས་ཤོར་ཕྱིན་པ་རེད། ཁ་ན་ནུབ་ཕྱོགས་རྒྱལ་ཁབ་ཚང་མས་ཀྱི་འདི་ལ་ཡ་རྒྱབ་སྐྱོར་བཙལ་ཡ་འདི་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་བསྡད་མཁན་བོད་པའི་ལས་འགུལ་བྱེད་མཁན་ཁོང་ཚོ་དངོས་སུ་དངོས་ནས་ཨ་ནི་གྲ་སྒྲིག་བྱེད་བྱེད་མཁན་ཤ་ཁ་ཕྱིན་འདུག་བ། ང་ཚོ་ངོས་ནས་འདི་ཏན་ཏན་འཐུས་ཤོར་ཕྱིན་ཡོད་རེད། ལགས་སོ། ད་དེ་ནས་ད་ད་ལྟ་འགྲོ་བཞིན་པའི་འོས་བསྡུ་དེ་སྒང་ལ་དུ་ཚུར་སླེབས་པ་ཡིན་ན་ད། འདི་ངས་ད་ལྟ་དགྲ་འདུལ་ལགས་ནས་འགོ་བཙུགས་དགོས་བསམ་སོང་། དགྲ་འདུལ་ལགས། སྤྱིར་བཏང་ནས་ད་ང་རང་ཚོས་ད་དེང་སང་སྔོན་མ་དང་མ་འདྲ་བར་བོད་པ་མང་པོ་ཅིག་གིས་ད་རྒྱ་གར་གྱི་མི་སེར་ཐོབ་ཐང་ལབ་ར་འདི་ནང་གཙོ་བོ་གཅིག་ད་ལྟ་voting card voter ID འདི་བཟོས་ནས་ད་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་མཁན་དེ་འདྲས་ད་རྦད་སྔོན་མ་ལས་རྦད་མང་བ་འགྲོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་གི་ངོས་ནས་བོད་པའི་གི་རྒྱ་གར་གྱི་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་ཆ་ཤས་ལེན་པ་འདི་གི་གེགས་དང་སྐྱོན་འདྲ་བོ་ཅིག་ག་རེ་གཟིགས་འདུག་བོད་པ་ངོས་ནས་ད་རྒྱ་གར་ཙམ་མ་རེད། ཕྱི་རྒྱལ་ལ་བོད་པ་མི་སེར་ཕྱི་རྒྱལ་གྱི་མི་སེར་བརྒྱུད་ནས་འོས་ཤོག་ལ་དངོས་སུ་འཛུལ་ཞུགས་བྱེད་དགོས་ར། དེ་ད་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ང་ཚོའི་ངོས་ནས། གང་ཡིན་ཟེར་ན་ད་ལྟ་ད་ལོ་60ལྷག་འགྲོ་རེད། ང་ཚོ་གི་ད་འཆར་གཞི་གཅིག་ངོས་ནས་འགྲོ་བསྡད་ར། དེ་གི་འགུལ་སྐྱོད་ཅིག་མ་རྒྱག་ཙང་ང་ཚོ་ལངས་ཕྱོགས་གཞན་པ་ཅིག་ལྟ་དགོས་ཡ་ཅིག་གསལ་པོ་རེད་བསམ་གྱི་འདུག་འདི་ག་དམིགས་བསལ་ད་ལྟ་ད་ང་ཚོ་རྒྱ་གར་ལ་ཡོད་པའི་བོད་པ་མང་ཆེ་གིས་ད་འདི་གང་སྐད་ཆ་ད་རྒྱ་གར་གྱི་མི་སེར་ལེན་ཝོ་ཊར་ལེན་འདི་གང་ལ་ད་སྐད་ཆ་མང་པོ་ཡོད་ར། སྔོན་མ་འགྲོ་ཆ་བཞག་ན་དཔེ་ཛ་དྲག་ཤུགས་ཆེན་པོ་འགྲོ་གཏོང་དགོས་ར། ཡིན་ཡང་སྐབས་དང་དུས་སུ་དཔག་པའི་འགྱུར་བ་གཏང་དགོས་རེད། ཡིན་ཡང་མི་སྒེར་གྱི་གླེང་རྒྱུ་ཅིག་ཡོད་ར། ཐག་གཅོད་འདི་ལ་དངོས་གནས་ཁོ་རང་ང་ཚོས་ཀྱིས་ད་བརྩི་མཐོང་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་སོ་སོ་སྒེར་གྱི་ཐག་གཅོད་གླེང་རྒྱུ་ཅིག་ཡོད་ར། འདི་ཡང་སོ་སོ་ངོས་ནས་འདི་བྱེད་དགོས་རེད་བསམ་གྱི་འདུག་ཟེར། སོ་སོ་རྒྱ་གར་མི་སེར་ལེན་བོད་གཞུང་ལ་ཞུ་ཞུ་གཉིས་བསྡད་པ་ད་འདི་ད་འགྲིག་གི་མ་རེད་བ། དངོས་གནས་བྱས་ན་ག་ཡིན་ད་བཀྲ་ཤིས་ལྷ་མོ་རང་གིས་གསུངས་པ་ནང་བཞིན་རེད། བོད་གཞུང་རང་གི་ནང་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ཡང་དག་པ་ཅིག་བཏང་ཡོད་རེད། འདི་གཞི་བཟུང་ལ་སོ་སོའི་ངོས་ནས་ཐག་ཆོད་ཡ་རེད། བོད་པ་ཅིག་ཡིན་པའི་ཆ་ནས་རྒྱ་གར་ལ་སོ་སོ་ཆ་ཚང་བ་ལེན་ཐུབ་ཀྱི་ཡོད་ན་རེད་ད། ཁ་ཅིག་ནི་འདི་ནང་ཁ་ཅིག་ཁ་ཤས་མང་པོ་ལ་ཁྱོད་ཚོ་མི་སེར་ལེན་ཆོག་རེད། ལེན་ཆོག་མ་རེད། མི་སེར་ལེན་ཆོག་རེད། ཡིན་མ་ལེན་འདི་སོ་སོ་ལག་པ་རེད་བ། འོ་འདི་རེད། འདི་གང་དམིགས་བསལ་གྱི་ང་ཚོ་གི་ད་ལྟ་ད་ཨེ་འདྲ་ལེན་ནི་དུས་ཚོད་ཅིག་ཤར་སྲིད་རེད་བ། རྒྱ་གར་རང་གི་ལོ་ཀལ་ལི་ཌར་ཅིག་ཡར་སླེབས་བོད་པ། Tibetan origin གི་བོད་པ་ཅིག་ཡར་སླེབས་ཅིག་ཉེ་ཆར་ངེད་ཀྱིས་ད་ང་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བཅར་འདྲི་ཅིག་འདུག་འདི་ཕལ་ཆེར་ས་ཆ་མན་སྤར་གྱི་ཞིང་པ་ག་ཅིག་ས་ཆ་ཅིག་རེད་ཤག་འདི་གང་དཔེ་སྙིང་རྗེ་མོ་འདུག་འདི་ན་ཞིང་པ་གི་དཀའ་ངལ་དང་འདི་ཤེས་ཀྱི་འདུག་འདི་ན་ཕལ་ཆེར་བཅར་འདྲི་ཞུ་མཁན་དེ་བསྟན་འཛིན་རྡོ་རྗེ་ལགས་ཡིན་བསམ། ཁོ་རང་གིས་ཁོ་ལ་ཞུས་འདུག་ཞིང་པ་འདི་ལ་ཁྱོད་རང་ རྒྱ་གར་མི་སེར་ལེན་ན་ག་རེ་ཁྱད་པར་འདུག་ཁྱད་པར་ཏན་ཏན་འདུག་ལབ་ཀྱི་འདུག་རྒྱ་གར་མི་སེར་མ་ལེན་རྒྱུ་གཅིག་གི་བོད་པ་གཅིག་དང་ལེན་རྒྱུ་གཅིག་བར་དུ་གི་ཞིང་པ་ཐ་ན་ཞིང་པ་གཅིག་སོ་སོ་འཚོ་བ་སྐྱེལ་ཐུབ་དེ་ལ་ཁྱད་པར་དཔེ་འདུག་ད་ཞིང་པ་གཅིག་ལ་ཁེ་ཕན་ཡོད་ན་ད་ང་ཚོ་ཆབ་སྲིད་ཀྱི་ད་ལས་འགུལ་ཆེ་ཤོས་འོས་བླུག་ཡ་དེ་རོ། འདི་ལ་ད་ཤུགས་རྐྱེན་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་ང་ཚོ་འདི་ཏོག་ཙམ་ཞིག་ཞིབ་ཚགས་པོ་བྱས་བྱས་ལྟ་དགོས་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དང་པོ་ཐོག་མ་བོད་ནས་མར་ཡོང་པའི་སྐབས་ལ་དམིགས་ཡུལ་འདི་ང་ཚོ་བོད་ལ་ཕར་བོད་པ་རང་བྱས་ནས་ལོག་ཡ་གི་དམིགས་ཡུལ་འདི་འདྲས་ཅིག་བྱས་བྱས་སླེབས་རེད། འདི་དུས་ང་ཚོ་རྒྱ་གར་ནང་བསྡད་པའི་སྐབས་ལ་ང་ཚོ་རྒྱ་གར་གྱི་མི་སེར་མིན་པ་བོད་པ་རང་བྱས་ནས་བསྡད་བཅུག་རོགས་བྱེད་ཅེས་ང་ཚོ་རྒྱ་གར་གཞུང་ལ་ཞུས་རེད། རྒྱ་གར་གཞུང་གིས་འདི་ལ་ཡ་གསན་འཇོག་གནང་བྱས། རྒྱ་གར་ནང་ཡོད་པའི་ཕྱི་རྒྱལ་མི་རིགས་སུ་གང་དང་མ་འདྲ་བ་བོད་པ་འབུམ་གཅིག་ལྷག་ཙམ་ཅིག་ལ་ཡ་ཨ་ནི་བོད་པ་རང་བྱས་ནས་བསྡད་ཆོག་ཡ། འདི་ཡི་ལོ་ནས་ལོ་ཨ་ནི་དུས་འགྱངས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་བོད་པ་ག་པར་བསྡད་ཀྱི་ཡོད་ནས་འདི་གི་ས་ཆ་སྦུག་སྦུག་ཅིག་ནང་ལ་ཨ་ནི་བོད་པའི་སློབ་གྲྭ་དགོན་པ་གཞིས་ཆགས་ཚགས་ཚུད་པོ་བྱས་བྱས་བཙུགས་བྱས་འདི་ནང་ལོགས་ལ་བོད་པའི་ཆོས་རིག་གཞུང་གང་ཅིའི་ཐོག་ནས་ཨ་ནི་གསོ་སྐྱོང་བྱེད་ཐུབ་པའི་གི་ས་ཆ་འདི་འདྲའི་གི་གཞིས་ཆགས་43་སློབ་གྲྭ་ད་ད་ལྟ་བརྩིས་པའི་60་ལྷག་ཙམ་ཅིག་དགོན་པ་བརྩིས་པའི་ན་དེ་ཆེ་ཆུང་ལ་མ་ལྟོས་པའི་ཕལ་ཆེར་300་400་ཅིག་འདི་ང་ཚོ་མ་རྩ་རེད། ད་འདིའི་ས་ཆ་འདི་ནང་ལ་ཨ་ནི་ས་ཆ་འདི་ཚང་མ་རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཅིག་ལོ་99་རིང་གཡར་བཞག་བསྡད་ཡོད་རེད། ཕལ་ཆེར་2019་གི་འོས་བསྡུ་རྒྱ་གར་གྱི་འོས་བསྡུ་ཆེན་མོ་ནང་བྱུང་བའི་གི་གནས་ཚུལ་གཅིག་ག་རེ་ཟེར་ན། བོད་པའི་ད་ལྟ་ཀང་ར་རྫོང་དང་མན་ཌི་རྫོང་ནང་ལོགས་ལ་ཡོད་བོད་པ་གང་ལ་གང་འཚམ་ཅིག་གིས་ཨ་ནི་རྒྱ་གར་གྱི་འོས་བསྡུ་ནང་ལ་མཉམ་ཞུགས་བྱས་ཀྱི་ཨ་ནི་ལག་ཁྱེར་དེ་བཟོས། བཟོས་པ་དེ་རྒྱ་གར་གཞུང་གིས་ཤེས་བྱས་རྒྱ་གར་གཞུང་གིས་ས་གནས་ང་ཚོ་ས་གནས་གཞིས་འགོ་ལ་ཡ་ཨ་ནི་དྷ་རམ་ས་ལ་ས་གནས་གཞིས་འགོ་དང་ཨ་ནི་བིར་ཅོན་དྷ་ར་ས་གནས་གཞིས་འགོ་ལ་ཡ་ཡི་གེ་བཏང་བྱས་ཨ་ནི་ཁྱེད་རང་ཚོ་འདི་འདྲའི་ག་རེ་རྒྱ་གར་མི་སེར་ཆགས་པ་འདི་འདྲ་འདུག་རྒྱ་གར་མི་སེར་ཡིན་ན། ཨ་ནི་རྒྱ་གར་བྱིངས་དང་གཅིག་པ་རེད། ཨ་ནི་བོད་པ་ལ་ཡ་དམིགས་བསལ་ཆེད་དུ་ཨ་ནི་སྐྱབས་བཅོལ་བྱས་ནས་ང་ཚོ་གཞིས་ཆགས་དང་ས་ཆ་དང་ཐོབ་ཐང་འདི་འདྲ་སྤྲད་བསྡད་ཡོད་རེད། ཨ་ནི་འདི་ཐོབ་ཐང་འདི་མུ་མཐུད་བྱས་ལེན་ན་འགྲིག་གི་མ་རེད། མི་གཅིག་གི་ཐོབ་ཐང་གཉིས་རྒྱ་གར་མི་སེར་གྱི་ཐོབ་ཐང་གཅིག་ཡང་ན་བོད་པ་ཡིན་པའི་ཆ་ནས་ཐོབ་ཐང་གཅིག་ལེན་ན་འགྲིག་གི་མ་རེད་ཟེར་ནས་ཡི་གེ་འདི་བཏང་། འདི་སོང་ཙང་ཨ་ནི་ང་ཚོའི་གཞིས་ཆགས་རང་གི་ཐོག་ནས་ཡང་སོ་སོའི་གཞིས་མི་རང་ལ་ཡ་ཨ་ནི་ཡི་གེ་བཏང་བྱས་ཨ་ནི་ད་སོ་སོ་འདི་ཐག་གཅོད་རོགས་གྱིས་ཟེར་བྱས་འདི་ཡི་གེ་བཏང་། ཡི་གེ་བཏང་བའི་གཞུག་ལ་ཨ་ནི་འོས་བསྡུ་བྱེད་ཡག་གི་ལག་ཁྱེར་མང་པོ་ཅིག་གཞུང་ལ་ཡ་ཕར་རང་བྱས་རྩིས་སྤྲོད་བྱེད་པའི་གི་གནས་སྟངས་འདི་འདྲ་བྱུང་ཤག་འདི་འདྲའི་གང་ལ་གང་འཚམ་ཅིག་སྔོན་མ་སྦེལ་ཀོབ་ལ་བྱུང་ཤག་བྱུང་བ་སོང་ཙང་ཨ་ནི་དངོས་སུ་འོས་བསྡུ་ནང་ལ་མཉམ་ཞུགས་བྱེད་མཁན་རྩ་བ་ཉིད་ནས་བྱུང་མི་འདུག་འདི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གིས་དོ་སྣང་བྱས་ནས་གསར་འགྱུར་འདི་འདྲ་གང་ལ་གང་འཚམ་བཟོས་སོང་། ཐང་ཅིག་གང་ཅི་ངས་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། སྤྱིར་བཏང་རྒྱ་གར་ནང་ལ་ཡ་སྐྱེས་འཚར་ལོངས་བྱས། ང་རང་ཡིན་པས་ནི་རྒྱ་གར་སྐྱེས་རྒྱ་གར་ནང་སྐྱེས་འཚར་ལོངས་བྱས་བསྡད་རེད། རྒྱ་གར་མི་སེར་ལེན་མ་ལེན་ཟེར་མཁན་དེ་སོ་སོ་སྒེར་གྱི་ཐག་གཅོད་རེད། ཡིན་པ་ཡིན་ནའི་ཡང་ང་ཚོ་འཐབ་རྩོད་ཅིག་གི་ཆ་ཤས་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞུགས་བསྡད་ཡོད་རེད། བཙན་བྱོལ་གཞུང་དེ་ང་ཚོ་བཞུགས་བསྡད་ཡོད་རེད། བཙན་བྱོལ་གཞུང་འདིའི་ཐོག་ནས་ང་ཚོ་བཙན་བྱོལ་གཞུང་ཡང་ལབ་མ་ཐུབ་པ་བྱས་བྱས་ང་ཚོ་དེ་ལ་ཡང་མི་འདུག་བོད་མིའི་སྒྲིག་འཛུགས་ལབ་ནས་མིང་འདོགས་ནས་འགྲོ་བསྡད་ཡོད་རེད། དེ་འདི་རྒྱ་གར་ལ་ཡང་བསྟུན་མཁས་ཅིག་གི་ཐོག་ནས་རྒྱ་གར་གྱིས་ང་ཚོ་ལ་སྐྱབས་བཅོལ་སྤྲད་པ་སོང་ཙང་བསྟུན་མཁས་ཅིག་གི་ཐོག་ནས་ལངས་ཕྱོགས་འདི་འདྲས་ཅིག་འགྲོ་བསྡད་ཡོད་རེད། ད་ཡིན་ན་ཡང་སྐྱབས་བཅོལ་ཡིན་ཟེར་བྱས་འདི་གཅིག་པོ་བསྡད་མ་དགོས་པ་དངོས་སུ་ང་རང་ཡིན་པ་ཡིན་ན། བོད་པ་ཡིན་པ། བོད་པ་བྱས་བྱས་བསྡད་པ་མ་ཚད། ང་ཚོ་རྒྱ་གར་ནང་བསྡད་པའི་སྐབས་ལ་ཡང་ཐོབ་ཐང་འདི་ལས་མང་ང་རྩོད་ཐུབ་ཡ་འདི་དེ་ང་ཚོ་ཏན་ཏན་ཤུགས་རྒྱག་དགོས་རེད་བསམ་གྱི་འདུག་དཔེར་ན་ཨེག་ཛིཊ་པར་མིཊ་མེད་པ་བཟོ་ཐུབ་ཡ་གཅིག་ག་ལབ་དགོས་རེད། ང་ཚོ་རྒྱ་གར་ནང་ལོགས་ལ་ཡང་སློབ་སྦྱོང་བྱེད་ཀྱི་གོ་སྐབས། འཕྲོད་བསྟེན་དང་ཨ་ནི་ཤེས་ཡོན་གྱི་གོ་སྐབས། རྒྱ་གར་དང་གཅིག་པ་བྱས་ནས་ཨ་ནི་གོ་སྐབས་རྩོད་ཐུབ་ཡ། རེད་བ། ཨ་ནི་རྒྱ་གར་ནང་བསྡད་པའི་སྐབས་ལ་གཅིག་གི་ཕྱི་རྒྱལ་མི་སེར་ནང་བཞིན་བུ་སུ་དོག་པོ་བྱས་བྱས་བསྡད་མ་དགོས་པ། ཨ་ནི་གུ་ཡངས་བྱས་ནས་བསྡད་འགྲོ། དེ་ཚོ་ཕྲན་ད་བཙན་བྱོལ་གཞུང་ནས་རེད། གཞུང་འབྲེལ་མིན་པའི་ཚོགས་པ་གི་ཐོག་ནས་འགན་བྱེད་ཀྱི་ཡིན་ན་རེད། ཁྲིམས་རྩོད་བྱེད་ཀྱི་ཡིན་ན་རེད། གང་ཅིའི་ཐོག་ནས་འདི་ཤུགས་རྒྱབ་བྱས་འདི་གོ་སྐབས་མང་ང་ཅིག་དང་མཐུན་རྐྱེན་མང་ང་ཅིག་བཟོ་ཐུབ་ཡ་འདི་ང་ཚོ་ཏན་ཏན་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་འདི་བྱས་ཡོད་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ལྷོད་པོ་བྱས་བསྡད་པ་མ་ཚད་བོད་པ་རང་བྱས་བསྡད་ཐུབ་ཡ། འདི་གི་གནས་བབ་ཅིག་ཁེ་ཕན་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ད་བརྩོན་འགྲུས་ལགས་འདྲ་བོ་ཆ་བཞག་ན་ད་ལྟ་ད་རྒྱ་གར་གྱི་ས་ཆ་ག་བ་ག་ས་ལ་དུ་སྐོར་སྐྱོད་གནང་གི་ཡོད་རེད། དམིགས་བསལ་གྱི་ད་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་གི་སྐོར་སྐྱོད་ཐེངས་ཁ་ཤས་གནང་ཡོད་རེད། ད་ནང་བཞིན་རྒྱ་གར་གྱི་མཐོ་སློབ་ཁག་མང་པོ་ཅིག་ལ་ད་ལོ་ལྟར་རེ་བཞིན་ཡར་མར་ཕེབས་ནས་སློབ་ཕྲུག་དེ་གའི་ལ་བོད་དོན་གོ་རྟོགས་དང་གཏམ་བཤད་དེ་འདྲ་གནང་གི་ཡོད་རེད། ད་ཁོ་རང་ཚོས་ཀྱི་ བསམ་བློ་བཏང་སྟངས་འདྲ་བོ་ཅིག་ད་བརྩོན་འགྲུས་ལགས་ཀྱིས་ཏོག་ཙམ་ཚོད་དཔག་ཡག་ག་ཐིག་དུས་ག་ལ་ང་རང་ཚོ་བོད་པའི་གི་ད་རྒྱ་གར་མི་སེར་བླང་ཡ་དང་འོས་བསྡུ་ནང་ལོགས་ཆ་ཤས་ལེན་ཡ་དང་འདི་ཚོ་སྒང་ལ་ཁོང་ཚོའི་གི་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། རྒྱ་གར་མི་མང་འདི་ཚོ་ཡི། འདི་ལ་ཡ་སྤྱིར་བཏང་རྒྱ་གར་མི་མང་གིས་ཏོག་ཙམ་སྡང་པོ་རོ་ཅིག་བྱེད་ཀྱི་ཡོད་རྣམ་པ་ཅིག་མཐོང་སོང་། རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། ད་ཁོ་རང་ནང་ལོགས་ལ་སྐད་ཆ་ལ་ད་ཁོང་ཚོས་འདི་ང་ཚོའི་ནང་ལ་བསྡད་པ་མ་ཚད་ད་ཐོབ་ཐང་གཅིག་པ་རང་ལེན་དགོས་འདུག་ཟེར་བྱས་སྡང་པོ་བྱས་རོ་ཅིག་ད་སྒེར་གྱི་ཐོག་ནས་འགའ་ཤས་འགའ་ཤས་ཀྱིས་ད་རྒྱུན་རིང་པོ་བསྡད་རེད། ད་ང་ཚོ་ཐོབ་ཐང་གཅིག་པ་ལེན་ཁེལ་ཡོད་མ་རེད་ཟེར་ལབ་འདི་ངས་སྒེར་གྱི་ཐོག་ནས་འགའ་ཤས་འགའ་ཤས་སེམས་ཐག་ཉེ་བོ་བྱས་ནས་བཤད་ཀྱི་འདུག་ཡིན་ནའི། མང་པོ་ཅིག་གིས་སྡང་པོ་ཅིག་གི་ཐོག་ནས་བཤད་ཡ་འདྲ་ཅིག་ང་ཚོ་ཐོབ་ཐང་རྩོད་དགོས་འདུག་ལབ་པས། སྔོན་མ་ཡིན་ན་ཨ་རུ་ན་ཅལ་དང་ལ་དྭགས་ནང་ལ་སྔོན་མ་སྔོན་མ་ཡིན་ན་བོད་པ་སྐྱབས་བཅོལ་ཕར་ལོག་རྒྱུག་ལབ་པའི་གི་གནས་སྟངས་འདི་འདྲ་བྱུང་བསྡད་ཡོད་རེད། Tibetan refugee go back ལབ་ཡ་འདི་འདྲ་བྱུང་བསྡད་ཡོད་རེད། ད་ད་ལྟ་ད་གང་ལ་གང་འཚམ་ད་ས་གནས་ཡུལ་མི་གི་གནས་ཚུལ་ཤེས་བསྡད་ཡོད་རེད། ད་རྒྱུན་རིང་པོ་ཞེ་པོ་ཅིག་ད་ལོ་65ཆགས་བསྡད་པ་སོང་ཙང་ད་སྤུ་གུ་གི་སྤུ་གུ་རང་འདིའི་ཁུལ་ལ་ཡ་བསྡད་བསྡད་དགོས་པ་སོང་ཙང་འདི་འདྲ་རེད། ཡིན་ནའི་ད་ང་རང་གི་ཉམས་མྱོང་གཅིག་ག་རེ་ཟེར་ན། ད་གཅིག་ནས་ཧི་མ་ལ་ཡའི་རྒྱལ་རྒྱུད་ཆ་ཚང་ནང་ལ་ཡ་སྐོར་ར་བརྒྱབ་ཡ་དེ་འདྲ་བྱུང་སོང་། རྒྱ་གར་རྒྱལ་ཡོངས་ནང་ལ་ཡ་དཔེར་ན་ད་ཉེ་ཆར་ཟླ་བ་4འི་རིང་མཐོ་རིམ་སློབ་གྲྭ་ཕལ་ཆེར་70 75 76འདི་འདྲས་ཀྱི་ནང་ལ་ཡ་གཏམ་བཤད་བྱས་སྐོར་སྐྱོད་བྱས་བྱས་ལས་འགུལ་བྱུང་སོང་། ག་བ་མཐོང་རུང་ག་བ་ཕྱིན་པ་ཡིན་ནའི་བོད་ཀྱི་གནས་ཚུལ་འགྲེལ་བཤད་བརྒྱབ་པས་བྱུང་པ་ཡིན་ན་རང་བཞིན་གྱིས་བོད་ཀྱི་གནས་ཚུལ་ལ་ཡ་དགའ་ཞེན་དང་རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི། ཨ་ནི་བོད་པ་ལ་ཡ་སེམས་ཐག་ཉེ་པོ་ཡོང་ཡ་འདི་རང་བཞིན་གྱིས་ཡོང་གི་འདུག་ད་འདི་གོ་སྐབས་དཔེ་རེད་ཤག་ད་ལྟ། ལྷག་པར་དུ་ད་ཅི་དགྲ་འདུལ་ལགས་གསུངས་པ་ནང་བཞིན། རྒྱ་ནག་གིས་རྒྱ་གར་ལ་ཡ་སྡང་པོ་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་བོད་ཀྱི་གནས་ཚུལ་ག་ཚོད་མང་བཤད་ནས་ཨ་ནི་རྒྱ་གར་གྱིས་འདི་ལ་ཡ་ཨ་ནི་ངོས་འཛིན་བྱས་པ་མ་ཚད། ད་རྒྱ་གར་ལ་ཡ་དཀའ་ངལ་འཕྲད་ཡ་འདི་ལས་ལྷག་ཅིག་བོད་པ་ལ་དཀའ་ངལ་འཕྲད་བསྡད་ཤག་བོད་པའི་གི་དཀའ་ངལ་འདི་སེལ་བ་ཡིན་ན་ང་ཚོ་ལ་རང་བཞིན་གྱིས་ཕན་ཐོགས་ཀྱི་རེད་ཟེར་བྱས། ད་ང་ཚོ་ནམ་རྒྱུན་ཏི་བད་ཀྱི་ཨ་ཛ་དི་བྷ་རད་ཀྱི་སུ་རཀ་ཤ་ལབ་བསྡད་ཀྱི་ཡོད་རེད། ད་འདི་དངོས་ཡོད་བདེན་ཐོག་གི་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་རེད་ཤག་བྱས་ཙང་གོ་སྐབས་ཞེ་པོ་ཅིག་འདུག་ད་ང་ཚོ་ད་ལྟ་ལས་ཀ་བྱས་ན་གོ་སྐབས་ཞེ་པོ་ཅིག་འདུག་ད་ང་ཚོ་བྱེད་དགོས་ཡ་འཁྲབ་དགོས་ཡ་དུས་ཚོད་རང་རེད་ཤག་ཅེས་བྱས་འདི་ཞུ་ཡ་ཡིན། ལགས་སོ། ད་དེ་དང་འབྲེལ་ནས་ངས་སྤྱིར་བཏང་ངས་བཀའ་འདྲི་ཞུ་ཡས་ད་དེ་འདྲ་འདྲ་བོ་ཅིག་ཡིན། ད་དུས་ཚོད་ཀྱི་ཆ་ནས་ད་ག་རང་མཚམས་བཞག་དགོས་བྱེད་ས་རེད། ད་རྣམ་པ་གཉིས་ནས་ཡང་གནད་དོན་གལ་ཆེ་ཡིན་གཅིག་མིན་གཅིག་གསུང་དགོས་ཡ་དེ་འདྲ་འདུག་བསམ། ག་རེ་གནད་འགག་ཆེན་པོ་དེ་འདྲ་ཡོད་ན་ད་ལྟ་སྐར་མ་ག་ཚོད་ཐུང་ཐུང་ཅིག་གསུང་རོགས་གནང་ཞུ་གི་ཡིན། དགྲ་འདུལ་ལགས་ཡོད། ཨོ་ད་ང་རང་ངོས་ནས་དམིགས་བསལ་ད་མེད། ཡིན་ཡང་གཙོ་བོ་དེ་ག་རེ་ཞུ་འདོད་འདུག་ལབ་ན། ད་ང་ཚོ་བོད་པ་བཙན་བྱོལ་ལ་ལོ་མང་པོ་ཅིག་བསྡད་རེད། དཀའ་ལས་མང་པོ་བརྒྱབ་རེད། རབ་དང་རིམ་པ། དཀའ་ལས་རབ་དང་རིམ་པ་མང་པོ་བརྒྱབ་པ་མ་ཟད་ང་ཚོ་གི་བོད་པ་མི་སྣ་གནད་འགག་དཔེ་མང་པོ་ཐོན་ཡོད། ད་སྐུ་མདུན་གྱི་འགན་ཁུར་འོག་ལ་ང་ཚོ་ད་ག་འདྲ་ལབ་རེད། ཨིན་ཇི་ཐོག་མ་སོང་ན་ཕའུན་ཌེ་ཤན་དཔེ་ཡག་པོ་ཅིག་སེཊ་བྱས་ཚར་རེད། ད་དེ་ངས་བརྩོན་འགྲུས་ལགས་གསུངས་པ་ནང་བཞིན་བོད་པའི་གི་སློབ་གྲྭ་ང་ཚོ་གི་ངོ་བོ་ཟིན་ཡ་འདི་ཧང་སང་ཡ་ཞིག་བྱས་ཡོད་རེད། ད་འདི་ནས་ནས་ད་ང་ཚོ་ད་མི་ཐོན་ཡ་འགོ་བཙུགས་དགོས་རེད། ད་ད་ལྟ་ཡོ། འདི་དཔེ་གནད་འགག་རེད་བསམ་གྱི་འདུག་རབ་དང་རིམ་པ་མང་པོ་ཐོན་ཡོད་རེད། རྒྱ་གར་གྱི་གནད་འགག་ཆེ་བའི་བྱ་དགའ་པདྨ་ཤྲི་དེ་འདྲ་རང་གི་བོད་པ་མང་པོ་ཡོད་རེད། འདི་མུ་མཐུད་ནས་འདི་སའི་ཀལ་འདི་ང་ཚོ་གོ་འདོད་མགྱོགས་རུ་བཏང་དགོས་འདུག་པེ་སི་མ་སོང་ན་ཡོད་ར། བཏང་ན་ག་ལེ་ག་ལེ་རྒྱ་གར་ཁོང་ཚོ་གིས་ད་ཐུགས་སྣང་བྱེད་ཡ་སླེབས་ཀྱི་རེད། ད་བོད་པ་ལ་འདི་ནེ་ཤ་ནལ་སེ་ཀུ་རི་ཊི་ཨི་ཤུ་ད་ཡིན་པ་བྱས་ཡིན་ཡང་ང་ཚོ་ལུང་པ་ལ་དཔེ་ཤུགས་ཆེན་པོ་ཕན་ཐོགས་ཀྱི་འདུག་ལབ་ནས་ཨེ་འདྲས་ཀྱི་ང་ཚོ་གིས་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དམིགས་བསལ་གཞོན་སྐྱེས་དེ་ཚོ་གིས་ང་རང་ད་སྤྱིར་བཏང་སྔོན་མ་ང་རང་ཡིན་གཞོན་སྐྱེས་སྐབས་སུ་ཡང་ང་དེ་འདྲས་མེད། ད་ང་རང་ད་འདི་ལོ་ཁ་ཤས་འགྲོ་ནས་ང་མཐོང་གི་འདུག་ཨེ་འདྲས་ལྡི་ལི་ལ་དེ་ནང་ཚོགས་འདུ་དང་ཨེ་འདྲས་རིགས་དཔེ་མང་པོ་ཚོགས་ཀྱི་རེད། ག་ལ་ག་ལ་ལོ་ཁ་ཤས་མཇུག་ལ་ཁོ་ཚོ་ད་རྒྱ་གར་གྱི་ད་ཐག་གཅོད་པ་དང་ཌི་སི་ཤན་མེ་ཀིང་ལས་ར་ཁོ་ཚོ་ཆགས་ཀྱི་རེད། ད་དེའི་སྐབས་སུ་བོད་པ་ཞེ་དྲག་མཐོང་ཡ་མི་འདུག་ཉེ་ཆར་ང་ཚོ་Global Youth India ལབ་ནས་ཚོགས་ཆེན་ཅིག་ཚོགས་སོང་། དེའི་སྐབས་སུ་སྐད་བཤད་མཁན་དེ་མང་ཆེ་ཨེམ་བྷ་སེ་ཌར་ལུང་པ་འདྲ་མི་འདྲ་གི་ཌི་པི་ལོ་མེ་ཊི་རེད་ཤག་དེ་སྐབས་སུ་ང་རེ་བ་ལ་ད་བོད་པ་གཅིག་གཉིས་ད་ངས་མཐོང་གི་རེད་བསམ། ད་ལྟ་མཐོ་སློབ་འགྲོ་བསྡད་མཁན་ཡོད་ར། ཨེ་འདྲས་མཐོང་མ་སོང་། གཅིག་བྱས་ན་ཡང་ཁོང་ཚོའི་དམིགས་ཡུལ་གཞན་པ་ཡོད་ཀྱི་ར། ཨེ་འདི་ལ་ང་ཚོའི་གི་ནི་གནོན་ཤུགས་སྤྲད་ཡ་ད་ཡོད་མ་རེད། ཡིན་ནའང་འདུ་འཛོམས་ཁག་ལ་འགྲོ་བ་ཡིན་ན་ག་ལེ་ག་ལེ་ང་ཚོའི་གི་བོད་པ་ག་ཅིག་བོད་དོན་བདེན་མཐའ་གསལ་ཡ་འདི་ལམ་སང་གསལ་ཐུབ་མ་རེད། ཕུགས་རྒྱང་རིང་པོ་གི་འཆར་གཞི་ཡང་དག་པ་ཅིག་སྒྲིག་ཡ་གི་དུས་ཚོད་ད་ཏན་ཏན་སླེབས་ཤག་ད་དངོས་གནས་བྱས་ན་ཕྱི་དྲགས་ཚར་རེད། ད་པཊ་ཨིན་ཇི་ནང་ཞུ་ད་better late than never། འདི་ང་ཚོ་གིས་དངོས་གནས་ཐུགས་སྣང་བྱེད་དགོས་རེད་བསམ་གྱི་འདུག་ལགས། ང་རང་ཡིན་པ་ཡིན་ན་ད་བོད་པའི་གཞོན་སྐྱེས་འདི་ད་ང་ཚོའི་གི་རེ་བ་གསར་བ་རེད་བསམ་གྱི་ཡོད། ད་ལྟ་ད་རྒྱ་གར་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ཡ་སྐོར་ར་རྒྱག་བྱས་ཕྱིན་པའི་སྐབས་ལ། བོད་པའི་གཞོན་སྐྱེས་ག་བ་ཡོད་པ་ཡིན་ནའི་ཕ་གི་ནང་ལ་ཡ་སློབ་སྦྱོང་ཡས་ཏོག་ཙམ་ཞིག་ཡག་ག་ཡིན་བསྡད་མཁན། སློབ་གྲྭའི་ནང་ལོགས་ལ་འགན་འཁུར་ཡས་ཏོག་ཙམ་འཁྱེར་བསྡད་མཁན་དེ་འདྲ་མཐོང་གི་འདུག་ད་དེ་འདྲ་བོད་པའི་གཞོན་སྐྱེས་ཡིན་པ་ཡིན་ན་རྒྱ་གར་གཞོན་སྐྱེས་དང་གཅིག་པ་གཅིག་རྐྱང་གི་ཐོག་ནས་སྐད་སྣ་མ་འདྲ་གསུམ་བཞི་ཤེས་ཡས་ཡོད་བསྡད་མཁན། ཨ་ནི་ཅིག་གདེང་ཚོད་མཐོན་པོ་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་བྱེད་ཡ་འདི་ངས་དཔེ་ མཐོང་བསྡད་ཀྱི་འདུག་ད་ང་ཚོ་མ་འོངས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། རྒྱ་གར་གྱི་སྡིངས་ཆའི་ནང་ལ་ཨ་ནི་སྡིངས་ཆ་འདི་ཟིན་བྱས་བོད་ཀྱི་གནས་ཚུལ་གང་མང་མང་སྟོན་ཐུབ་ཡ། བོད་ཀྱི་གནས་ཚུལ་འདི་ལ་ཡ་ང་སྙིང་རྗེ་གི་ཐོག་ནས་རྒྱབ་སྐྱོར་བྱེད་ཡ་མིན་པ། བོད་ཀྱི་གནས་ཚུལ་འདི་རྒྱ་གར་ལ་ཡ་ཁེ་ཕན་གྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ལྷག་པར་དུ་བོད་རང་བཙན་མ་འོངས་པ་བྱུང་ཚར་བ་ཡིན་ན་རྒྱ་གར་ལ་རང་བཞིན་གྱི་ཁེ་ཕན་ཆེན་པོ་ཅིག་ཡོང་གི་ཡོད་པའི་ཐོག་ནས་འདི་འདྲས་ཀྱི་འགྲེལ་བཤད་རྒྱག་ཡ་གི་ཐོག་ནས་ཨ་ནི། རྒྱ་གར་ནང་ལ་ཡང་ལས་འགུལ་སྤེལ་ཡག་འདི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ལོ་གཞོན་པ་མང་པོ་ཅིག་ད་ལྟ་རྒྱ་གར་མཐོ་རིམ་སློབ་གྲྭ་ནང་སློབ་སྦྱོང་བྱེད་བཞིན་པ་དང་རྒྱ་གར་ལས་ཀ་བྱེད་སའི་ནང་ལོགས་ལ་གང་ལ་གང་འཚམ་སླེབས་བསྡད་ཡོད་རེད། ད་འདི་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་དངོས་སུ་ལག་ལེན་བསྟར་བྱས་ལས་འགུལ་སྤེལ་དགོས་རེད་བསམ་གྱི་ཡོད། ད་ང་ཚོ་ད་ཅི་སྔོན་ནས་ཞུས་པ་ཡིན། ངས་བསྐྱར་སྣོན་ཞུ་ཡ་གཅིག་ང་ཚོ་བར་སྐབས་གཅིག་ལ་ཡ་བོད་ཀྱི་གནས་ཚུལ་རྒྱ་གར་ནང་ལ་ཡ་ཁྱབ་སྤེལ་བྱེད་ཡ། ལས་འགུལ་སྤེལ་ཡ། ང་ཚོ་འཐུས་ཤོར་ཕྱིན་ཤག་འདི་ལ་ཡིན་གཅིག་མིན་གཅིག་ཁ་གསབ་བྱས་ཤུགས་བརྒྱབ་བྱས། རྒྱ་གར་རང་གི་ད་ལྟ་རྒྱ་གར་ཉན་གྱི་ཡོད་པ་སོང་ཙང་རྒྱ་གར་གྱི་ད་ལྟ་རྒྱ་ནག་གི་སྐོར་ལ་ཡ་ཚིག་གཅིག་བཤད་ཀྱི་ཡོད་ན་རང་བཞིན་གྱི་ཨམ་ཅོག་གྲུང་པོ་བྱེད་ཅིག་ཉན་དུས་ཚོད་རེད། འདི་ཡིན་པ་སོང་ཙང་ཧི་མ་ལ་ཡའི་རྒྱལ་རྒྱུད་སྐོར་ལ་ཡིན་ནའི་རེད། བོད་ཀྱི་ལོ་རྒྱུས་ཡིན་ནའི་རེད། ཡང་བོད་ནང་གི་ཁོར་ཡུག་དང་ཨ་ནི་རྒྱ་ནག་གིས་བོད་ནང་ལོགས་ལ་ཡ་འཛུགས་སྐྲུན་ལས་གཞི་གི་ཐོག་ནས་རྒྱ་གར་ནང་ངོ་སྤྲོད་དང་འགྲེལ་བཤད་བྱེད་ཀྱི་ཡོད་ནའི་རེད། གང་ཅིའི་ཐོག་ནས་ང་ཚོས་ད་ཤུགས་རྒྱག་ཡ་དང་ལས་འགུལ་སྤེལ་གྱི་དུས་ཚོད་ཅིག་དངོས་སུ་རེད་ཤག་འདི་ངོ་རྒོལ་སྐད་འབོད་ཀྱི་སྐད་ཆ་མ་རེད། གནད་འགག་གི་ཐོག་ནས་རྒྱ་གར་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དང་རྒྱ་གར་གྱི་ཁེ་ཕན་རང་གི་ཐོག་ནས་གནས་ཚུལ་འགྲེལ་བཤད་རྒྱག་ཡ་འདི་དུས་ཚོད་དེ་འདྲ་ཞིག་སླེབས་ཤག་བསམ་གྱི་ཡོད། ལགས་སོ། ལགས་སོ། ཨ་ནི་ད་རིང་འདི་དང་འབྲེལ་ནས་ད་ད་རིང་གི་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བརྩོན་འགྲུས་ལགས་དང་དགྲ་འདུལ་ལགས་གཉིས་ཀ་ནས་ད་རིང་ང་ཚོ་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།